ཞུ་ན་འགྲིག་ཡ་རེད། གང་གི་དྲིན་གྱིས་བདེ་ཆེན་གནས། སྐད་ཅིག་ཉིད་ལ་འཆར་བ། བླ་མ་རིན་ཆེན་ལྟ་བུའི་ལྟ་བུའི་སྐུ། རྡོ་རྗེ་འཆང་ཞབས་པད་ལ་འདུད། ཡ་ཇུ་ལེ། དེ་ནས་ང་དང་ད་དེ་རིང་སྐྱར་ཤ་ཏོ་ཞུ་ན། འོ་ད་དེ་ནས་ང་དང་ད་བོད་གངས་ཅན་གྱི་ལྗོངས་ལ་བཀའ་དྲིན་ཧ་ལས་ཆེ་སྟེ་ང་དང་ཆེན་མོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཞུགས་ཏེ་ནོ་བ། འོ་ད་ཁོང་ཡི་ཞལ་ནས་ཅི་མོལ་འདུག་ཀྱག་ཞུ་ན། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དེ་ནས་དང་དུ་བླང་བར་བྱ་མོལ་ག་ན། རང་གི་འདོད་པ་རང་ལ་བླང་བར་བྱའམ་བླང་བར་རིགས་མོལ་ཏེ། འོ་ད་དེ་ཚོ་གི་གསུང་ཁ་ཅིག་ཡོང་འདུག་བ། གསུང་ཚུལ་མི་འདྲ་བ་གཉིས་རེད། འོ་ད་དེ་ཚོ་ང་དང་པོ་ལ་ད་དུས་རྒྱ་གར་མ་ཞེས་པ་དང་། ད་ཡིན་པས་ང་དང་ཅི་ཞོག་ན་ད། ཡི་གུ་ལ་ང་དང་ཚིག་སི་དོན་ཙམ་མན་པ་ལ་ཡི་ལོ་རྒྱུས་ཀུན་ནང་རགས། ཡི་ཅི་ཕེ་སོང་བ་ཛ་རྒྱ་ཡི་ཀུན་ནང་རགས་སན་ཟ་ཞེས་ཐུགས་ས་ཅི་ནོ་ཐུགས་སྣང་ཟ་དེ་ཞིབ་འཇུག་ཛ་དགོས་ཤེས་པོ་ཁག་ཅན་ཡིན་ཀྱང་ད། ཇི་ལྟར་ནི་ཡི་གུ་ག་ཟུག་མོ་ལ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བ་ཧ་ལས་ཆེ་སེ་ང་དང་མཁས་པ་ཆེན་མོ་བཞུགས་ཏེ་ནོ་བ་ལ། འོ་ད་དེ་བ་ཆོས་པ་ཟ་དེ་ནས་ཁོང་བ་དེ་ནས་བླ་མ་ཁ་ཅིག་གིས་ད་ཡི་ཟུག་གི་པོ་དེ་ཡི་ང་དང་སློབ་མ་ཁ་ཅིག་གིས་དེ་ནས་གྲུབ་མཐའ་མོ་ལ་ཟ་དེ་ནས་ཅིག་ཅིག་ཅིག་མོ་ལ་ཟ་ང་དང་ཡི་ཟུག་གི་ད་གཞུང་ཡི་དོན་རྒྱ་ཆེན་པོ་ང་དང་དེ་ཟུག་གི་འགྲེལ་བཤད་དེ་ཟུག་ཡོད་དེ་ནོ་བ། འོ་དེ་མོ་ལ་ན་ཉན་པོ་དེ་ནས་ཡི་གསུང་པོ་ང་དང་ཡི་མོ་ལ་ཟ་དེ་ཅིག་འདུག་བ་ལ། ད་དོན་དག་ག་ཟུག་ཤེས་ནོ་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མདོ་སྔགས་རིག་གནས་དང་བཅས་པ་ཚང་མ་ལ་ང་དང་ད་བྱང་ཆུབ་མཁན་ཅིག་བཞུགས་ཏེ་ནོ་པ། དེ་ནས་འཇུག་པའི་ཀ་ང་དང་དེའི་སློབ་གཉེར་པོ་ཚང་མ་མཛད་དེ་ན་ཉམས་ལེན་པོ་མཛད་དེ་ན་དེ་ནས་ཐུགས་ལ་བབས་སེ་བབས་ཤེས་ཙོགས་པོ་ད་ཡི་བོ་ནོ་ཡི་ནང་རགས་སེ་ཡང་ང་དང་ཏང་གསུང་ག་དང་ཁ་ཅིག་ཡོད་དེ་ནོ་ད། གསུངས་པ་སང་འོ་ད་དེ་བ་དེ་ནས་ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་། ཤེས་བྱའི་རྣམ་གྲངས་ནི་ཧ་ལས་མང་པོ་ཚེ་ད་འོ་ད། མང་པོ་ཡོད་དེ་ནོ། འོ་ད་དེ་ནང་ནས་དེ་ནས་ད་སྙིང་པོ་བའི་གཟུགས་ནན་དགོས་ས་ནོ་མོ་དེ་ད། མཇུག་གཅིག་པུ་ཀ་ཕིན་ཅིག་ང་དང་བྱང་ཆུབ་ཀྱི་སེམས་སྒོམ་འོ་ད་ལ་འདས་སྒོམ་མོ་ཅེས་ཞིག་མ་ནས། འོ་ད་ལ་རྒྱུ་འབྲས་ཉམས་སུ་ལོ་བྱང་ཆུབ་ཀྱི་སེམས་སྒོམ་མོ་ཅེས་ཞིག་མ་ནས་ཧ་ལམ་མ་མོལ་ག་འདུག་ཅེས་ཤོད་དེ་ཅི་འདུག་བ། དེ་སོང་བ་དང་པོ་དེ་ང་དང་སློབ་མ་ཁ་ཅིག་གིས་ཞུས་ཀྱག་བྱུང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདམས་ངག་ཅི་ཞུས་ན་ཡང་མིན་ན་ལ་འདས་གསུང་བྱང་ཆུབ་ཀྱི་སེམས་སྒོམ་མོ་ཅེས་ཞིག་མ་ནས་མེད་ཀྱག་ཞུས་ཏེ། འོ་ད་དེ་བོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནས་བཀའ་བཀྱོན་ས་ལ་ཟེར་ཀྱང་ང་དང་ཅིག་ཞུ་ནོ་ད། རྒྱལ་བ་འབྲོམ་སྟོན་པས། འོ་དེ་བོ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདམས་ངག་གི་མཐིལ་ཕྱུང་ཐོན་ནོ། གསུངས་པ་དང་ཁོང་གསུང་རྒྱུ་ཡིད་འོང་ནི་མེད་དེ་མ་ནོ། འོ་ད་གསུང་ཅེས་མང་པོ་ཡོད་ཀྱག་པ་ད་པ་ང་དང་ཅི་ཚང་མ་ང་དང་ད་མཁྱེན་ཏེ་ཉམས་སུ་ཉམས་ལེན་མཛད་དེ། འོ་ད་ཉམས་བཞེས་མཛད་དེ་འཇུག་པའི་ཀ་དེ་ནས་ཡི་གདམས་ངག་ཡིད་པའི་ཀ་དེ་ནས་བབས་ས་ཟེར་མཁན་ཙོགས་ཤིག་ཡོད་མོ་སྟེ། གདམས་ངག་གི་མཐིལ་ཕྱུང་བ་ནོ། འོ་ད་དེ་བ་ཡིད་དབང་དེ་ནས་ང་དང་ད་གདམས་ངག་གི་མཐིལ་ཕྱུང་མཁན་ཙོགས་ཤིག་བཞུགས་ཏེ་ནོ། འོ་ད་དེ་བ་སྐད་དུ་ད་རིན་པོ་ཆེ་གསུང་དེ་ནས་ཡིད་པའི་དོན་པོ་བཀྲལ་ལ་མཛད་ད་ན་ཉན་པོ། འོ་ད་ང་དང་དག་ས་ད་ཡི་དུས་པའི་ཀ་དེ་ནས་དལ་འབྱོར་དལ་བ་བརྒྱད་འབྱོར་བ་བཅུ་ཚང་ཀ་ནས་དེ་ནས་འོ་ད་ལུས་རྟེན་བཟང་པོ་ཡི་གཟུགས་ཤིག་ཐོབ་པའི་དུས་པའི་ཀ་དེ་ནས་ཐོབ་སྟེ་ཡོད་དེ་ནོ། ཡིན་ན་ཡང་དེ་ནས་དེ་ཡི་ཚེ་བོ། དལ་བ་དལ་བརྒྱད་འབྱོར་བཅུ་ཚང་ཀ་ནས་ཡིན་མི་ཚེ་བོ་དེ་ནས་དུས་རིང་པོ་ཅིག་ཡིན་ནོ་ཟེར་ན་དུས་རིང་པོ་ཅིག་མ་ནོ་དུས་ཐུང་ཅིག་མ་ནས་མེད་ཀྱག་མོ་ལ། གསུངས་པ་སང་འོ་ད་དེ་ནས་ཇི་ལྟར་ནས་ང་དང་ད་སྟོན་པ་བཅོམ་ལྡན་འདས་དེ་ནས་འཛམ་བུ་གླིང་ཡང་ཕེབས་ཟ་ནི་དེ་ནས་ཚེ་ལོ་80་པའི་དུས་ལ་ང་དང་ཕེབས་ཟ་ནི་འོ་མོ་ཟེར། འོ་ད་དེ་ཚོ་ང་དང་ཚེ་ལོ་80་ཚོ་ཞིག་ང་དང་མོ་ལ་ནོ་འོ་མོ་ལ་ད་དོན་དག་ང་དང་ཚེ་ལོ་100་པ་འོ་ད་དེ་དུས་པའི་ང་དང་ཕེབས་ཟ་ནི་འོ། ཡིན་ནའང་དེ་ནས་དག་ས་དེ་ས་ང་དང་ད་ཕྱོགས་གཅིག་ནས་ཞུས་ན་དེ་ནས་ཚེ་ཐུང་བ་ཞིག་དེ་ཐོན་ནོ་འོ་མོ་ལ། གསུངས་པ་སང་ད་དོན་དག་ཅི་ཡིན་ན་མིན་ན་ང་དང་ད་ལོ་100་ང་དང་འདུག་མཁན་ཙོགས་ཤིག་དེ་ཚོ་གི་ང་དང་དབང་དུ་བཏང་ན། འོ་ད་ལོ་100་འདུག་ནའང་དོན་དག་དེ་བའང་དུས་རིང་མོ་ཞིག་མ་ནོ་མོ་ད། ཅི་ཡས་ཞུས་ན། ང་དང་ཆུང་ངུ་ནས་དུས་ལ་ད་ལོ་ཆུང་ངུ་ནས་དུས་ལ་ལོ་12་13་ཅིག་ཚུགས་པ་ཁོ་རང་ཡིན་ཚུགས་ཡིས་ཕྲུ་གུ་ཁང་ཧ་གོ་རང་གོ་གི་འགྲོ། ལོ་ཆུང་ངུ་ཅིག་གི་ང་དང་ལོ་3་4་ང་དང་དེ་དུས་ཤིག་སྐབས་ལ་ཁོ་སྤེ་ར་བཏང་ཤེས་ནང་ཁོ་རང་བུ་ཚ་ཡིན་ན་བུ་མོ་ཡིན་དེ་བའང་ཅང་ཧ་གོ་མི་འགྲོ། ད་དེ་ནས་ཀུ་ལེ་ཀུ་ལེ་ལབ་ཡིན་ཟེར་དུས་ལོ་12་13་ཅིག་ཚུགས་པ་དེ་ནས་ང་དང་ད། ཟླ་པ་ཟ་ཞིག་ད་ང་དང་ཅི་བྱ་ནོ་ད་ཡར་རྒྱས་སྐྱོད་ད་ནོ་པ། དེ་ནས་ཟ་ཞིག་ན་ང་དང་ཅི་བྱ་ནོ་ད་ཁྱད་པར་ཅི་ཚོགས་ཤིག་ང་དང་འདི་ཚོ་སྐྱོད་ད་ཀྱག་ད། འོ་ད་དེ་སྐྱོད་པ་སང་དོན་དག་ད་གཟུགས་པོ་བོ་ང་དང་མ་ཚར། གཟུགས་པོ་ང་དང་སྟོབས་པོ་ང་དང་མ་རྒྱས་པ་སང་འོ་ད་ལོ་12་13་ཅིག་ཟུག་ཞིག་ད་ནང་མི་ཅིག་ག་ཁོ་རང་སྐྱོད་ད་ནོ་ད་དེ་ཚུགས་པ་ཅང་། ཁོ་བ་ཅི་ཟུག་བ་མེད་ཀྱག་ད་དང་དེ་རིང་ཟ་ཞིག་ང་དང་ཁྱ་ཚོང་དེ་འཇུས་མ་གཏོགས་གཞན། ཚེར་ཀ་མེད་མཁན་ནི་སྐྱིད་པོ་ཚང་མའི་སང་སྐྱིད་པོ་ད་དེ་བོ་ཡིན་ཞོ་ནོ། དང་དེ་རིང་འུ་ཟུག་ན་ཅང་ཚེར་ཀ་མེད་ཀྱག་ཁོ་ཅང་ཧ་ཨང་གོ་མ་ནོ། ཕ་མ་སྐང་ལ་ན་ཧ་གོ་མ་ནོ། ཕ་མ་ཅི་ཡོད་ན་ཅང་དེམ་ཞིག་མེད་ཀྱག་བ་ད་དེ་བོ་དུག་ཤིག་ཤོ་ད་ནོ། ད་དེ་ག་ནས་དེ་ནས་ང་དང་ཅི་བྱེད་ནོ་ད། འོ་དེ་ཟུག་དེ་ཚུགས་པ་ང་དང་དོན་དག་རྒྱ་ལས་ཅོས་སེ་ཤེས་ཤེས་པོ་དེ་ནི་ཁག་པོ་ཆགས་ནོ་མོ་ལ་ད། ད་དེ་ཚུགས་པ་ལ་ཁོ་རང་དགེ་རྒན་ཀུན་ནི་ང་དང་ཡང་པ་ན་རག་ཟེར་དེ་ཟུག་རེ་ལབ་དོན་ལབ་ན་ལབ་རང་མི་ཚེ་ཡ་ཀ་ན་མི་ཡུལ་གྱི་སྐོར་དེ་དེ་ཟུག་ང་དང་དོན་དག་སྦྱང་བྱེད་ཚུགས་ཤིག་མ་ན་ཡོང་བ་མི་རུ་བ་ལ། འོ་ད་དེ་ཟུག་ང་དང་དེ་ཟུག་ཞིག་ཡིན་ནོ་མ་སོང་སོང་པ་སང་ད་དོན་དག་ཤེས་ཤེས་པོ་དེ་ནི་ཁག་པོ་ཡིན་ནོ་མོ་ལ། དེ་ནས་དེ་ག་ནས་ང་དང་མཇུག་པའི་ཀ་ད་ལོ་60་70་ཡི་ཟུག་ཤོད་ད་ན་མཉམ་པོ་དེ་ནས་ང་དང་སྐུ་ན་སྐྱོད་པ་སང་དེ་ནས་ཁོ་གཟུགས་པོའི་སྟོབས་པོ་ཉམས་ས་ན་མཉམ་པོ་སེམས་ནི་སྟོབས་སང་ཉམས་ས་དེ་འདུག་བ་ལ། གཟུགས་པོའི་མ་སལ་པོ་ན་སེམས་ནི་སྟོབས་གཉིས་ཀ་མ་ནི་འབྲེལ་ཧྲན་ཏེ་ཡོད་ཀྱག་གཅིག་ད་ད་རེས་ཕྲུ་གུ་ང་དང་གཟུགས་པོའི་ང་དང་ཚགས་དམ་པོ་མ་ཤོར་ནོ། ད་ཡང་ག་ས་ན་མཉམ་པོ་ང་དང་ཤ་ང་དང་འགྲིམ་ལོ་ཀུན་པ་ལྷོད་དུ་སྐྱོད་ད་ཡང་ཕྲུ་གུ་ཚོ་སྐྱོད་འདུག་བ་ལ། ཁ་ཅིག་མ་ནི་ཕྲུ་གུ་ཚོ་ལ་བག་གོ་ག་ན་ཡོད་དེ་ནོ། ལོ་སྐུ་ན་སྐྱོད་ད་ན་མཉམ་པོ་བག་གོ་ག་ན་ཁོ་རང་འདུག་བ་ལ། འོ་ད་དེ་ཚོ་བ་ང་དང་ཡོད་དེ་ནོ། འོ་ད་དེ་ཚོ་ཞིག་སྐྱོད་ད་ནོ་མ་ལ་ད། ད་དོན་དག་ང་དང་ལོ་100་ཡི་ཟུག་དབང་དུ་བྱས་ན་ད་ཡི་དེ་ནང་ཕུད་བཏང་ན་ག་དོ། ད་ལོ་70་ཞིག་ཡིན་ནོ་མ་ལ་ད། ལོ་70་པའང་ན་ད་ལ་སྐྱོ་ཆེ་ཚོགས་ལོ་100་འདུག་པའི་དབང་དུ་བཏང་ན་ཡ་རེད། ལོ་100་བཞུགས་ཤེས་ཟིག་བྱས་ན་ང་དང་ལོ་70་ཙོགས་ཤིག་ཡིན་ནོ་མ་ལ་ད། ལོ་70་པའི་ནང་ནས་ཡང་དེ་ནི་ཕེད་པོ་ནི་དེ་ནི་གཉིད་དེ་ནོ་མ་ལ་ད། ཕེད་པོ་གཉིད་དེ་ནོ་ལ་ང་དང་དུས་ཕེད་པོ་ང་དང་གཉིད་ཚ་ལ་ནོ་པ། འོ་ད་གཉིད་དེ་ན་སྐྱམ་ཅིག་སྐྱོ་ད་ནོ། འོ་ད་དོན་དག་དེ་ནི་ང་དང་ད་ཉི་མ་ང་དང་ད་ཕེད་པོ་ང་དང་ཉི་མ་ད་ལངས་སེ་འདུག་གང་ཙོགས་ཤིག་ནོ་པ། འོ་དེ་དུས་པའི་གང་དེ་ནས་འདོན་ཐང་འདོན་ཅེས་ཤིག་དེ་ནས་ང་དང་ཆབ་གསང་ཚ་ཅེས་ཤིག་ཅ་ལག་ཚ་ཅེས་ཤིག་དེ་ཚོ་ཕུད་བཏང་ན་ག་དོ། ཉི་མ་རེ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 ་ན་ང་དང་ཅིའི་ཆོས་མཛད་མཁན་ཅིག་ཡིན་ན་ཆུ་ཚོད་3་ནས་ལ་ཧ་ལམ་ཁག་པོ་ཡིན་ནོ་མ་ལ་ད། འོ་ད་ཆུ་ཚོད་3་མི་ཚང་ལ་ང་དང་ཐུབ་ཅེས་ང་དང་ཁག་པོ་ཡིན་ནོ། ཉིན་གསུམ། ཉིན་གསུམ་མི་ཚང་ལ་ཐུབ་ཅེས་ང་དང་ཁག་པོ་ཡིན་ནོ་མ་ལ་ད། དེ་ཟུག་ཞིག་ཐོབ་ན་དེ་ནི་རྒྱལ་ལ་ཡིན་ནོ་མ་ལ། སོང་པ་སང་ད་དེ་བའང་དེ་ནི་ཆོས་ཅོ་མཁན་ཅིག་གི་དབང་དུ་བཏང་ཟེར་ནོ་མ་གཏོགས་ད་ཆོས་མ་ནས་མ་ཅོ་མཁན་ཅིག་ཡིན་ན་མི་ཚེ་གང་པོ་ང་དང་འཕྲོ་བརླག་ཙོགས་ཤིག་ཡིན་ནོ་མ་ལ་ད། ད་ཡིན་ང་དང་ཏན་ཏན་ཏིག་ཏིག་ཙ་དེ་ང་དང་མཁྱེན་དགོས་ཤེས་ཅན་ཀྱག་འོ་ད་མི་ཚེ་གང་པོ་ཁོ་རང་ང་དང་འཕྲོ་བརླག་ཤ་ཁང་ཙོགས་ཤིག་ཡིན་ནོ་མ་ལ་ད། སོང་པ་སང་དེ་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཚེ་ནི་ཡུན་ཐུང་འོ་ད་དེ་ཟུག་མ་ལ་ད་དེ་ནོ་མ་ལ་ད། ཚེ་ཡུན་ཐུང་རིང་གང་པོ། ད་ཡུ་ང་དང་མཁྱེན་དགོས་ཤེས་ཅན་ཀྱག་ད་ཡུ་མ་མཁྱེན་ན་ཁོ་ཅི་ཞུ་ན། ཆོས་སི་ང་དང་སྣ་འདྲེན། གོ་མ་གོ་མ་གང་ཆོས་སི་སྣ་འདྲེན་གང་པོ་གོ་མ་འགོ་བཙུགས་ཆེད་དུ་འཆི་བ་མི་རྟག་པ་ནས་འགོ་བཙུགས་དགོས་ས་དེ་འདུག་བ། ད་ད་ས་ང་དང་མང་པོ་ཞིག་ཚེ་འདི་ག་སེམས་མེད་ན་དཀའ་ངལ་འཕྲད་མཁན་དེ་ཟུག་ཞིག་བཞག་སེ་ད་ཆོས་ཆོས་ཁང་ན་མིའི་ལམ་ལུགས་སྲོལ་ཅིག་ནང་འཕྲད་དེ་ང་དང་ཆོས་ཙ་ན་རོགས་པ། བདེན་པའི་པོ་འཆི་བ་མི་རྟག་པའི་ང་དང་འགོ་བཙུགས་དགོས་ས་ཀྱག་དེ་བོ་བཙུགས་ན་དེ་ནས། ཆོས་པོ་རྣམ་དག་ཡོང་ཅེས་སི་ང་དང་རེ་བ་ཡོད་ཀྱག་སྐྱེས་བུ་ཆུང་ངུའི་ཆོས་སི་ཀ་ཅབ་འཇུག་ཅེས་སི་རེ་བ་ཡོད་དེ་ནོ། སོང་པ་སང་སངས་རྒྱས་བཅོམ་ལྡན་འདས་སི་མི་རྟག་པ་པོ་གོ་མ་གོ་མའི་ཀ་མི་རྟག་པ་མོལ་ལ་མཛད་ཀྱག་མཇུག་མཇུག་པའི་ཀ་སྐུ་མྱ་ངན་ལས་འདས་ཀྱི་མའང་དེ་མི་རྟག་པ་མོལ་ལ་མཛད་ཀྱག་འོ་ད་ཡུ་མ་ཁག་ཅན་ནས་མོལ་ནོ་ད། མི་རྟག་པ་ནི་འགོ་བཙུགས་པ་མཛད་དུ་ནོ་པ། བདེན་བཞི་ནི་འགོ་བཙུགས་པ། བདེན་བཞི་གོ་མ་འོ་ག་ན་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པའི་ནང་ནས་མི་རྟག་པ་བོ་ཡིན་ནོ་པ། འོ་དེ་ཡི་བོ་དེ་ནི་མ་ཁག་ཅན་ཡིན་མོལ་ལ་མཛད་དུ་ནོ། སོང་པ་སང་དེ་ནས་བར་དུ་ང་དང་ཆོས་པོ་ང་དང་བདེན་པའི་ཆོས་ང་དང་རྣམ་དག་ཅིག་གྱུར་ཅིག་ལ་དེ་ནས་བར་དུ་ང་དང་འོ་ད་མི་རྟག་པ། དེ་ཐ་མ་བའང་དེ་ནས་མི་རྟག་པ། མི་རྟག་པ་པོ་ང་དང་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་ཡིན་མོལ་ཏེ་འོ་ད་དེ་ཚོ་ང་དང་རྣམ་ཐར་མང་པོ་ཡོད་དེ་ནོ། དོན་དག་ཅི་ཡིན་ན་མེད་ན། འོ་ད་ཚེ་ནི་ཡུན་ཐུང་། འོ་ད་དེ་ན་ཚོ་ལ་དེ་ནས་ཤེས་བྱའི་རྣམ་གྲངས་ནི་མ་ནས་མང་པོ་ཡིན་ནོ་མོལ་ལ། ད་ཤེས་བྱའི་རྣམ་གྲངས་མང་པོ་ཡིན་ནོ་བ་ལ་སྦྱངས་ན་ནི་སྦྱངས་ཏེ་ང་དང་ཚར་ཆེན་མེད་ཀྱག་ད་དང་འདི་ཡིན་དུས་ཙང་ཁོ་མ་ནས་ད་མང་མང་ཆེ་ན་ཡིན་ནོ་བ་ཕྱོགས་ཕྱི་ནས། འོ་ཚེ་འདི་ནང་རག་ཟེར་ད་མི་འདྲ་མི་འདྲ་ཆོས་ཟེར་ད་དང་འདི་ནས་ཡང་ཆེད་ལས་པ་ཞིག་ཡོང་པ། པོ་རོ་ཕེ་ཤ་ནལ་ཟ་ཞིག་བྱས་ཏེ་ཕན་ན་མ་ནོག་དམིགས་བསལ་ལས་ཤེས་དགོས་སོ་བ་སློབ་སྦྱོང་ཟ་ཞིག་བྱས་ཏེ་ཕན་ན་མ་ནོག་ཡང་ཁོ་རང་འཛིན་སྐྱོང་ཕན་MBA་ཟེར་མཁན་ཚོ་ཡང་སོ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 ་མ་སོ་མ་མང་པོ་མེ་ནེ་ཇི་མེན་ཊ་ཟེར་མཁན་འོ་ད་དེ་ནས་ད་མི་འདྲ་མི་འདྲ་ང་དང་དེ་ཆགས་ནོག་པ། དོན་དག་ཆེད་ལས་པ། འོ་ད་དེ་ཟུག་གི་ཡང་ཕྱོགས་ཕྱི་ནས་འོ་ད་དེ་ཟུག་ཡིན་ནོ། ཡང་ཕྱོགས་ཕྱི་ནས་མ་ནས་ཁོ་རང་ཅི་ཟེར་ནོ་ད་ཚང་མ་ལག་མཐིལ་ལ་ཡོད་མཁན་ཚོ་ཞིག་ནོ། ད་ChatGPT་ཟེར་མཁན་ན་འོ་ད་ཀྱི་ཉི་རང་ཅི་ཐོ་སྟིང་མ་ནས་ད་ཕྱོགས་ཕྱི་ནས་ཡང་ཨམ་ཆི་ནང་དེ་མོ་ལ་དེ་ཙམ་ཞིག་གི་བསྟེན་དགོས་ཤེས་བསམ་ནས་སྐྱག་ཤོར་ནོ་ད། འོ་ད་དེ་ཟུག་གི་ད་མི་ན་ཚུལ་མང་པོ་ནོ་ད་ང་ཅི་ཤོར་ནོ་ད། ཡི་ཟུག་ནང་འབྲེལ་ཏེ་ད་མི་བཟོ་རིག་ནུས། འོ་ད་མི་བཟོ་རིག་ནུས་ནང་འབྲེལ་ཏེ་མ་ང་ད་artificial intelligence་ནང་འབྲེལ་ཏེ་ད་མ་ནས་ཁོ་རང་མ་ནས་འཇིགས་སྣང་མ་ཕྱི་རྒྱལ་པ་རེ་ཐུག་པ་མ་ནས་ཧ་ལས་ཤེས་ཤེས་འཇིགས་སྣང་རུ་ཤར་འདུག་ད་དེ་བ་ལས་ད་ཁོ་རང་ངོ་ནས་མོལ་ལ་ལ་ད་ཡི་བོ་ཡི་ན་ག་ཅབ་བོར་ན་ཁྲིག་ཡིན་ནོ་མ་གཏོགས། འོ་ད་དེ་ནི་འཇིགས་རི་ཡིན་ནོ། དེ་ནི་མིའི་རང་དབང་པོ་ཚང་མ་ང་དང་ལྐོག་ཟེར་གི་དེ་ད། ད་སྤེ་ར་མི་ནི་མང་པོ་ནོ། ད་artificial intelligence པ་ང་དང་གསུམ་ཚོགས་ཤིག་ད་དེ་ག་དེ་ག་ཐོས་ཤར་ད། འོ་ད་དེ་བཤད་པ་ན་ཤེས་བྱའི་རྣམ་གྲངས་ནི་མ་ནི་མང་པོ་ཡིན་ནོ་བ་ལ། འོ་ད་གཅིག་སྦྱངས་ཚེ་ཚར་གཅིག་མི་འགྱུར་བ་ད་སྦྱང་འདུག་དགོས་ཤེས་ཚོགས་ཤིག་གསུངས་པ་དང་ཤེས་བྱའི་རྣམ་གྲངས་མ་ནི་མང་པོ་ཡོད་དེ་ནོ་མོ་ལ། ད་རིག་གནས་མ་ནི་མང་པོ། ཟ་ཡང་ཕྱོགས་གཅིག་ནས་ང་དང་ཚེ་བའང་དེ་ནི་ང་དང་ག་ཚོད་ལོ་100་འདུག་ཡོང་འདུག་ཟེར་ན་སྒྲ་མི་སྙན་གྱི་ཚོ་ལ་ང་དང་ཚེ་ངེས་པ་ཞིག་ཡིན་ན་ཏན་ཏན་ཏིག་ཏིག་ལོ་100་མ་ནི་ལོ་100་ཚང་མ་འདུག་བ་དེ་ན། འོ་ད་དེ་བོ་ཡིན་ན་ཡང་ང་དང་ས་སོ་ཡིན་བ་ལ་ས་ཆ་ཞིག་ཡོད་ཀྱག་པ། འོ་ད་དེ་བའང་དེ་ནི་མེད་ཀྱག་མོ་ལ། ཚེ་བའང་དེ་ནི་ངེས་པ་མ་ནི་མེད་ཀྱག་འོ་ད་དེ་བོ་ཤོད་པ་སང་དེ་ནི། གལ་ཏེ་ངེས་པ་ཡོད་ན་ག་དོ་ང་དང་བཀྲ་ཤིས་ཆོས་ཟེར། ད་ངས་ལོ་20་ཞིག་ཟུག་བྱས་ནས་ང་དང་ལོ་20་ཞིག་དེ་ནི་ངས་ཆོས་བཅོ་ཡིན་ཟེར་ན་ཚེ་ངེས་པ་བཟང་པོ་འགྲིག་དེ་ནི་བ་ལ། འོ་ད་དེ་མེད་པ་སང་དེ་ནི་ང་ལ་བཀྲ་ཤིས་ཆོས་ཆེ་ཚོགས་ཤིག་ཡང་ཅང་ཚེ་ངེས་པ་མེད་པ་སང་བཀྲ་ཤིས་ཆོས་ཆེ་ཚོགས་ཤིག་ཡང་ཅང་མེད་ཀྱག་མོ་ལ་ད། གསུངས་པ་སང་ད། འོ་ད་དེ་བོ་ཤོད་པ་སང་དེ་ནི་ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས་མོ་ལ་ད་དེ་ནོ་མོ་ལ་ད། ཚེ་ཚད་པ་ང་དང་ཚེ་ཚད་པ་ཙམ་ཞིག་ཡོད་ཅང་ཏན་ཏན་མེད་ཀྱག་དེ་རིང་ཡོད་ན་ཐོ་རེ་མེད། དག་ས་ཡོད་ན་དག་ས་མེད་འགྱུར་ལ་ད། ད་དང་དེ་ནས་འཇིག་རེ་འདུག་བ་ལ། འོ་ད་ཁྲག་གི་སྙུང་གཞི་ན་དེ་ཚོ་ང་དང་མ་ནི་ད་མ་ནི་དེ་ནང་ན་ཡི་དག་ས་ང་དང་འདོན་སྟངས་ད་ཅི་ཞོག་ན་ད། junk food པས། འོ་ད་དེ་བས་མ་འཇིག་རེ་སང་དེ་འོ་ད་དང་དེ་ནས་འོ་ད་ཕྲུ་གུ་ལོ་གཞོན་གཞོན་མང་པོ་ཞིག་ང་དང་མ་ནི། ཉིན་ས་བཀག་སེ་ང་དང་གྲོངས་མཁན་མ་ནི་མང་པོ་ནོ་ད་མང་ང་མང་ང་ཆེ་རུ་མོ་འདུག་བ། འོ་ད་དེ་བས་མ་འཇིག་རེ་ཡིན་ཀྱག་ད་གསུངས་པ་སང་འོ་ད་དེ་བས་འདི་ནི་ད་ངེས་པ་མ་ནི་མེད་མཁན་ཚོ་ཞིག་ནད་པ་དང་ནད་དོ་ཡོད་ན་ནི་ནད་པ་ང་ལ་གྲོངས་དགོས་པ་དེ་མེད་ཅེ་ན་ནད་དོ་པོ་ང་ལ་གྲོངས་ས་མང་པོ་ནོ་ད་ལ། འོ་ད་དེ་ཚོ་གི་དེ་ནི་ང་དང་ད་འཇིག་རེ་མང་པོ་གསུངས་པ་སང་འོ་ད་ཚེ་ཚད་དང་དེ་ནི་ང་དང་ད་ངེས་པ་མ་ནི་མེད་ཀྱག་གསུངས་པ་སང་ཚེ་ཚད་ཀྱང་ཇི་ཙམ་མི་ཤེས་པས་མོ་ལ་ད་དེ་ནོ། གསུངས་པ་སང་ད་སྤྱིར་བཏང་བརྗོད་ན་ད་ང་དང་ད་སྤྱིར་བཏང་ནས་ཁོ་རང་ང་དང་ད་འཛམ་བུ་གླིང་ཁོ་རང་ང་དང་སྤྱིར་བཏང་ནས་ང་དང་ཚེ་ངེས་པ་མེད་ཀྱག་མོ་ལ་ད། ཁྱད་པར་དུའང་ང་དང་ཡི་འཛམ་བུ་གླིང་མི་ང་དང་ཚེ་ངེས་པ་མེད་ཀྱག་དེ་ནང་ནས་དེ་དང་དེ་རིང་དུས་སང་ང་དང་མང་ཚེ་ངེས་པ་མེད་མཁན་ཚོ་ཞིག་གྱུར་ཏེ་ནོ་མོ་ལ་ད། ད་དག་ས་ང་དང་བདེན་པའི་དུའང་དུ་བ་ལམ་རིམ་མི་ནུས་ན་མོལ་ཏེ་ནོ་བ་ལ། འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཤིན་ཏུ་ཉུང་བས་ཀྱང་ནམ་འཆི་ལ་ངེས་པ་མེད་པ་མོ་ཟེར། ནམ་འཆི་ལ་ངེས་པ་མེད་པ་བ་ང་དང་གསུམ་མ་ལ་ནོ་བ། འོ་ད་དེ་བས་ནོ་ད། བདེན་པའི་ཆོས་ན་ང་དང་མོ་ཊར་འཁོར་ལོ་ནང་དེ་ཚང་མ་ང་དང་ཚེ་ཡི་གཟུགས་ཀྱི་ཅི་ལ་མི་ཚེ་སྐྱེལ་ཆེད་ཟེར་བས་ཡིན་པ། གནམ་གྲུ་ནང་དེ་ཚང་མ་འོ་ད་དེ་བས་ནས་བཞག་སྟེ་ང་དང་ཚེ་ཡི་གཟུགས་ཀྱི་གྲོངས་མཁན་པོ་རྒྱ་གར་རེ་ན་མ་ནི་མང་པོ་ནོ་ད། མ་མང་པོ་ནོ་ད། དག་ས་ང་དང་རྒྱ་གར་རེ་ན་ལམ་པོ་ཡར་རྒྱས་ཤར་བདེན་པའི་ལམ་བདེན་པའི་ཆོས་ན་ལམ་པོ་ཡར་རྒྱས་ཤར་ན་མཉམ་པོ་ཉུང་ང་ཆགས་པ་སོ། ད་མང་ཆེ་ཆེ་དུ་འཇིག་རེ་ཚུགས་ཤ་འདུག་པ། ལམ་ཡར་རྒྱས་ཤར་ན་མཉམ་པོ། འོ་ད་དེ་ནས་ང་དང་ལྟ་ས་མེད་པ་དང་འོ་ད་ཧྲུལ་ཀན་པའི་ཆ་དེ་དེ་བས་མ་ནི་དེ་ནས་ཆང་ད་ད་སྤེ་ར་མང་པོ་ནོ་ད་གསུངས་པ་སང་ཅི་ཞོ་ནོ་ད། འོ་ད་ཚེ་ཚད་ཀྱང་ཇི་ཙམ་མི་ཤེས་པས། འོ་ད་དེ་བས་ཚེ་བ་ངེས་པ་མ་འཛམ་བུ་གླིང་དེ་ནང་ནས་དམིགས་བསལ་ལས་དེང་སང་དུས་ཚོད་ལས་ང་དང་ཚེ་ངེས་པ་མ་ནི་མེད་ཀྱག་མོ་ད། འོ་ད་དེ་འོ་གསུངས་པ་སང་ད་ངང་པས་ཆུ་ལས་འོ་མ་ལེན་པ་ལྟར་མོ་དེ་ད་ངང་པ་གོ་ནི་ཅི་ཅོ་ནོ་ཟེར་ན་ཆུ་ནང་འོ་མ་ཡང་སྐ་ང་དང་འདྲེས་ཟོས་ན་དེ་འོ་སོ་སོ་བ་པས་སུ་འཐུང་ཉན་ན་དེ་འདུག་བ། ཅི་ཡེ་ཟེར་ན་ཁོ་ངང་པས་ལྕེ་བས་ན་ཁོ་ང་དང་ཡི་སྐྱུར་ཅིག་ཡོང་བ་དེ་འདུག་བ། སྐྱུར་པོ་བྱ་བའི་ཟིག་ཅོ་ན་མཉམ་པོ་འོ་མ་བོ་ཞོ་བཟོ་བ་གྱུར་ར་ཀྱག་དེ་ནི་ཆབ་ཞོ་བོ་བྱ་ང་དང་འཐེན་ཏེ་ཁོ་ཟ་ཉན་ན་དེ་འདུག་བ། དེ་ནི་ཡང་པ་སོ་སོ་དམིགས་བསལ་བྱེད་པའི་སྤེ་ར་ཡིན་ཅེས་མི་འདུག་ད་འོ་ད། ངན་མ་ཡིན་ན་ང་དང་དེ་ཙམ་ཞིག་ཞིབ་འཇུག་ཟ་ད་མི་ནུག་པ། འོ་ད་དེ་ན་ཚོ་ལ་ང་དང་ག་ཅི་ཡོད་ཀྱག་ཟེར་ན། ཚེ་འདི་དང་ཚེ་འདི་ཡི་འདུན་མ་དང་ཕྱི་མའི་འདུན་མ་ཟེར་ང་དང་འདྲེས་ཏེ་ཀྱག་མོ་ད། ད་ཡིན་ནའང་ཡིན་བ་ལ། དག་ས་ང་དང་ཡི་ག་བདེན་པའི་ཆོས་ན་ཚེ་ཕྱི་མ་ནང་སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཅེས་སི་ཕིའ་ང་དང་ཕེབས་ས་ས་དེ་ནུག་པ། དེ་ན་ནི་ཉེ་ཆར་ན་ཚོད་ལ་སོང་བ་ད་ཐག་ཆོད་དུ་ཕེབས་ཏེ་ནུག་པ། ང་བླ་མའི་ལ་ཞུ་ས་སྐྱེ་བ་སང་མ་ན་ཁོ་རང་ཚེ་འདི་དེ་བ་སྐྱེ་བ་གཏན་གྱི་འདུན་མ་བ་མ་ཚེ་འདི་ཉིད་རིང་ང་ལ་པ་ལོ་གསུམ་ཕྱོགས་གསུམ་ཡིན་ན་ད། མཛའ་དེ་མོ་ཟེར་ང་དང་སྐྱོད་དེ་རོ་ཡིན་ན་ཏན་ཏན་ཏིག་ཏིག་ཟེར་ན། དེ་བའང་དེ་ནི་ཚེ་འདི་ག་ང་དང་འདྲེས་ཤེས་སི་གཅིག་ཏུ་ཡིན་ནོ་ད། ཁྱད་དཔེ་མ་ཉན་ན་མ་ཏི་ཡུ་ཏི་ཡུ་ཁྱད་དཔེ་ཅེས་པོ་མ་དཀགས་སོང་ནོ་ད། ཚེ་འདི་ནང་ཟུག་ཅེས་པོ། གསུངས་པ་སང་ང་དང་ནམ་རྒྱུན་བླ་མ་གུན་ནི་མོལ་ལ་མོལ་འདུག་ག་ལ། ཇི་ལྟར་ནས་ང་དང་ད་མ་ད་ནང་པའི་ཆོས་ཟེར་ན་ང་དང་ད་ལྡོག་ཕྱོགས་ཟུག་ང་དང་ད། གྲོས་བསྡུར་བྱེད་ཅེས་པོ་པ་རྒྱ་ཆེན་པོ་ཅི་ནོ་ཟེར་ན། ལས་དང་རླུང་གི་རྒྱུ་བ་བོ་ཆོས་ཀྱི་དབྱིངས་སུ་ཐིམ་ཚུལ་མོ་ད་ལྟར་རྩ་རླུང་ཐིག་ལེ་འོ་ད་དེ་འུ་ནས་ཡིན་མཁན་ཆོག་ནོ་པ། འོ་ད་དེ་འུ་བགྲོ་གླེང་འཇོག་ན་སྙིང་པོ་མ་ནས་ཧ་ལ་ཤེས་ཟེར་ང་དང་ཞག་ས་མང་པོ་མོ་ཅི་ཡོད་མཁན། ཚེ་འདི་བློས་གཏོང་ཟེར་ན་འོ་ད་བསམ་པའི་ནང་མ་ནས་མ་ཞུགས་མཁན་དང་གཞུང་མ་ར་བཟོད་པ། འོ་ད་ང་དང་བཟོད་སྒོམ་མ་ནས་མི་ཐུབ་མཁན་མང་པོ་ཡོད་ཀྱང་མོ་ད་ང་དང་བླ་མ་བོ་ནས་ལ་ས། ཐོག་མའི་བློ་སྦྱོང་ན་ང་དང་མང་པོ་མོ་ལ་ཟེར་དེ་ཡོང་ཅན། འོ་ད་དེ་བོ་ཅིག་གཟིགས་ས་ཟེར་དང་ན་ནི་ང་དང་ཕྱག་དཔེ་བཏང་བའང་བཏང་ཟེར་པ། ཐོག་མའི་བློ་སྦྱོང་བ་ང་དང་ལམ་རིམ་མ་བློ་སྦྱོང་བ་ལ་ཐོག་མའི་བློ་སྦྱོང་བ་མ་ཁག་ཅན་ཞིག་དང་འོ་ད་དེ་ན་མ་གསལ་པོ་ཟེར་དེ་མོ་ལ་ཟེར་དེ་འདུག་བ། འོ་ད་དེ་བོ་སྐྱོད་པ་དང་དོན་དག་ང་དང་ལུས་ལ་ད་མང་དང་མ་ནས་ང་དང་ཚེ་འདི་དེ་བོ་སྐྱོད་པ་དང་ཁོ་འཇིག་རྟེན་ཆོས་བརྒྱད་པ་ང་དང་དཀར་ནག་ཁྲ་གསུམ་ཡིན་ནོ་པ། འོ་ད་དེ་ནང་ལ་དེ་ནས་ དག་ས་རྒྱལ་བ་ཙོང་ཁ་པ་ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད་ཞུ་མཁན་པོ་དེ་ནི་འཇིག་རྟེན་ཆོས་བརྒྱད་ནག་པོ་བ་དང་ཁོ་ཅང་རི་ཟུག་ཕྱོགས་ཟིན་ནས་ཆོས་ནང་བཞིན་འཇོག་ན་ད་དཀགས་པོ་ཅང་མ་ནོ་བ་ལ། འོ་ད་དེ་ནང་ད་ཕྲ་མོ་ན་ཅི་ལོ་ཁྲ་བོ་ཁྲ་བོའི་ནང་ནའང་ད་ནི་ང་ད་ཅི་ལོ་ཅི་ལོ། དེ་སང་དེ་ནི་དཀར་པོ་བོ། འཇིག་རྟེན་ཆོས་བརྒྱད་དཀར་པོ་བོ། སྤང་ཅེས་མ་དཀགས་པོ་ཡིན། འོ་ད་དེ་བོ་གསུངས་པ་སང་རྒྱལ་བ་ཙོང་ཁ་པ་རྩོད་པ་ཕུལ་ཅེས་སྤང་། འཇིག་རྟེན་ཆོས་བརྒྱད་དཀར་པོ་སྤངས་པའི་ཆ་ནས་དེ་ནི་ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད་ཟེར་ཏེ་དེ་བོ་ཞུས་ཏེ་ནོ་ཞུ་ནོ་ད། འོ་ད་དེ་ནི་འཇིག་རྟེན་ཆོས་བརྒྱད་ནག་པོ་སྤངས་པའི་ཆ་ནས་ཡིན་ན་འོ་ད་དེ་ནི་དེ་བོ་རྩོད་པ་བོ་ཆུང་ཤོས་ཏེ་ནོ་ཞུ་ནོ་རྒྱལ་བ་ཙོང་ཁ་པ། འོ་ད་དེ་བོ་གསུངས་པ་སང་ད་ཡུ་མ་དཀགས་པོ་ཡིན་ཀྱང་ད་ཚེ་འདི་བློས་བཏང་ཅེས་པོ་མ་ནི་མ་དཀགས་པོ་ད་དེ་བོ་ཞིག་བྱུང་ན་དེ་ནི། མགྱོགས་པ་མགྱོགས་པ་ཡིན་ནོག་མོ་ལ་ཟེར་འདུག་བ། འོ་ད་དེ་འོང་སོང་མ་ན་ང་དང་དོན་དག་ཅི་ཡིན་ན་མེད་ན། ཨིན་གཉིས་ཀ་དེས་དེ་ཀྱང་མོ་ད་ཚེ་འདིའི་འདུན་མ་སྒྲུབ་ཅེས་དང་སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཅེས་སྐྱེ་བ་ཕྱི་མ་ནང་སྐྱེས་བུ་ཆུང་ངུ་ཙོགས་ཤིག་ཡིན་ན་སྐྱེ་བ་ཕྱི་མའི་འདུན་མ། འོ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ནི་སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཅེས་པོ་ད་གཉིས་ཀ་ང་དང་དེས་དེ་ཡོད་ཀྱང་། འོ་ད་དེ་བོ་གསུངས་པ་སང་དེ་ནི་ཡི་བོ་ང་དང་རྒྱ་ལེགས་མཛད་དེ་ང་དང་དཔེ་དགོས་ཤེས་པོ་ངང་པའི་ཆུ་ནི་འོ་མ་ལེན་པ་ཙོགས་ལ་ང་དང་ཡི་བོ་དེ་ནི་རྒྱ་ལེགས་མཛད་དེ་དཔེ་དགོས་ཤེས་པོ་དེ་ནི་ཁག་མ་ཁག་ཅན་ཡིན་ནོ་མོ་ལ་ད། གསུངས་པ་སང་ད་དོན་དག་ཅི་ཡིན་ན་མིན་ན་དེ་ཡིན་སྐད་ང་དང་ཁྱད་དུ་སྤེལ་ཏེ་ད་ཚེ་འདིའི་འདུན་མ་ཙམ་མིན་པ་ལ་འགྲོ་བ་མིའི་གསུང་དེ་རྣམས་ནི་དལ་འབྱོར་གྱི་མི་ལུས་དམ་པའི་ཆོས་དང་བྲལ་དགེ་བའི་བཤེས་གཉེན་ལ་ཐད་ཀར་འབད་བྱ་སྟེ་ད་སྐྱེ་བ་གཏན་གྱི་འདུན་མ་བོ་སྒྲུབ་དགོས་ཤེས་མ་ཁག་ཅན་ཡིན་ནོ། འོ་ད་དེ་བའང་སྒྲུབ་ཚུལ་ཅི་ནོ་ཟེར་ན་ད་སྐྱེས་བུ་གསུམ་གྱི་ལམ་རིམ་ནང་འབྲེལ་ཏེ་སྐྱེས་བུ་ཆུང་ངུའི་ལམ་རིམ་ནང་འབྲེལ་ཏེ་སྐྱེ་བ་ཕྱི་མ་བ་དེ་ནི། མངོན་མཐོ་ངེས་ལེགས་ཀྱི་ང་དང་ལུས་རྟེན་ཅི་ལོ་མངོན་མཐོའི་ལུས་རྟེན་རྒྱ་ལེགས་ཐོབ་ཅེས་ལྷ་དང་མིའི་ལུས་རྟེན་རྒྱ་ལེགས་ཐོབ་ཅེས། འོ་ད་དེ་བའང་དེ་ནས་ང་དང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རྗེས་སུ་བཟུང་དམ་པའི་ཆོས་དང་འཕྲད་མཁན་ཅིག་འོ་ད་དེ་བོ་བརྒྱུད་དེ་དེ་ནས་ང་དང་སྐྱེ་བ་གཏན་གྱི་འདུན་མ་བོ་ང་དང་ད་འོ་ད་སྒྲུབ་པ་མཛད་ཅེས་འོ་ད་དེ་ཚོ་གི་དེ་ལམ་རིམ་ལ་བརྟེན་ནས་ང་དང་སྒྲུབ་པ་བསམ་འོ་མོ་བ་ད། ད་དེ་བའང་དེ་ནས་དེ་ཐམས་ཅད་ཀྱི་རྩ་བ་བ་ནི་རྒྱལ་བ་ཙོང་ཁ་པ་གང་དུ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ནོ་ཟེར་ད། སྐྱེས་བུ་ཆུང་ངུ་ནས་འགོ་བཙུགས་པ་ལའང་དེ་ནས་སྐྱེས་བུ་ཆུང་ངུའི་དེ་བའང་དེ་ནས་ང་བཤེས་གཉེན་བསྟེན་ཚུལ་ང་ལ་བྱ་དགོས་འདུག་བ། འོ་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་བསྟན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་མོ་དེ་མོ་དེ་ནོག་པ། འོ་ད་དེ་བོ་ཤེས་པ་དང་བསྟན་ནས་བློ་ཇི་ལྟར་སྦྱང་བའི་རིམ་པའི་ནང་དེ་ནས་སྐྱེས་བུ་གསུམ་གྱི་ལམ་རིམ་པ་ལས་ཡོངས་སུ་སྐྱོད་དེ་ནོག་པ། འོ་ད་དེ་བོ་ཤེས་པ་དང་ད། དེ་ཐམས་ཅད་ཀྱི་རྩ་བ་བོ་དེ་ནས་བླ་མ་མཚན་ཉིད་དང་ལྡན་པ་བསྟེན་ན་ཟེར་ཅེས་སུ་ཡིན་ནོ། འོ་ད་དེ་བོ་དེ་ནས་ང་དང་ཅི་བྱོས་ནོ་ད། བླ་མ་བསྟེན་ཚུལ་ང་དང་པ་དེ་རྒྱ་ལ་ས་ཁོ་ད་དེ་ང་དང་མོ་ལ་ཟེར་མཁན་པ། འོ་ད་དེ་ནས་ང་དང་བླ་མ་50་པ་བཞུགས་ཏེ་ནོ་མོ་ད། འོ་ད་དེ་བའང་དེ་ནས་བླ་མ་50་པའི་ནང་ན་ང་དང་ད་བླ་མ་བསྟེན་ཚུལ་བའང་དེ་ནས་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་གཉིས་བཞུགས་པའི་ནང་ནས། དེ་ནས་བསམ་པའི་བསྟེན་ཚུལ་པོ་ང་དང་ད་གཙོ་བོ་མ་ད་ད་སྦྱོར་བའི་བསྟེན་ཚུལ་པོ་གཙོ་བོ་ད་དེ་ང་དང་མོ་ལ་ཟེར་མཁན་བླ་མའི་འོ་ད་ཅི་བྱ་ནོ་ད། བླ་མ་50་པ། འོ་ད་དེ་བོ་དེ་ནས་ང་དང་ཅི་བྱ་ནོ་ད། ས་ན་ཟེར་དེ་བའང་དེ་ནས། རྒྱ་ལས་གཉེན་ཉམས་སུ་ལེན་ན་ལ་དེ་ནས་བླ་མ་ཅིག་གི་དྲུང་ནས་ང་དང་ད་གསུང་ཆོས་ཞུ་དགོས་ས་ནོ་མ་བ་བསྟེན་ཚུལ་ག་ཟུག་ཞིག་ཡིན་ག་མོ་རྒྱ་ལས་མཁྱེན་དགོས་ས་ནོ། འོ་ད་དོན་དག་ཅི་ཡིན་ན་མིན་ན་ད། སེམས་ཅན་ཐམས་ཅད་ཀྱི་དོན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཤིག་མོལ་མཁན་ནི་ཀུན་སློང་ད་རྒྱ་ལས་གསལ་བཏབ་པ་ཟེར་ཏེ་ང་དང་བསམ་དགོས་ཤེས་པོ་དེ་ནི་ཁག་ཅན་ཡིན་ནོ་མ་བ་ད། གསུངས་པ་སང་ད་དེ་ནས་ད་རེས་ལྟ་བ་ཞུ་མཁན་ཚོགས་ཟེར་དེ་ནས་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་གཉིས་ཀྱི་ནང་དུ་བསམ་པའི་བསྟེན་ཚུལ་པོ་དེ་ནས་ད་ང་དང་ཞག་ཁ་གཉིས་ཤིག་ང་ལ་དེ་ནས་ཟ་ཞིག་ང་དང་ཞུས་ཚར་དེ་ནི་མོ་ལ་ད། ད་སྦྱོར་བའི་བསྟེན་ཚུལ་པ་དེ་ནས་དག་ས་ང་དང་ད་ཡི་བོ་ཡིན་ནོ། ལྟེ་བ་ལྟེ་བ་དེ་ས་བཅད་པ་དེ་ནས་མཚན་གྱི་དོན་གཞུང་གི་དོན་དེ་ནས་མཇུག་གི་དོན་མཇུག་གི་དོན་ནོ། ལྟེ་བ་ད་ས་བཅད་གསུམ། མཚན་གྱི་དོན་པ་དེ་ནི་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ་དང་ནི་གཞུང་དོན་ངོ་བོ་ནོ། དེ་ད་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བའི་སྐོར་པོ་ང་དང་དང་ཞུས་ཚར་དེ་ནོ་མ་ལ་ད། དེ་ནས་གཞུང་དོན་ངོ་བོ་དེ་ནི་ད་ང་དང་སྐྱོ་ཆེ་ད་དང་ཞུ་ཀ་ནས་ང་དང་ཅི་ཞུ་ནོ་ད། འཕྲོ་ཞིག་ཙོགས་ཤིག་ཞུ་ནོ་ག་དོ། དེ་ནས་ད་བསྐྱར་ལྡབ་ཙོགས་པོ་ང་དང་ཡི་ཤོག་གུ་10་པའི་ཀ་ནས་བཞུགས་སེ་འདུག་ག་ལ། ཤོག་གུ་10་པའི་དག་ས་ང་དང་ཅི་ཞུ་ནོ་ད། བློ་གྲོས་ཆེན་པོས་དགའ་སེམས་ཀྱིས། བླ་མའི་བཀའ་ནི་སྦས་ཏེ་ཉན། རིག་པ་ཡིས་ནི་མི་ནུས་ན། མི་ནུས་པ་ལ་ཚིག་གིས་སྦྱང་ཞུ་གི་ནོ། ད་དེ་བས་བསྐྱར་བཤད་དོ། འོ་ད་དེ་མིན་ནི་ད་ཅི་ནོ་ཞུ་ན། དོན་དག་ད་རང་གིས་སྒྲུབ་ནུས་ན་སྒྲུབ་ཉན་ན་ན་དེ་ནི་དེ་བླ་མའི་བཀའ་སྩལ་བ་ནང་བཞིན་ང་དང་སྒྲུབ་ཉན་ན་ན་སྒྲུབ་དགོས་ས་ནོ། འོ་ད་མ་སྒྲུབ་ན་དེ་ནི་སྒྲུབ་ཉན་ན་མེད་ན་དེ་ནི་སྒྲུབ་ཉན་ན་མེད་ར་ཟེར་ཏེ་ང་དང་བླ་མ་མ་ཞུ་ཨི་ཟུག་སོ་སོ་ཨི་ཟུག་འདུག་བསམ་ན་འོ་ད་དེ་བ་འགྲིག་ག་མ་ནོ། ག་ནས་མེད་ང་དང་ད་བླ་མ་ངས་སྒྲུབ་ཉན་ན་མེད་ར་ཟེར་ཏེ་ང་དང་ཞུ་དགོས་ས་ནོ་མ་ལ། འོ་ད་དེ་བའང་དེ་ནི་ཨི་ཟུག་གང་ཡོད་ཀྱང་མ་ལ་ད། འདུལ་བའི་གཞུང་གི་ནང་ན་ང་དང་ཅི་ཡོད་ཀྱང་ཞུ་ན། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་མོ་ཟེར། འོ་ད་བླ་མ་ཁ་ཅིག་ཡིན་ང་དང་ད་ཡུ་ད་ཐུན་མོང་བའི་ཟུག་ན་ཡི་ཁྱད་པོ་དཔེ་ཡ་ཟ་ད་ར་ཡུ་ང་དང་རྒྱ་ལས་མཁྱེན་དགོས་ཤེས་ཁག་ཅན་ནང་བས། ཐུན་མོང་བའི་ལུགས་ནང་བཞིན་བྱོས་ན་ཆོས་འདུལ་བའི་ལུགས་ནང་བཞིན་བྱོས་ན་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། བླ་མས་ད་ཆོས་མ་ཡིན་པ་ཁྱོད་རང་རྐུན་མ་རྐུས་མོ་ན། འོ་ད་དེ་ཟེར་ནས་དེ་ནས་བླ་མས་ཡི་མ་བཀའ་སློབ་ས་ཀ་མ་ང་དང་ཟ་ཞིག་ཡི་དང་པོ་མི་རག་ཟེར་ད་ང་དང་ཞུ་དགོས་ཟེར་ནོ། འོ་ད་དེ་བས་དག་ས་ང་དང་ནམ་རྒྱུན་བླ་མ་ཀུན་ནས་དེ་ནས་སྐྱེས་རབས་ནང་བསྡེབས་ཏེ། འོ་ད་དེ་ནས་ རྒྱལ་བ་ཤཱཀྱ་ཐུབ་པ་དེ་ནས་སྔན་མ་དེ་ནས་བྲམ་ཟེ་ཞིག་ཡ་འཁྲུངས་ས་ན་མཉམ་པོ་དེ་ནས་བྲམ་ཟེ་ཞིག་གིས་སློབ་དཔོན་པའི་དེ་བཀའ་སློབ་སལ་འདུག་བ་ལ། དགེ་ཕྲུག་ཚང་མ་ལ་ཁྱེད་རང་ངོ་ནས་རྐུན་མ་ད་ང་མ་དཀགས་པོ་རག་ང་རྒྱུ་ནོར་ལོངས་སྤྱོད་མེད་ར་ཅིག་ཅིག་ཅིག་མེད་ར་མ་དཀགས་པོ་ཡིན་ད་མོལ་པ་སང་དེ་ནས་དགེ་ཕྲུག་གཞན་མ་ཚང་མ་དེ་ནས་པ་ད་བླ་མའི་བཀའ་སལ་པ་སང་བླ་མའི་བཀའ་ད་ང་ད་མ་ནས་བཀའ་ཅི་བྱས་ན་ད་རྐུན་མ་རྐུ་སེ་འགྲོ་ན་གྱོང་ད་ཟུག་ཁྱོད་ན་གྱོང་མོལ་ཁ་ན་མཉམ་པོ་རྐུན་མ་རྐུ་སྐྱོད་འདུག་བ་ལ། དེ་ནང་ནས་བྲམ་ཟེ་གཅིག་སྐྱོད་ད་མི་རུ་བ་ཡུ་བི་ཉེ་རང་དྲང་པོ་མ་མོལ་ན་ནོ། ཅི་ཟེར་ན་རྐུན་མ་རྐུ་ན་དེ་ཟུག་གི་རྒྱག་རྐུན་མ་རྐུ་ན་དེ་ཟུག་མི་རྒྱག་ཅི་ཟེར་ན་ང་དང་བྲམ་ཟེ་ཟེར་མཁན་པོ་ད་ནི་ཚངས་པའི་སྲས་ཟེར་ནོ། ཚངས་པ་བོ་དེ་ནི་འཇིག་རྟེན་ཆེ་ཡིད་འོང་ད་ལོག་ལྟ་ཞིག་ནོ་རེད། ལོག་པར་ལྟ་བ་ཡོད་ནོ་ད། མདང་དེ་རིང་ང་དང་མང་པོ་ཕན་ཆད་ང་དང་བ་བ་ཨམ་ཏེ་གུན་ཡང་མོལ་ལ་ནོ་ཟུག་བ་བ་ཨམ་ཏེ་ཅུ་གུན་མ་སྐད་གྲགས་ཆེན་མོ་ནོ་བ་རྒྱལ་བ་རིན་པོ་ཆེ་མ་ན་ཧ་ལ་ཤི་ཟུག་ཟེར་མཁན་པོ་ད་ཁོང་ཡང་མོལ་ལ་ནོ་ད་ས་སྐྱ་ཚང་མ་ཟུག་ན་ནི་གཞན་ནི་འཇིག་རྟེན་བཀོད་པ་བེད་སྤྱོད་དང་ང་དང་སང་བྲམ་ཟེ་སྲས་ཟེར་ནོ། ཕྲུ་གུ་བ་བུ་ཨ་བས་དེ་ནས་ནོར་བུ་ནོར་ཅ་ལག་པ་ཚང་མ་ང་དང་ནོར་སྐལ་པ་ཚང་མ་ང་དང་དབང་ནོ། འོ་ད་དེ་ཚོ་རང་དབང་མཁན་པོ་རྐུ་ན་ང་དང་ཟུག་གི་རྐུན་མ་རྒྱུ་ར་མ་ནོ་པ། འོ་ད་དེ་ཚོ་གི་སྤེ་ར་མང་པོ་ཡོད་དེ་ནོ་ད། སོང་པ་སང་འོ་ད་དེ་རྒྱལ་བ་ཤཱཀྱ་ཐུབ་པ་ན་ང་དང་ཟུག་གི་ཐུགས་རྒྱུད་གཅིག་པ་བས་དེ་ནི་འགྲིག་ག་མ་ནོ་མ་ཟུག་པ། འོ་ད་དེ་ག་ནས་དེ་ནས་བླ་མས་ང་དང་གཏིང་ནས་མ་ཟུག་པ། བླ་མས་ཚོད་མཛད་དེ་ཞིག་འདུག་བ། ཟུག་གི་གཟིགས་ཏེ། སུའི་ཟུག་གི་ང་དང་འོ་ད་ཟུག་གི་ཞལ་ཏ་མང་པོ་ཡོད་དེ་ནོ་ད། སོང་པ་སང་འོ་ད་ཆོས་མ་ཡིན་པ་མ་ན་དེ་ནི་བཟློག་པར་བྱའོ། འོ་ད་ཟུག་ང་དང་མོལ་ལ་མཛད་དོ་ཀྱང་མོ་ད། སོང་པ་སང་འོ་ད་དེ་བ་དེ་ཆོས་དང་མ་མཐུན་ག་ཞིག་མོལ་ལ་ན། དཔེར་ན་འོ་ད་དེ་མན་པ་ཡང་ང་དང་ཆོས་ཅི་ལ། དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ་མི་དགེ་བའི་ཆོས་ལ་དེ་དང་མི་མཐུན་པར་སྤྱོད་པར་བྱའོ། དགེ་བའི་ཆོས་ཤིག་ཡིན་ན་བླ་མས་ང་དང་བཀའ་སྩལ་མཁན་ནང་བཞིན་ང་དང་ཟུག་མཛད་དགོས་ས་ནོ། མི་དགེ་བའི་ཆོས་ཤིག་གང་དག་གལ་ཏེ་དེ་དང་མི་མཐུན་ཆོས་དང་མི་མཐུན་ག་ན་མི་དགེ་བའི་ཆོས་ཤིག་ང་དང་ཟུག་མོལ་ལ་ན་ནི་དེ་ནི་དེ་བ་ང་དང་དེ་ན་མི་མཐུན་པར་སྤྱོད་པར་བྱའོ། འོ་ད་དེ་བ་མཐུན་པ་ནང་བཞིན་ཅིག་ང་དང་མཛད་དགོས་ས་མ་ནོ་མོལ་ལ་ད། འོ་ད་དེ་བ་སྐྱོད་པ་སང་དེ་ནས་དེ་བ་སྐྱོད་པ་སང་དེ་ནས་སློབ་མའི་མཚན་ཉིད་དེ་ནང་གཟུར་གནས་བློ་ལྡན་དོན་གཉེར་བའི་མོལ་ཏེ། འོ་ད་བློ་གྲོས་དང་ལྡན་པ་མོལ་དགོས་ཤེས་སུ་རྒྱུ་མཚན་ཅིག་དེ་བ་ཡིན་ནོ་མོལ་ལ། སོང་པ་སང་བླ་མས་ཆོས་དང་མཐུན་མཁན་ཅིག་མོལ་ལ་མཛད་དོ། ཆོས་དང་མི་མཐུན་མཁན་ཅིག་མོལ་ལ་མཛད་དོ། འོ་དེ་ཟ་ཞིག་རོབ་ཅིག་སློབ་མ་ཁོ་རང་དེ་ནས་ང་དང་མཁྱེན་དགོས་ས་ནོ་མོལ་ལ། སོང་པ་སང་འོ་ད་དེ་བ་དེ་ནས་སློབ་མའི་མཚན་ཉིད་དེ་ན་འོ་ད་དེ་བ་མོལ་ཤེས་སུ་རྒྱུ་མཚན་དེ་བ་ནོ་མོལ་ལ་ད། ཡིན་ནའང་དེ་ནི་ཡི་གོ་ང་དང་མདོ་ཕྱོགས་སུ་ཞིག་ཟུག་ཡིན་ནོ་མ་གཏོགས་ད་སྔགས་ཕྱོགས་ཙོགས་ཤིག་ཡིན་ན། འོ་ད་དེ་ནི་ཆོས་དང་མི་མཐུན་པ་མ་ན་ག་ད་ཆོས་དང་མི་མཐུན་པ་བ་ཡང་ཁོ་རང་སྒྲུབ་དགོས་ཤེས་ཟེར་ང་དང་སྐབས་སང་ཡོད་ཀྱག་མོལ་ལ་ད། འོ་ད་དེ་དཔེར་ན་དག་ས་རྗེ་བཙུན་ང་དང་ནཱ་རོ་པའི་ཏེ་ལོ་པ་བསྟེན་ན་ཟ་ཟ་ནི་དེ་ནི་བང་བྱས་དེ་ནི་རྐུན་མ་རྐུ་ཟིག་ཁྱོང་མོལ་ཀྱག་ད། ད་རིན་པོ་ཆེ་སྐུ་མདུན་ནས་དག་ས་ཡི་གེ་མོལ་ཏེ་སོ་ང་དང་འོ་ཐུག་མོལ་ལ་འོ་ཐུག་ཞུ་ན་ང་དང་ཡི་ཟུག་བ་མོལ་ཏེ་ནོ་ད་ཅི་ཡོང་ཁྱེར་ལ། འོ་དེ་ད་ཐུག་ཅི་ང་དང་ཁྱོང་དེ་ནས་སྐུ་བ་ལ་ཕེབས་ཏེ་དེ་ནས་སྐུ་ཚེ་ཁྱོང་བ་ཟ་འདུག་བ་ལ། འོ་ད་དེ་བ་ཅི་ཡིན་ནོ་ཟེར་ན་གདམས་ངག་ཟབ་མོ་ཞིག་བསྟན་ཅེས་སི་ཕི་ཡ། དེ་ནས་སྔོན་འགྲོའི་ཚུལ་ལ། གདམས་ངག་ང་དང་ཁྱད་པར་ཅན་ཅིག་བསྟན་ཅེས་སི་ཕི་ཡ་དེ་བའི་སྔོན་འགྲོའི་ཚུལ་ལ་འོ་ད་དེ་ཚོ་དེ་ནས་རྐུན་མ་རྐུ་དགོས་ཤེས་སྐུ་ནང་དེ་ནས་བཀའ་སྩལ་མཁན་ཅིག་འོ་ད་དེ་བ་བཀའ་སྩལ་འདུག་བ་བླ་མས་ཁོ་བཀའ་གསུང་ཅི་གསུང་ཅི་སྒྲུབ་མཛད་འདུག་བ་མཛད་དུ་མི་རུ་དེ་བ་གཟིགས་ཤེས་སི་ཕི་ཡ་ཡིན་ཀྱག་པ། འོ་ད་ཅི་ཡ་ཟེར་ན་ནཱ་རོ་པ་ཞུ་མཁན་པོ་པ་སྐད་གྲགས་ཅན་དེ་ནས་རྒྱ་གར་ན་ང་དང་པཎྜི་ཏའི་མཚན་ཐོབ་ཅེས་མ་ཁག་པོ་ཞིག་ནོ་རེད། པཎྜི་ཏའི་མཚན་ཐོབ་ཅེས་མ་ཁག་པོ་ཞིག་ནོ། རིག་པའི་གནས་ལྔ་མཁྱེན་ཏེ་མ་ནས་པཎྜི་ཏའི་ད་དེ་བའི་ཁ་ལོ་རྒྱུས་མང་པོ་ཞིག་ཡོད་ཀྱག་སོང་པ་སང་དེ་ཚོ་སྐད་གྲགས་ཆེན་མོ་ཞིག་གིས་དེ་ནས་རྐུན་མ་རྐུ་ཡ་ཞིག་དེ་དེ་ནས་བཟུང་བ་ཟེར་ན་ག་དུ་མ་འོ་བརྒྱལ་ལེ་ནོ་པ། སོང་པ་སང་ད་ཚེ་འདི་ཡི་ང་དང་ཨེ་ཟུག་གི་ཅི་གཏམ་ལྟོ་གོས་ལྟོ་དང་གོས་གཉིས་ཀ་ད་ལ་ལ་མོ་ལ་ལ་ཕངས་ཅེས་པོ་གཏམ་ཕངས་ཅེས་པོ་མ་ཁག་པོ་ཡིན་ཀྱག་པ། སོང་པ་སང་འོ་ད་དེ་ཟུག་གི་དེ་ནས་མཚན་སྙན་གྲགས་ཡོད་མཁན་ཅིག་རྐུན་མ་རྐུ་ཡ་ཞིག་ན་མ་འོ་བརྒྱལ་སོང་ནོ། ཚེ་འདི་བློས་བཏང་འདུག་དང་དེ་ཟུག་གཟིགས་ཤེས་སོ། འོ་ད་བླ་མའི་བྱ་བ་ང་དང་པ་ཅི་ང་དང་ནང་བཞིན་མོ་བཀའ་སྩལ་མཁན་ནང་བཞིན་སྒྲུབ་ཅེས་ཡིན་ཆེ་བོ་དེ་འོ་གཟིགས་ཤེས་སི་ཕི་ཡ་དེ་ནས་དག་ས་ཡི། ཅི་ཟེར་ནོ་ད། བཀའ་ཆེན་བཀའ་ཆུང་མི་དག་ས་ང་དང་བཀའ་སློབ་ཀུན་སལ་ལ་མཛད་དེ་ནོ་པ། འོ་ད་དེ་ཟུག་གི་དེ་ཟུག་ཡོད་ཀྱག་འོ་ད་དེ་ཟུག་གི་དེ་ནི་ལོ་རྒྱུས་དེ་ཟུག་ཡོད་ཀྱག་མོལ་ལ་ད། སོང་པ་སང་འོ་ད་དེ་ཟུག་གི་ང་དང་ཁྱད་པའི་ཉན་ཅེས་པོ། ད་རིན་པོ་ཆེ་ལྟ་བུའི་གདུལ་བྱ་གདུལ་བྱ་བ་ང་དང་སྔགས་སི་གདུལ་བྱ་བ་མང་པོ་ཡོད་ཀྱག་ད། འོ་ད་དེ་ནང་ནས་དེ་ནི་རིན་པོ་ཆེ་ལྟ་བུའི་གདུལ་བྱ་བོ་ད་མ་ཨི་ཟུག་ཡོད་ནོ། ད་ཡི་བང་། འོ་ད་ཡི་བ་ང་དང་ད་ཙན་དན་ལྟ་བུའི་གདུལ་བྱ་རིན་པོ་ཆེ་ལྟ་བུའི་གདུལ་བྱ་མང་པོ་ཡོད་ཀྱག་ཤོད་ས། དེ་ནས་སྔན་མ་དེ་ནས་བླ་མ་ཞིག་གིས་བཀའ་འདྲི་མཛད་ཀྱག་ཟེར་ནོ། དེ་ནས་རྒྱལ་བ་ཙོང་ཁ་པ་དེ་ནས་ཀ་ཟུག་གི་ང་དང་ཅི་ལ་དེ་སྔགས་སི་གདུལ་བྱའི་ནང་ནས་ཅི་ཡིན་ནོ་ཟེར་ཙང་ཅིག་གིས་དེ་ནས་ཙན་དན་ལྟ་བུའི་ཙན་དན་ཟེར་བ་ང་དང་རྩ་ཅན་ཟེར་ནོ་པ། ཙན་དན་ལྟ་བུའི་གདུལ་བྱ་མེད་ན་ཡེ་ཞེས་སུ་ཞུས་ཀྱག་ཞུ་ནོ་ད། ཞུས་པ་དང་ཙན་དན་ལྟ་བུའི་གདུལ་བྱ་བོ་ཚང་མའི་སང་ཐུ་ཤོས་ཟེར་ནོ་ད། ཐུ་ཤོས་པོ་ཅི་ཟེར་ན་ཙན་དན་པ་ང་དང་ཡི་སྦྲུལ་ཡི་ཟུག་ལ་ཁྲིད་ལ་ནོ་བ་ལ། སྦྲུལ་གདུག་པའི་ཁྲིད་མཁན་ད་འཁོར་ངན་འཁོར་ངན་པ་འོ་ད་དེ་བ་དེ་ནི་སྔགས་ཟེར་ནའང་དེ་ནི་གོ། རང་ཡང་འཁོར་ངན་པ་ཚོ་ཐུག་ཡོད་ན་ཁོ་ཚོ་གདུལ་བྱ་ཐུ་ཤོས་པོ་ཟེར་ནོ་ད། འོ་ད་སོང་པ་སང་འོ་ད་དེ་ཟུག་ཞུ་ཀ་ནས་དེ་ནི་ལོ་རྒྱུས་ཞུ་ཀྱག་ད་རྒྱལ་བ་ཙོང་ཁ་པ་དེ་ནི་རིན་པོ་ཆེ་ལྟ་བུའི་གདུལ་བྱ་ནོ་ད། འོ་ད་དེ་ཚོ་ཟེར་ང་དང་ཁྱད་པའི་ཉན་ཅེས་པོ། དེ་ནས་པཎ་ཆེན་ནཱ་རོ་པ་ཚོ་དང་འོ་ད་དེ་ཚོ་ང་དང་རིན་པོ་ཆེ་ལྟ་བུའི་གདུལ་བྱ་ཞིག་ང་དང་ཁྱད་པའི་ཉན་ཅེས་སོང་མ་གཏོགས། དེ་ནི་ང་ཚང་ཕལ་པ་ཞིག་གིས་དེ་ནི་ཡུལ་བེད་སྤྱད་པོ་དེ་ནི་ཟ་ཞིག་དཀག་སོ་ཡིན་ནོ་མོ་རང་ད། འོ་ད་དེ་བོ་ཅིག་ང་དང་ད་ཀ་ས་ལ་ཟ་ར་གདངས་ཡིན་ཟུག་པས་ན། དེ་ནས་དེ་ག་ནས་དེ་ནས་ཟ་ཞིག་གི་བོ་དེ་ནི་ང་དང་ཅིག་ཟེར་རུང་ད། སྟན་ལ་གང་ལྕོགས་བསྐྱེད་པ་ནི། ལག་ཆ་ཉེ་བར་མི་བྱ་བ། བླ་མ་དང་ནི་ལངས་པ་ན། ཡང་དག་འདུག་པར་མི་བྱ་བ། ད་ཡུན་དེ་ནས་ཟ་ཞིག་ང་དང་ཡང་སྐད་ཆ་ཅིག་ཚར་ཚར་ཡུལ་ཕན་ཆད་ཉེ་ཆ་མ་ཞུ་ན་མི་འགྲིག་པ་མི་འགྲིག་ག་འོ་ད་དེ་བོ་སྐྱོད་པ་སང་ད། ད་དེ་རིང་ང་དང་ཞུ་ཤེས་པོ་ད། མཆིལ་མ་ལ་སོགས་དོར་བ་དང་། སྟན་ལ་རྐང་པ་རྐྱོང་བ་དང་། འཕྱ་དང་གསོད་པར་སྨྲ་བ་དག་བླ་མའི་མདུན་དུ་མི་བྱའོ། མཆིལ་མ་ཟེར་ན་ང་དང་མཆིལ་མ་མོ་ཟེར་ནོ་ད། འོ་ད་མཆིལ་མ་འཕང་ཅེས་སོ་འོ་ད་དེ་བོ་ང་དང་འགྲིག་ཡ་མ་ནོ་མོ་ཟེར་ནོ་ད། སོང་པ་སང་ད་བླ་མའི་སྐུ་མདུན་ལ་ང་དང་ད་ཐུག་འཕང་ཅེས་སོ། འོ་ད་དེ་བོ་དེ་ནས་མ་འགྲིག་ཡ་ཡིན་ནོ། མཆིལ་མ་ལ་སོགས་དོར་བ་དང་དོར་བ་ཞུ་ན་ང་དང་འཕང་ཅེས། མཆིལ་མ་ལ་སོགས་དོར་བ་དང་། ད་སོ་ཁོང་བས་ན་ཅི་ཡོད་ཀྱང་ད་ང་དང་ནབ། འོ་ད་དེ་ནས་ལུད་པ་ཟེར་ན་ང་དང་ད་ང་དང་ཅི་ཞུ་ནོ་ད། མཆིལ་མ་ཟེར་ན་མཆིལ་མ་ནང་ལུད་པ་ཡང་ཀ་སོ་སོ་ནོ་རེད། ང་དང་ནབ་ཅི་ལོ་ད། ཁ་ལུད་ཙོགས་སོ་ད་འོ་ད་དེ་ཚོ་ནབ་དང་ལུད་པ། འོ་ད་དེ་ཀུན་ད་དེ་ཀུན་ཕལ་ཆེར་ཙོགས་ཤིག་ཙོགས་ཤིག་འོ་ད་དེ་ཀུན་ང་དང་དོར་ཤེས་ཀུན། དེ་ནས་དོར་བ་དང་སྟན་ལ་རྐང་པ་རྐྱོང་བ་དང་། འོ་ད་སྟན་ནི་ཀ་བཞུགས་ས་ནས་དེ་ནས་ང་དང་བླ་མ་བཞུགས་སའི་མདུན་པའི་ཀ་དེ་ནས་ད་ཁོ་ཞབས་མ་སྐུམ་ཉན་ན་མེད་ན་སོ་སོ་དམིགས་བསལ་ཡིན་ནོ་བ། འོ་ད་ཞབས་སྐུམ་ཉན་ན་མེད་ཉན་ན་ན་ག་ད་དེ་ནས་རྐང་པ་རྐྱང་ས་འདུག་ཅེས་ཀུན་དེ་ནས་ནོར་འཁྲུལ་ཡིན་ནོ་ད་རྐང་པ་རྐྱོང་བ་དང་། འོ་ད་དེ་ནས་བླ་མའི་སྐུ་མདུན་ལ་ང་དང་ཡི་ཟུག་ཕྱག་ཕྱག་པ་ཞུ་ན་འཆམ་འཆམ་ཆོད་ཅེས་སོ། ཡི་ཟུག་ང་དང་འགྲུལ་ལེན་འདུག་ཅེས་འོ་ད་དེ་འོ་འགྲིག་ཡ་མེད་ཀྱང་། དེ་ནས་དེ་ན་སོ་ལ་ང་དང་རྩོད་པར་སྨྲ་བ་ཁ་རྩོད་རྒྱབ་ཅེས་ཀུན་ད་ཁ་རྩོད། བླ་མའི་སྐུ་མདུན་ལ་ང་དང་རྩེ་རང་སར་ཅེས་སོ་འོ་ད་དེ་འོ་འདི་ནོར་འཁྲུལ་ལེན་རྒྱབ་ད། བླ་མའི་མདུན་དུ་མི་བྱ་འོ་ད་བླ་མའི་གཟིགས་ས་ནང་བླ་མའི་ས་མཚམས་ང་དང་འོ་ད་ཚུར་ཅོག་གོ་ས་མ་ནོ་མོ་དེ། བླ་མའི་མདུན་དུ་མི་བྱའོ། ཡན་ལག་མཉེ་དང་གར་དག་དང་། གླུ་དང་རོལ་མོ་མི་བྱ་ཞིང་། ཡན་ལག་མཉེ་བ་ཞུ་ག་མོ་ད་རིན་པོ་ཆེ་སྐུ་མདུན་ཡི་བོ་ང་དང་གཟུགས་མ་ལ་ཡན་ལག་མཉེ་བ་ཞུ་ན་ལག་པ་དང་ང་དང་ད་གཟུགས་པའི་དཔེར་ན་ལག་པ་ཡི་གཟུགས་ང་དང་མཉེ་ཅེས་སོགས། འོ་ད་དེ་ན་སོ་ལ་ང་དང་རྐང་པ་མཉེ་ཅེས་སོགས། འོ་ད་གཟུགས་པའི་ཡན་ལག་ཁོ་ན་ང་དང་གཟུགས་མཉེ་འདུག་ཅེས་སོགས། འོ་ད་དེ་བོ་དེ་ཡང་མང་གུས་པོ་བུ་ད་ཆ་ཀྱང་འོ་ད་དེ་བོ་དེ་ནི་འགྲིག་ག་མ་ནོ་མོ་དེ། ལག་བཞག་ད་དབྱིབས་ལྷག་པ་དག་ས་ནས་ང་དང་ལག་བཞག་མཉེ་བར་མི་བྱའོ་མོ་གང་ཅིག་འདུག་བ། དབྱིབས་ད་དག་ས་ཡི་བླ་མ་50་པ་བོ་དེ་ནི་འགྱུར་གཉིས་བརྗོད་ཅིག་འདུག་འགྱུར་གཅིག་པོ་དག་ས་དག་ས་ཡི་འགྱུར་མཁན་པོ་ལོ་ཙཱ་བ་རིན་ཆེན་བཟང་པོའི་འགྱུར་ར་ཟ་དང་ད་དབྱིབས་ང་དང་ཡང་སོ་དེ་ཞིག་ཡིན་ནོ་ད་ཕྱོགས་ཕྱི་ནས་ཤོད་ཚར། དགེ་བ་ང་དང་ལོ་ཙཱ་བ་རིན་ཆེན་བཟང་པོ་ང་དང་ད་ཁོ་གངས་ཅན་ལྗོངས་སྤྱི་དང་ལྷག་པར་དུ་ང་དང་དག་སའི་མངའ་རིས་སུ་འཁྲུངས་པ་མ་བཀའ་དྲིན་ཆེན་མོ་རོ། ང་དང་ལ་མ་བཀའ་དྲིན་ཆེན་མོ་རོ། ད་ང་དང་རིག་གཞུང་གི་མེས་པོ་ཞུའང་ཞུའང་ནོ་པ། བདེན་པའི་བཀའ་དྲིན་ཁོང་བསྐྱལ་ལམ་བསྐྱལ་ཏེ་རྣམ་ཐར་ཀུན་བསྐྱལ་མ་ན་ཧ་ལ་ཆེ་སོང་བ་དང་ཁོང་བས་ད་རྒྱུ་རིང་ང་འོ་ད་ཡི་བོ་ཡི་བོ་ང་དང་ཁོང་བས་རྒྱུ་རིང་བ་ད་ཡི་བོ་ང་དང་ག་བ་གོང་གོ་དང་རེད། གཅིག་དེ་ང་དང་ཡི་དག་ས་ཡི་འཆད་ཉན་མཛད་ཅེས་དང་དེ་ཚོའི་སངས་རྒྱས་དང་དེ་ཚང་མ་དེ་ནི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཁང་ཚོགས་རྒྱུར་དེ་ནོ་པ། དང་ས་ལུ་ལྗང་པ་བ་ང་དང་མདོ་བ་སློབ་སྦྱོང་མཛད་དེ་ནོ་བ། དེ་རིང་ཡི་བོ་ང་དང་བསྟན་འགྱུར་ར་སློབ་སྦྱོང་མཛད་དེ་ནོ་ཡུལ་ད་བསྟན་འགྱུར་རི་ནང་བཞུགས་མཁན་ཅིག་ནོ་པ། འོ་ད་དེ་བ་དེ་ནི་རྒྱལ་བ་རིན་པོ་ཆེ་བཀའ་སྩལ་མཁན་ནང་བཞིན་ད་དེ་བ་དེ་ནི་རིན་པོ་ཆེ་སྐུ་མདུན་ཚོགས་སེ་ང་དང་མ་པཎྜི་ཏ་ཞིག་སྐུ་མདུན་ནི་འོ་ད་དེ་ནི་བསྟན་འགྱུར་ནང་བསྟན་འགྱུར་ནི་ང་དང་སློབ་སྦྱོང་མཛད་ཅེས་སི་དུས་ཐོབ་ཅེས་སོ་མ་སྐལ་བ་ཅན་བཟང་པོ་ཡོད་ན་ཡི་དུ་ག་བའང་སྒོམ་དགོས་སམ་ད་པ་པ་ན། འོ་ད་དེ་འདི་ག་ན་དེ་ནི་ང་དང་ད་ས་ལོ་ཙཱ་བ་རིན་ཆེན་བཟང་པོའི་འགྱུར་ར་མཛད་མཁན་པོ། སྤྱི་བཏང་ནས་དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོའི་འགྱུར་ར་མཛད་མཁན་ཕྱག་དཔེ་མང་པོ་ཡོད་ཀྱང་པ་ད་ཡི་བོ་ཡང་དུ་འགྱུར་སོ་སོ་ཞིག་འདུག་མོ་དེ་རིན་པོ་ཆེ་སྐུ་མདུན་ནས་མོ་ལ་མཛད་ད་ར་ད་རེད། ཅེས་ཞུས་ན་སྤྱི་བཏང་ནས་ང་དང་དག་ས་གསར་འགྱུར་ཀུན་འགྱུར་ཟེར་ནི་ཆེ་རྟགས་ལ་ང་དང་ཆེ་རྟགས་ཧ་ནས་མེད་ང་དང་འགྱུར་ར་མཛད་དང་ནོ་མོ། ཡི་བླ་མ་50་པའི་ནང་ཆེ་རྟགས་མ་ནས་མེད་པ་ང་དང་བླ་མའི་ཞབས་མ་མོ་ལ་དེ་ནས་ལ་རྐང་པའང་མོ་ལ་མཛད་དེ་འདུག་བ། ཡི་བོ་ཡང་ཁོ་རང་འགྱུར་པོ་སོ་སོ་ཞིག་འདུག་མོ་ལ་ད་སོང་པ་སང་བ་ད། འོ་ད་དེ་ཚོ་གི་དེ་ནས་ང་དང་ཅིག་ཞུ་ན་ད་སོ་སོ་ཞིག་འདུག་ང་དང་སོ་སོ་ཞིག་བཞུགས་སེ་འདུག་མོ་ལ་ད། སོང་པ་སང་ད་ཕྱག་གི་འགྱུར་པོ་ནི་པར་པ་ལ་ཕྱག་གི་འགྱུར་པོ་དེ་མོ་ཡོད་ཅེས་འདུག་ཅེས་ཟེར་ན་རྒྱལ་བ་ཙོང་ཁ་པའི་དེ་ནས་འོ་དེ་འགྱུར་པོ་དང་ཡི་བོ་དེ་ཡ་འདུག་ཡི་བོ་མོ་ལ་ཟེར་འདུག་ག་སོང་པ་སང་ལག་བཞག་མཉེ་བར་མི་བྱའོ་མོ་ལ་ཁ་མོ་ཟེར་ན། ལག་པ་མཉེ་བར་མི་བྱའོ་ཞུ་མོ་ས་ཅིག་ཤོད་ཚར་དེ་ནོ་པ། ཡང་ཡི་ག་ཡན་ལག་ཞུ་ན་ཉི་མ་སྟེང་ཡིན་སྐབས་རྡོ་སྐྱོན་འགྱུར་འདུག་ཡང་ང་དང་བདག་དེ་མོར་ཁ་ཚོགས་སུ་གྱུར་འདུག་མོ་ལ་ཟེར་འདུག་ག་འོ་ད་དེ་བས་སོང་བ་དེ་ནས་ལག་བཞག་དྲུང་དུ་མི་བྱའོ་མོ་ལ་ཟེར་འདུག་ག་ཕྱག་གི་འགྱུར་བས་ན། འོ་ད་བླ་མའི་དྲུང་བ་དེ་ནས་ལག་པ་ཡི་ཟུག་ང་དང་སྐེད་པའི་ཀ་ཡི་ཟུག་བཞག་ཅེས་སོ་ཡི་ཟུག་ད་དོན་དག་ཡི་ཟུག་སྐད་ཟེར་དང་ཅེས་སོ་ནོ་ག་འོ་ད་དེ་བས་དེ་ནས་ང་དང་འོ་ད་དེ་ཟུག་དེ་མི་བྱའོ་མོ་ལ་དེ་ནས་ཡན་ལག་པོ་དེ་ནས་ཡོད་བ་ན་ང་དང་ཡི། ལག་པ་མཉེ་ཅེས་སུ་ནི་ད་ས་ཡན་ལག་མཉེ་བའི་ནང་དེ་ནི་དེ་བས་ན་ཆ་ནོ་མོ་ལ་ད་ཡན་ལག་ཟེར་ན་མཉེ་པོ་ཚང་མ་ནོ་པ་ལ་རྐང་པ་ལག་པ་མགོ་དེ་ཚང་མ་ད་ཡན་ལག་ན་ཆ་ནོ་པ་ལ། ཡན་ལག་མཉེ་དང་གར་དག་དང་ཟེར་བ་ད་དེ་རིན་པོ་ཆེ་སྐུ་མདུན་ནི་རྐང་པ་དང་ང་དང་ད་ལུས་སི་ཡན་ལག་གཞན་ལག་པ་མ་ཡིན་ག་ནི་ ལུས་ཀྱི་ཡན་ལག་གཞན་མ་དང་ཉེ་གང་ཚུགས་སོ། ད་དེ་བོ་དེ་འདི་ག་མ་ལོག་མོ་ལ་ལག་གཞན་ཉེ་དང་། མགར་དག་དང་འོ་ད་དེ་བོ་ང་དང་ད་མགར་པོའི་གཟུགས་ཡིན་བ་ལས་ང་དང་ཆོས་སི་མགར་མན་ཀ་ནི་ད་ས་གར་འཆམ་ཚོགས་མན་ཀ་ནི་ང་དང་ད་ལུས་ནང་མགར་ཟེར་གང་ལུས་ག་རེ་ང་དང་འོ་ད་དེ་བོ་མགར། ང་དང་རྩེས་བཏང་ཅེས་གོ་མ་ལ་ནོ་པ། འོ་ད་དེ་ན་སོ་ལ་དེ་ནི་གླུ་དང་རོལ་མོ་མི་བྱ་ཞིང་། འོ་ད་དེ་ན་སོ་ལ་བླ་མའི་སྐུ་མདུན་ལ་ང་དང་གླུ་དང་རོལ་མོ་ང་དང་ཅོ་གོ་ས་ཆོག་མ་ནོ་མོ་དང་ད་གླུ་བཏང་ཆོག་མ་ནོ། དེ་བ་ན་དེ་ནི་ང་དང་ཕྱག་དཔེ་གླུ་ཚོ་འོ་ད་ཐག་ཆོད་དེ་བཏང་སོ། ཕྱག་དཔེ་གླུ་འོ་ད་དེ་ན་སོ་ལ་དེ་ནི་རོལ་མོ་ན་སེ་ང་དང་ཡི་གླུ་ནང་དེ་ནི་སྒྲ་སྙན་ཚོ་འོ་ད་དེ་ཚོ་མ་བཏང་ཆོག་མ་ནོ། ད་དེ་མིན་པ་དེ་སེ་ང་དང་དུང་ནང་འོ་ད་རྔ་ནང་སྦུབ་ཆང་ནང་དེ་བོ་ང་དང་ཆོས་སི་ཟུག་ནོ་པ། ཨི་བོ་ཁ་རང་སོ་སོ་ཡོད་ཀྱང་ཨི་བོ་ང་དང་ཨི་བོ་ནང་མཁྱེན་དགོས་ས་ནོ། དཔེར་ན་དག་ས་ང་དང་ད་ངག་ལ་བྱུང་ན་སྤྲོ་བྱེད་ཀྱི་སྤྱོད་པ་བྱུང་ནོ་པ། ཨི་ཚང་མ་ང་དང་དད་པ་སྐྱེ་བྱེད་དང་། འོ་ད་དེ་ཚོ་ཡི་རྐྱེན་ལ་གྱུར་མཁན་ཅིག་འོ་ད་དེ་བོ་གྱུར་ནོ། ང་དང་དང་དེ་རིང་ང་དང་ད་ཆོས་སི་གདངས་སྐུ་ན་ཕིན་ཅི་ང་དང་འདོད་ཆགས་སི་ཡ་སྒེག་པའི་ཨི་ཚོ་གླུ་ཚོགས་གྱུར་བྱེད་དེ་ཅིག་རེད་འདུག་བ། གདངས་སྐུ་འཐེན་ཙ་ནི་དེ་འབད་བྱུང་ན་དེ་བས་ང་དང་དད་པ་སྐྱེ་བྱེད་ཀྱི་རྐྱེན་ལ་གྱུར་མཁན་ཅིག་གོ་ཚང་ནོ། དག་ས་ང་དང་མི་ཡི་གུ་ནི་ད་འཇིག་རྟེན་ཡི་གུ་ན་སྐྱོ་གླུ། སྐྱོ་གླུ་དང་ན་ག་དོང་ཚང་མི་ཚང་མའི་མིག་ན་མིག་ཆུ་བིང་ཅེས་ཚོགས་ཤིག་འོ་ད་དེ་ནས་ང་དང་ད་ཆགས་པའི་གླུ་དང་ན་ཉིན་པོ་མི་ཚང་མ་དེ་ནས་ང་དང་ད་ཞིག་གི་འདུག་ཅི་ཞོ་ནོ་ད་སྡུག་མི་ཚུགས་གང་འགྱུར་གང་ཚུགས་དེ་ཚུགས་དགོས་ས་ནོ་པ། འོ་ད་དེ་བོ་དེ་ནས་ཆགས་པ་འདོད་ཆགས་ནང་ཞེ་སྡང་འཕེལ་བྱེད་ཚུལ་གླུ་ཚོགས་ཟེར་ནོ་ད། དེ་ནས་ང་དང་ཡི་གུ་མ་ཨ་ཆ་ས་ན་དེ་ནས་དཔའ་བོའི་གླུ་དང་ཅི་ཟེར་ཀྱང་། འོ་ད་དེ་བོ་ང་དང་དག་ས་བཏང་བཏང་ནོ་པ། ཆང་ས་ཞིག་བཏང་ཟེར་ན་དེ་ནས་ཨ་བསླབ་བྱ་བཏང་ནོ་སོང་ང་། དེ་ནས་འོ་ད་དག་ས་གླུ་ཞིག་བཏང་ན་ཉིན་པོ་དེ་ནས་ཨ་འཇིགས་སྐུལ་གི་ནང་པ་མ་ག་ན་ང་དང་མི་འཇིགས་མཁན་གི་རེད། འོ་ད་རྒྱུ་ཆེ་ཟེར་དུས་སུ་ཐབས་མང་པོ་ཡོད་དེ་ནོ། དག་ས་ང་དང་ཡི་ཡང་དེ་ན་ད་ཅི་ཀུན་དད་པ་སྐྱེ་བྱེད་ཟེར་པས་ནོ་པ། གཙོ་བོ་གཙོ་བོ་དམིགས་བསལ་ཁ་ཅིག་དེ་ནས་སོ་སོ་ཡོད་ཀྱང་མ་གཏོགས་ད་དད་པ་སྐྱེ་བྱེད་ཟེར་པས། འོ་ད་དེ་ཀུན་དེ་ནས་དེ་ཀུན་ཅོ་ན་འགྲིག་ག་ནོ་མ་ལ་ད། འོ་དེ་མིན་པ་ང་དང་དག་ས་འདུལ་བའི་ནང་ང་དང་དག་ས་དགེ་སློང་སེར་པོ་ཀུན་ནི་ཟུག་ས་ཆེན་ཐེ་ར་ཝ་ད་ཀུན་ནི་ཡང་ས་ལ་ནོ། འོ་ད་དེ་འོ་དེ་ནས་ནས་ཨེན་པ་ཀུན་ན་ང་དང་ས་ཞིག་སྐྱིབས་ཤིག་ཚུགས་ཤིག་ན་སོང་སྟེ་དེ་ཀུན་ནི་ང་དང་སྦྱང་དགོས་ས་ནོ་མོ། དེ་འདུལ་བའི་ནང་མོལ་དེ་ཡོང་འདུག་པ། གང་གྱུར་ར་འོ་ད་དེ་འོ་གླུ་དང་རོལ་མོ་མི་བྱ་བ་ང་དང་ཆགས་པ་སྐྱེ་བྱེད་སོ། འོ་ད་དེ་འོ་ད་དོན་དག་ད་ཚོགས་ཀྱི་འཁོར་ལོ་ཡིན་ན་འགྲིག་ག་ནོ། ང་དང་ཚོགས་གླུ་ལེན་བྱེད་ཡོད་རྒྱག་པ་ལ། འོ་ད་རྣལ་འབྱོར་མ་ཀུན་ན་མ་ནེ་དགོས་ས་ནོ། ད་ངེད་ཅག་ཚོགས་གླུ་ལེན་དགོས་ས་ནོ། ད་ཚོགས་གླུ་བང་མ་ད་ཟུག་ཤིག་སྐོར་དེ་ཅི་མི་རུ། འོ་ད་དེ་འོ་ད་ཚོགས་གླུ་ལེན་བྱེད་ཚོགས་རྒྱག་རྒྱག་ཡོད་རྒྱག་ད་ང་ད་བླ་མ་མར་པའི་རྣམ་ཐར་ཡིན་ན་མང་པོ་ས་འདུག་ག་འོ་ད་དེ་ཚོགས་གླུ་ལེན་བྱེད་ཚོགས་ད་དམིགས་བསལ་ཡིན་ནོ། རོལ་མོ་སོགས་མི་བྱ་ཞིང་། གཏམ་གྱི་སྦྱོར་བ་མང་པོ་ནང་ད་གཏམ་གྱི་སྦྱོར་བ་ཡིན་ན་ད་རིན་པོ་ཆེ་སྐུ་མདུན་ནི་ངག་འཁྱལ། ནམ་རྒྱུན་ང་དང་འབྲེལ་མེད་གཏམ་མོ་ལ། འབྲེལ་མེད་གཏམ་ང་དང་དོན་མེད་དེ་སྤེ་ར་མང་པོ་ཡོད་ཁྱབ་པ་ངག་འཁྱལ་ལ་འདྲེས་མཁན་ལ་འོ་ད་དེ་བཞག་ད་ཚང་མ་དེ་ནི་བླ་མའི་སྐུ་མདུན་ལ་ང་དང་བཞུགས་དགོས་ས་མ་ནོ། གཏམ་གྱི་སྦྱོར་བ་མང་པོ་རྣམས། ཐོས་པའི་ཉེ་འཁོར་དུ་མི་བྱ། བླ་མའི་སྐུ་མདུན་ལ་མི་བྱ་མི་དང་བླ་མས་ང་དང་ཟ་ཞིག་བསམ་ཆེ་ཞིག་དེ་མདུན་གྱི་རང་དེ་ནི་ང་དང་མཛད་དགོས་ས་མ་ནོ་མོ་ཟེར། འོ་ད་ཁོ་སྤྱོད་འཇུག་གི་ནང་ན་དེ་བླ་མའི་སྐུ་མདུན་ལ་ང་དང་བི་ལ་སོགས་ལ་ཆ་དགོས་ས་ནོ་མོ་ལ་ཟ་འདུག་ག་འོ་ད་དེ་བོ་དམ་ད་ནི་ནོ་ད། མ་ནི་ང་དང་ཤུ་ཏུ་ཏུ་ཤུ་སྐྱོ་ཅེས་སོ། ད་མགོ་གོ་ན་ང་དང་མགོ་ཡང་དྲག་ཏུ་ཉེ་དེ་མོ་དེ་མགོ་གོ་ན་ཀུ་ལེ་ཡ་བེ་སེ་བི་ལ་སོགས་ལ་སྐྱོ་དགོས་ཟེར། འོ་ད་ཡོང་དེ་ནི་ཁོ་འཇིག་རྟེན་ནི་གཟུགས་ཧྲོལ་ཅེས་ཡང་ཡིན་ནོ། ད་ཐོས་པའི་ཉེ་འཁོར་དུ་མི་བྱ། དུས་དེ་སྟན་ལ་ལྡང་བ་ན། ད་ང་དང་སྟན་ནས་ཡུལ་ད་ཡི་ག་ནས་དེ་ནས་ད་རིགས་པའི་ཀུན་སྤྱོད་བསྟན་པ། རིགས་པའི་ཀུན་སྤྱོད་ང་དང་སྤྱོད་དགོས་ཤེས་ཟེར། ད་རིགས་པའི་ཀུན་སྤྱོད་ཅི་བསྟན་ཅི་ཡོད་ཀྱག་ཞུ་ན། འོ་ད་དེ་བས་དེ་ནས་དུས་དེ་སྟན་ལ་ལྡང་བ་དང་། ང་དང་སྟན་ནི་ག་ནས་ང་བླ་མའི་སྐུ་མདུན་ནས་ང་དང་སྟན་ནི་ག་འདུག་ཟེར་ནས་ཟ་ཞིག་གུས་པ་ཚོ་ལ་ང་དང་གུས་པ་ན་མཉམ་པོ་འདུག་ཅེས། འོ་ད་དེ་ན་ཚོ་ལ་དེ་ནས་བཞེངས་ཟ་ནས་ཡང་ཟ་ཟེར་ང་དང་གུས་པ་ན་མཉམ་པོ་བཞེངས་ཅེས། འོ་ད་དེ་ཟུག་ཟ་དགོས་ས་མ་ནོ། ཡི་ཟུག་པ་ངམ་ཤམ་ཏོག་ཟ་དེ་དེ་ཟུག་བཞེངས་དགོས་ས་མ་ནོ། མ་ལ་སྟན་ལས་ལྡང་བ་དང་། ལངས་ཤེས་པོ། འོ་ད་དེ་ནས་གུས་པ་ཡིས་ནི་འདུག་པར་བྱ། འོ་ད་དེ་ནས་ང་དང་ད་གུས་པ་ཟ་དེ་འདུག་དགོས་ན་ད་ནི་རིན་པོ་ཆེ་སྐུ་མདུན་ནས་མོ་ཅེས་ཟ་ད་རྒྱབ་སྟན་དེ་མ་ནི་འདུག་དགོས་ས་མ་ནོ། བླ་མ་རྒྱབ་སྟན་དེ་མ་ནི་འདུག་དགོས་ས་མ་ནོ་འདུག་པ། གུས་པ་ཡིས་ནི་འདུག་པར་བྱ། དེ་ནས་ད་དམིགས་བསལ་ལས་ང་དང་ད་འཇིགས་པ་དེ་ཚོ་ཡིན་ན་ང་ལ་སྐྱོད་དགོས། ཇི་ལྟར་ནས་ང་དང་ང་ལ་སྐྱོད་ཆོག་བ་མ་ནོ་པ། འོ་ད་མཚན་མོ། མཚན་ལ་ང་དང་འཇིགས་རི་ཡིན་ནོ། ཁོ་ཀ་ནས་ཀ་ནས་ཅི་ཡོང་ཅང་ང་དང་འཇིགས་རི་མི་རྒྱབ། འོ་ད་དེའི་སྐབས་དང་དེ་ནས་ཆུ་ལ་ག་ཆུ་ཡི་ག་ག་ལ་ཟ་ནི་འོ་ཆུའི་ནང་ང་དང་སེམས་ཅན་དེ་ཚོ་སྲོག་ཆགས་དེ་ཚོ་ང་དང་ཡོང་ཧྲི་ཅེས་ཟེར་ནོ་པ། ཆུ། འོ་ད་དེ་ནས་ང་དང་འཇིགས་པ་དང་བཅས་པའི་ནགས། ད་འཇིགས་པ་དང་བཅས་གཅན་གཟན་ནང་དེ་ཚོ་ང་དང་འཇིགས་པ་དང་བཅས་ཤིང་ནགས་ཚོ་ཞིག་ཡིན་ན་སྐྱོད་ད་ན་ག་དོ། འོ་ད་དེ་ཟ་ནི་ཀ་ནས་མེད་ང་ལ་བླ་མ་ང་དང་བཀའ་འདྲི་ཞུ་དགོས་ས་ནོ། འོ་ང་ལ་ཆ་ན་འགྲིག་ཡ་ཞུས་ཏེ། འོ་ད་དེ་ནས་བླ་མས་ད་ཆ་ན་འགྲིག་མོལ་ཏེ་སྔོན་དུ་སོང་ཞིག་མོལ་ཀ་ནས་འོ་ད། བཀའ་སློབ་ཕེབས་ས་ན་འོ་དེ་བ་བསྒོ་བ་མོལ་ཏེ་བསྒོ་བ་ཞུ་ན་བླ་མས་བཀའ་བསྒོ་བ། བཀའ་བསྒོ་ཞུ་ནོ་པ། ང་དང་བཀའ་བསྒོ་ཞུ་མོ་བཀའ་བསྒོ་བ་ཟེར་ན་བླ་མས་ང་དང་བཀའ་སལ་ཅེས་པ་མོལ་ཏེ་ནོ་ད། འོ་ད་བསྒོ་བ་དེ་བླ་མ་ལས་ང་དང་བསྒོ་བ་ཐོབ་སྟེ་འོ་ད་དེ་ནས་རང་བླ་མའི་སྒོ་ན་མདུན་ལ་དེ་ནས་ཆ་ན་འགྲིག་ག་ནོ་མོལ་ཏེ་ནོ་ད། མདུན་འགྲོ་བྱ། མདུན་དུ་ང་དང་འགྲོ་ན་འགྲིག་ག་ནོ་མོལ་ཏེ་ནོ་ད། སློབ་དཔོན་གྱིས་མཐོང་མདུན་དུ་ནི། བློ་དང་ལྡན་པས་ལུས་བཅུད་དང་། ཀ་བ་ལ་སོགས་བསྟེན་མི་བྱ། ད་སློབ་དཔོན་ནི་མདུན་ལ་དེ་ནི་བློ་དང་ལྡན་པ་དེ་ནི་སློབ་མ་བློ་གྲོས་དང་ལྡན་པ་ཞིག་གིས། འོ་ད་ལུས་བཅུད་བ་ང་དང་ལུས་ཟུག་ཡི་ཟུག་ཡི་ཟུག་ཅོ་ཅེས་སོགས་གང་དང་འགྱུར་ཅེས་སོགས་ཀྱག་པ་ལ། འོ་ད་ལུས་བཅུད་ཟེར་ནོ་པ་ད་འོ་ད་ཟུག་གི་དེ་ལུས་བཅུད་ཅེས་སོགས་ད་ཅོ་ཆོག་པ་མིན་ནོ། དེ་ནས་ང་དང་ཀ་བ་ཡོད་ན་གང་དུ་ཀ་བ་བསྟེན་ཏེ་འདུག་ཉན་མ་ནོ། དག་ས་རིན་པོ་ཆེ་སྐུ་མདུན་ད་ང་དང་སོ་ཕག་མོ་དེ་ནོ་ད། རྒྱབ་ཉེ་ཆེ་ས་ནས་ང་དང་སྟན་ཡོད་ན་སོ་ཕག་མོ་དེ་ནོ། འོ་ད་དེ་གང་ཡིན་ཉལ་ཏེ་འདུག་ན་འགྲིག་ཡ་མ་ནོ། བླ་མའི་སྐུ་མདུན་ལ་ཉལ་ཏེ་འདུག་ན་འགྲིག་ཡ་མ་ནོ་མོ་དེ་ནོ་ད། འོ་ད་སོག་ཁུང་བས་ན་ཅི་ཡོད་ཀྱག་ཟེར་ན་རྩིག་པ། དེ་ན་རྩིག་པ་ཞིག་འདུག་ན་འདུག་ཟེར་ན་རྩིག་པ་ཉལ་ཏེ་འདུག་ན་འགྲིག་ཡ་མ་ནོ་བླ་མའི་སྐུ་མདུན་ལ། འོ་ད་སྤྱི་བཏང་ནས་ང་དང་ད་དགེ་འདུན་ཀུན་ལ་ང་དང་ཚོགས་ཟེར་ན་འདུ་ཁང་ཀུན་ནས་ན་རྩིག་པ་ནས་ང་དང་འདི་ཀ་བ་ཀུན་ན་མ་ནས་ཉལ་ཆོག་པ་མ་ནོ་མ་ནས། སྤྱི་བཏང་ནས་ཉལ་ཆོག་པ་མ་ནོ་ཅེས་མ་གུས་པ་སྐྱོ་ད་ནོ། དེ་ཡིན་ན་ང་ཡང་འདུ་ལེ་ཡི་ཟུག་ན་རག་ཟེར་མ་ན་རྣམ་ཐར་མང་པོ་མ་སྤྱི་དོན་མང་པོ་མོལ་ལ་མཛད་དེ་ཀྱང་། ཨི་བོ་དམིགས་བསལ་ལས་ང་དང་བླ་མ་ནང་འབྲེལ་ཏེ་མོལ་ལ་མཛད་དེ་ནོ། འོ་ད་ཀ་བ་ལ་སོགས་བསྟེན་མི་བྱ། དེ་ནས་སོར་མོའི་ཚིགས་ནི་དྲང་མི་བྱ། སོར་མོའི་ཚིགས་དྲང་མི་བྱ། འོ་ད་ང་དང་ཚིགས་དྲང་བྱེད་ད་རིན་པོ་ཆེ་སྐུ་མདུན་དག་ས་ཟུག་ང་དང་འཐེན་ན་མཛད་ཅེས་སུ་ལག་པ་འཐེན་ན་མཛད་ན་ཁྲག་མ་ལོ་ནོ་པ། འོ་ད་དེ་སོགས་དེ་བླ་མའི་སྐུ་མདུན་ལ་དེ་ནས་རྒྱ་གར་ནང་བོད་ལ་དེ་ནས་བོད་ལའང་དེ་ནས་རིན་པོ་ཆེ་སྐུ་མདུན་ནས་གཟིགས་མ་ཨི་ཟུག་ཆོ་ག་འདྲེ། འོ་ད་དེ་བ་དེ་ནས་ཅོ་ཆོག་མ་ནོ། དེ་དང་ངེ་ཡུ་ཞོ་ར་ཨི་ཟུག་ཅོ་རོ་ཁ་ཅིག་གིས་ཁྲག་ཁྲག་ཟེར་ར་ནོ་པ། འོ་ད་དེ་བླ་མའི་སྐུ་མདུན་ལ་ང་དང་འདྲེ་མ་ནོ་མོ་དེ་ད། སོར་མོའི་ཚིགས་ནི་དྲང་མི་བྱ། འོ་ད་རྐང་པ་ད་ཡུ་དེ་ནས་རང་ཡིན་ང་དང་ཨི་ཟུག་རྐང་པ་འཁྲུ་བ་ཚོགས་མིན་ཀྱག་དེ་ཡུ། འོ་ད་བླ་མ་ཆེ་ས་མ་ཞུ་ག་ན་འོ་ཡུ་ད་མ་རྒྱུ་ར་མཛད་མཁན་འོ་ད་དེ་བ་ནོ་ད། བླ་མའི་ཞབས་མ་ཞུ་ང་དང་རྐང་པ་འཁྲུ་བ་རང་མོལ་ལ་མཛད་དེ་འདུག་བ། ཡུ་རྒྱུ་བོ་ཁ་སོ་སོའི་འདུག་མོ་ད། རྐང་པ་འཁྲུ་བ་རྐང་པ་འཁྲུ་བྱེད་དང་འོ་ད་དེ་ན་ཚོ་ལུས་འཁྲུ་བྱེད་དང་འོ་ད་དེ་ན་ཚོ་ལ་དེ་ནས་དྲིལ་ཕྱིས། དྲིལ་ཕྱིས་ཟེར་ན་ད་ས་ང་དང་ད་ཅི་ལོ། ཕྲུ་གུ་ཀུན་ལ་ང་དང་ཟན་རིལ་དང་ལག་པ། འོ་ད་དེ་བོ་ཙོགས་ཤིག་ནོ་ད། ང་ལ་མར་བསྐུ་ཟེར་ན་དེ་ནས་དེ་ཀ་ང་དང་ཕེད་ཟུག་བསྐུ་སྟེ་ང་དང་ཟུག་ཟ་ཅི་ཡོད་ཀྱག་ད་ང་དང་ལ་དྭགས་ལ་ང་དང་ཅི་ལོ། ད་དག་ས་དག་ས་མེད་དེ་འགྲོ་པ་ད། ཡུན་ཁག་ཅན་ཡིན་ཀྱག་ད་ང་དང་ཚ་བོའི་ནང་ཟུག་ཅོ་ཤེས་ཀུན་ལ། ང་མ་ཨ་བི་ཀུན་ནས་ཅོ་རུ་བ་ལ་ང་དང་ཨ་བི་མེ་མེ་ཀུན་ནས་ཅོ་ནོ་པ་ང་དང་ཅི་ལོ། ད་ཁྲོ་སེ་ཆ་ཆ་ར་ཅི་ལོ། འོ་ད་དེ་བོ་ང་དང་ཁག་ཅན་ཡིན་ཀྱག་ཅི་ཡ་ཟེར་ན། ཕྲུ་གུ་ཆུང་ངུ་དེ་ནི་ང་དང་ཡི་ལུང་པོ་ལུང་པོ་ནད་ཅན་ཟིག་ཕེ་ནོ་པ། བླ་མ་ཀུན་ནི་ཐུགས་བསམ་མང་པོ་སལ་ལ་ནོ་པ། ཐུགས་བསམ་མང་པོ་སལ་ན་ཟ་གོ་ཟ་ཞིག་ལུང་ཕ་ར་ནོ་ད། ཐུགས་བསམ་མང་པོ་སལ་ཀྱང་ཀུན་ལ་ལུང་ཕ་ར་ནོ། འོ་ད་དེ་བ་དེ་ནི་ང་དང་དྲིལ་ཕྱིས་པོ་མ་ཧྲ་འདྲེ་ཐུགས་ཕན་སོ་ཟ་ཀྱག་དེ་ན་ན་དམིགས་བསལ་ལ་ང་དང་ལུས་སི་ནད་ཁ་ཅིག་ཡོད་ཀྱག་ཡི་བཟོ་དེ་ནི་ང་དང་ལག་མཐིལ་བཟོ་ང་དང་ཚ་ན་གཟིམ་མ་ཁུ་ང་ག་དོ་ང་དང་སྣུམ་བཅུག་ས་ཁ་ཅིག་ཨམ་ཆི་ཀུན་ནི་ཁ་ཅིག་ལྟ་ན་ཟ་འདུག་ག་འོ་ད་དེ་བའི་ལུང་ཡ་ཡི་འདུག་ན་ཡོད་ཚ་བོ་དེ་དེ་བ་ཅ་ཀ་ན་ཉིན་པོ་དེ་ནི་ལུང་པོ་ཟ་ཞིག་ཉུང་བ་ཅ་ན་ཉིན་པོ་སེམས་མ་ལོ་དུ་ང་འདུག་ག་ནོ་ང་དང་ནམ་རྒྱུན་ཡོངས་གྲགས་ལ། འོ་ད་དེ་བོ་འདི་ནི་ང་དང་ད་ནམ་རྒྱུན་ཡོངས་གྲགས་ཟེར་ནོ་ད། ཕྲུ་གུ་ལ་ང་དང་ཅ་ཁྲུས་པོ་ཅ་བཏང་ཟེར་ང་དང་སྣུམ་པོ་བྱུང་ན་ཉོ་དེ་ན་མ་ལ་ཏུ་རེ་ཆ་འདུག་ག་ཆ་རུ་བ། འོ་ད་དེ་ལུང་པོ་ཀ་སྐ་ན་གི་ཁྲུས་པའི་ང་དང་ཡི་ལུས་སི་བ་སྤུའི་བུ་ག་ཚང་མ་སང་སོ། འོ་ད་སྣུམ་པོ་བཏང་ན་ཉོ་བ་དེ་བས་ཅ་ཁ་ག་ནོ་ད། དེ་ནི་ལུང་པོ་ཕི་ལོག་ལུང་པོ་ནང་ཁུལ་མ་སོང་ནང་ཁུལ་ལུང་པོ་ཕི་ལོག་མ་སོང་དེ་ནི་སེམས་མ་ལྷོད་པ་ཟེར་འདུག་ག་ནོ་ད། འོ་ད་དེ་ཀུན་དེ་ནི་ཁྱད་དུ་ཀྱག་ད་དྲིལ་ཕྱིས་ཟ་ཕྱིས་ཀུན་ད་དང་དེ་རིང་དེ་ཡུན་ནི་ད་སྐུ་མཉེ་ཞུ་ན། སྐུ་མཉེ་ཞུ་ན་ད་དག་ས་ང་དང་མ་སཱཇ་ཞུ་མཁན་པོ་ད་དེ་བ་ཡིན་ནོ་མ་ལ་ད་མ་སཱཇ་ཕུལ་ཅེས་པོ། འོ་ད་དེ་བ་འདི་ནས་ང་དང་ཅི་ཞུ་ནོ་ད་དང་དེ་རིང་དེ་བ་ང་དང་དང་དེ་རིང་ང་དང་ཡོད་དེ་ནོ་མ་ལ་ད། སོང་པ་སང་ད་ཅི་ཞུ་ནོ་ད། དྲིལ་ཕྱིས། དྲིལ་ཕྱིས་མཉེ་བ་ལ་སོགས་པ་ཕྱག་ནི་སྔོན་དུ་འགྲོ་བས་བྱ། འོ་ད་དེ་བ་ཀ་ནས་མེད་ང་ལ་ང་དང་ཕྱག་ཕུལ་དགོས་ས་ནོ་མ་ལ་ད། དེ་ན་སོ་ལ་ང་དང་དབུ་སྐྲ་བཞར་ཟ་ནི། དབུ་སྐྲ་ང་ར་དབུ་སྐྲ་སིལ་ཟ་ནི་འོ་ད་དེ་ཟ་ནི་ཀ་ནས་མེད་ང་དང་ཡི་བོ་ད་ཅི་ཞུ་ནོ་ད། ཕྱག་འཚལ་ཏེ་ང་དང་ཡི་ང་མ་དེ་ནི་རིན་པོ་ཆེ་སྐུ་མདུན་མིན་དེ་ནི་གྲྭ་ས་བཞུགས་ཟ་ནི་འོ་ད་དེ་ཕྱག་ལེན་ཚང་མ་འདུག་མ་ལ་དེ་ནི། ང་ལ་ཕྱག་འཚལ་ཏེ་ན་དེ་ནི་ང་དང་དབུ་སྐྲ་ཕབ་པ་ཟ་ཅེས་སོ་འོ་ད་དེ་ཟུག་ང་དང་ཡོད་དེ་ནོ་མ་ལ་ད། འོ་ད་དེ་བོ་དེ་ནི་དག་ས་དགེ་སློང་སེར་པོ་གི་ནི་དེ་ནི་ང་དང་ཡི་ཕྱག་ལེན་ཚང་མ་འདུག་མ་ལ་ཟ་འདུག་བ་ལ། འོ་ད་དེ་བོ་དེ་ནི་ཅི་ཞུ་ནོ་ད། ཕྱག་ནི་སྔོན་དུ་འགྲོ་བས་བྱ། དེ་བཞིན་མཐར་ཡང་ཅི་སྟེ་བྱ། ད་ཡི་བོ་དེ་ནི་འཇུག་པའི་སྒང་དེ་ནི་ད་དེ་ནི་ཕྱག་འཚལ་དགོས་ས་ནོ་མ་ལ་ད། ཕྱག་ལས་པོ་མཛད་ཚར་དེ་ན་དེ་ནས་ང་ལ་མ་འཚལ་ལས་ང་ལ་ཅིག་ཕྱག་ལས་པོ་མ་མཛད་དེ་ང་ལ་ཅིག་ཞབས་ཕྱི་མ་ཞུས་ང་ལ་ཅིག་ཕྱག་འཚལ་ལ་མཛད། འོ་ད་དེ་ནས་འཇུག་པའི་ཀ་དེ་ནས་ཚར་དེ་ན་དེ་ནས་ང་དང་ཕྱག་འཚལ་ལ་མཛད་ཀྱི་མོ་ལ་ནོ་མཛད་དགོས་སོ་ནོ་མ་ལ། ཡིན་ནའང་དེ་ནས་སྐྱབས་རྗེ་ང་དང་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནི། དེ་ནས་བླ་མ་ང་དང་ཟ་ཞིག་ཐུགས་མཉེས་པོ་ཚོགས་བྱུང་ན་ག་དུ་དེ་ནས་ཕྱག་འཚལ་ན་འགྲིག་ཡ་ནོ་སོ། ད་དེ་མིན་པ་བཀའ་བཀྱོན་ཚོགས་ས་ལ་སོ་དེ་ན་སོ་ང་དང་འགྲམ་ལྕག་ཚོགས་ས་ལ་ན་ནི། དེ་ནས་ཕྱག་མ་འཚལ་དུ་ཞུ་དུས་ཞུ་སོང་དང་ན་འགྲིག་ཡ་ནོ་མ་ལ། འོ་ད་དེ་ཟེར་ནས་དེ་ནས་མ་འཚལ་ན་འགྲིག་ཡ་ནོ། རིན་པོ་ཆེ་སྐུ་མདུན་ནི་ད་ཅི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་ནས་ང་དང་སྐུ་ཚེ་ནང་རག་ཟེར་དེ་ནས་འོ་ད་དེ་ཚོ་ང་དང་མོ་ལ་ཟ་ཅན་མ་ལ་ད། གསུངས་པ་སང་འོ་ད་དེ་ཟུག་གི་དེ་ནི་མཐར་ཡང་དེ་ནི་ཅི་བདེར་བྱ་ཟེར་ན་དེ་ནི་དེ་བོ་ཚར་ཚར་དེ་ན་དེ་ནི་རང་ལ་ཅི་ཡོད་ན་དེ་ན་བ་ཆོག་པ་སང་འོ། དེ་མིན་ན་མདང་བླ་མའི་མལ་དེ་ནི་བ་བླ་མའི་མལ་ལ་ཟེར་བ་མདང་ཡང་བ་མལ་ཁང་ཚོ་ལ་མ་ནི་བླ་མའི་བྱ་བ་བོ་བླ་མའི་ང་དང་ཕྱག་ལས་པོ་མཛད་ཟ་ནི། འོ་ད་དེ་ཟ་ནི་དེ་ནི་རང་ལས་པོ་དེ་ནི་དེ་ན་མཛད་སྙིང་པོ་ཆོག་པ་སང་མ་ནོ་མོ་དེ། དེ་བོ་ཚར་ཚར་དེ་ན་དེ་ནི་རང་ཡང་དེ་ནི་ལས་ཀུན་འཇོག་ན་འགྲིག་དེ་ནོ། རང་གི་བྱ་བ་ལ་དེ་ནི་ཇི་ལྟར་འཇུག་པར་བྱའོ་མོ་དེ་མ་ལ་ཟ་ཐུབ་པ། དེ་ནས་ང་དང་ད་བླ་མའི་མཚན་བརྗོད་ད་ནི་ད་ཡི་བོ་རྒྱ་གར་རི་ལུགས་སྲོལ་མ་ཟུག་ནོ་ག་ལེ། ང་དང་མིང་ང་དང་མཚན་པོ་ནན་ཆོག་མ་ནོ་མ་ནི། རྒྱ་གར་རི་ན་མ་ནི་མཚན་པོ་མ་ནི་མ་ནན་ན་མ་ནོ། འོ་ཡི་བོ་མ་ཡི་མཚན་གཞན་པ་མ་ནན་ན་ཟ་ད་མ་ནོ། འོ་ད་མཚན་གཞན་པ་བརྗོད་ཟ་ནི་དེ་ནི་མིང་ན་ང་དང་མཚན་བརྗོད་པར་དཀའ་བ་མོ་དེ་ང་དང་དེ་ཟུག་ཅི་ལོ་དེ་ཟུག་ང་དང་ཞུ་ཞུ་ཞུ་ད་ཞུ་ད་བརྗོད་པར་དཀའ་བ་ད་ཞུ་ཟུག་ད་ང་དང་སྐུ་གཤེགས་ས་ན་ཡིན་ནོ་པ། དོན་དག་འོ་ད་དེ་ཟུག་ང་དང་ད་ཞང་ག་ནས་མོལ་མཁན་དེ་འོ་ང་ལ་མ་མོལ་ལ་ལ་ད་འོ་ད་མཚན་གཞན་པ་མ་ནི་མོལ་ཆོག་བ་མ་ནོ། ད་དོན་གྱི་སླད་དུ་མཚན་ནས་མོལ་ན་མོ་ད་ཀ་ནས་མོལ་མོལ་དགོས་ས་ནོ། མཚན་ནས་མོལ་དགོས་ས་ན་དོན་གྱི་སླད་དུ་མཚན་ནས་མོལ་ཏེ་མོལ་ཏེ་མོལ་ཏེ། འོ་ད་མཚན་བརྗོད་པར་དཀའ་བ་ཞུ་ན་ད་ང་དང་སྐུ་གཤེགས་སང་གི་ན་ཞུ་བ་ནོ་བ་ལ་པར་པར་ང་དང་ཡི་གུ་ནོར་འདུག་ག་ལ། འོ་ད་དེ་འོ་འདི་ནས་སོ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 ་ཡོད་ཀྱག་ད། གསུངས་པ་སང་ད་དེ་ཡི་མཚན་སྨོས་བརྗོད་ན་ནི། མིང་མཐར་ཞལ་སྔ་གདམ་པར་བྱ། འོ་ད་མཚན་སྨོས་ན་ང་དང་མཚན་པོ་བརྗོད་ད་ན་འོ་ད་ཀ་ནས་མིང་གི་མཐར་མ་ལ་ཀ་ནས་ཞལ་སྔ་ནས་འོ་ད་དཔེར་ན་ད་རིན་པོ་ཆེ་སྐུ་མདུན་ནས་དེ་ནས་ད་རེས་ང་དང་ཅི་བྱུང་ད་བློ་བཟང་ཐུབ་བསྟན་ང་དང་ཞལ་སྔ་ནས་མོལ་མཁན་ཚོ། འོ་ད་དེ་ནས་བསྟན་པ་རྒྱལ་མཚན་ཞལ་སྔ་ནས་མོལ་མཁན་ཚོ། འོ་ད་དེ་ནས་ང་དང་རྒྱལ་བ་ཙོང་ཁ་པ་དེ་ནས་བློ་བཟང་གྲགས་པའི་ཞལ་སྔ་ནས་མོལ་ལ་ཚོ། འོ་ད་དེ་བོ་ཀ་ནས་ནས་དེ་ནས་ང་དང་མོལ་དགོས་ས་ནོ་མ་འོ་ད། འོ་ད་དེ་ནས་ང་དང་རིན་པོ་ཆེ་ད་རྒྱལ་བ་ཙོང་ཁ་པའི་ན་དག་ས་འགྲེལ་པའི་ནང་དེ་ནས་རྗེ་བཙུན་དམ་པ་རིན་ཆེན་རྡོ་རྗེ། དཔེར་ན་བླ་མའི་མཚན་ལ་རིན་ཆེན་རྡོ་རྗེ་བཞུགས་ཟེར་ན་རྗེ་བཙུན་དམ་པ་རིན་ཆེན་རྡོ་རྗེ་ཞལ་སྔ་ནས་མོལ་ཏེ། འོ་ད་དེ་ཚོ་གི་དེ་ནས་ཚིག་བསྒྱུར་ཏེ་ང་དང་མོལ་ལ་མཛད་དགོས་ས་ནོ་མོལ་ལ་མཛད་འདུག་ག་ལ། འོ་ད་དེ་བོ་དེ་ནས་ཀ་ནས་མོལ་མོལ་དགོས། མིང་མཐར་ཞལ་སྔ་གདམ་པར་བྱ། འོ་ད་གཞན་དག་གུས་པར་བྱ་བའི་ཕྱིར་ཁྱད་པར་ཅན་གྱི་ཚིག་དག་བརྗོད། འོ་ད་དེ་བོ་ཅི་ནོ་ཞུ་ན་དེ་ནི་གཞན་མ་ཀུན་ང་དང་བླ་མ་ལ་གུས་པ་སྐྱེ་ཅེས་གུས་པ་སྐྱེ་ཅེས་ཟེར་ཕི་ཡ། རང་གི་བླ་མ་བ་ང་དང་གུས་པ་ཞིག་བརྗོད་བཏང་ན། དེ་ནི་དེ་བས་ང་མི་གཞན་མ་ཀུན་ན་ང་དང་གུས་པ་སྐྱེ་དོ་ནོ། འོ་ད་ས་ང་དང་ཆོས་ཕྱོགས་ཟེར་ནས་དེ་ཟུག་ཤེས་ཡིན་ཞུ་ནོ་ད། རྒྱལ་བ་ཙོང་ཁ་པ་སྐུ་མདུན་ན་ང་དང་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་འཛམ་བུ་གླིང་མི་ཚང་མས་ང་དང་བརྩི་བཀུར་མང་པོ་ཞུ་ཅེས་པོ་བོད་པ་ཀུན་ནི་བརྩི་བཀུར་མང་པོ་ཞུས་པོ་ད་འོ་ད་དེ་བས་ཡང་ཡིན་ཞུ་ནོ་ད། ཡི་ཀུན་ང་དང་མཁྱེན་དགོས་ཤེས་ཟེར་ནོ་ད་སྐྱོ་ཚར། སོང་པ་སང་རྒྱལ་བ་རིན་པོ་ཆེ་གུས་པ་ཞུ་ཅེས་པ་ང་དང་པོ་དེ་དོན་དག་ང་དང་སྒྲུབ་མཁན་ཙོགས་ཤིག་ནོ་ད། རང་གི་མི་རིགས་སི་ནང་ནས་མི་གཅིག་ལྟ་ག་སླེབས་ན་རྒྱལ་ལ་ཡིན་ནོ་ག་ལ། ད་དེ་བོ་ང་དང་ལགས་པ་ཀུན་ན་མཁྱེན་དགོས་ཤེས་ནོ། ལགས་ན་མི་རྒྱལ་ལ་རེ་ཡོད་ན་ག་དོ་དེ་ཀུན་ན་ཟ་ཞིག་ང་དང་རང་ལ་སོག་པ་ཁུར་དགོས་ས་ཀྱག་ང་དང་ཕན་ཆད་ང་མ་ཅི་ལོ། སིག་མོ་ལས་ང་དང་ཡི་ཟུག་དུས་དེབ་ཅིག་ན་ཕིང་པ་ལ། མི་ཞིག་ལྟ་ག་བྱས་ན་ཉི་མ་ན་ཐག་པ་དང་ཟེར་མ་ན་ཞབས་པ་ཐག་པ་དང་ཟེར་རྐང་པ་འཐེན་འདུག་བ། ཞབས་འདྲེན་འཇོན་ནོ་བོད་པའི་ཞབས་འདྲེན་འཇོན། མི་བོ་ཚང་མས་དེ་ལགས་པ་ཁ་ཅིག་ཡོང་ཟེར་ན་ང་ཨ་ནི་འཐེན་འོ་དེ་ཙོགས་ང་དང་མཛའ་ཆེ་དེ་འཇིགས་རི་འདུག་བ་ལ། དེ་བོ་མི་མང་པོས་མོལ་འདུག་བས། འོ་ད་ཡི་བོ་དེ་ནི་རང་མི་རིགས་ཤིག་ད་ཡི་ཟུག་ད་ཁོ་ག་ནས་མེད། ཁོ་རང་མི་རིགས་ཤིག་ཅང་དགོས་ཤེས་དང་ཅང་མེད་ཀྱག་པ་ཁོ། ཡིན་ནའང་དེ་ནི་འཛམ་བུ་གླིང་སྤྱི་ཡ་ཕན་མཁན་ནི་དེ་ཚོ་ང་དང་ཐུགས་བསམ་རྒྱ་ལ་སལ་མཁན་དེ་ཡོད་ན་ག་ད་འོ་ད་དེ་བོ་ལ་དེ་ནི་བསྟོད་ར་ཕུལ་དགོས་ས་ནོ་ད། ཟ་ཞིག་རང་མིང་ཙམ་མ་མན་པ་ལ་ང་དང་སྤྱི་པའི་དོན་དག་སྒྲུབ་ཅེས་སི་ཕི་ཡ་དེ་ཟུག་ཟ་མཁན་དེ་ཡིན་ན་དེ་བ་བསྟོད་ར་ཕུལ་དགོས་ས་ནོ། གཅིག་ལྟ་ནས་ང་དང་དག་ས་ང་དང་ད་མིག་དཔེ་ལྟ་ཅེས་སི་མི་རེ་དགོས་ས་ནོ། མི་རིགས་ཚང་མའི་ནང་དགོས་ས་ནོ། སྲིད་དོན་ནས་ཚོགས་པ་དགོས་ན་ཨ་ནས་གཅིག་བསྟན་ཅེས་ཤིག་དགོས་འདུག་ག་ལ། མི་ཞིག་དགོས་ས་ནོ། ལགས་ཟེར་ན་ང་དང་སྲིད་དོན་ང་དང་ཚོགས་པ་ཚང་མས་ང་དང་བ་ཀུ་ལ་རིན་པོ་ཆེ་ཅིག་དེ་ཀུན་ང་དང་ཁོ་རང་ག་མིའི་སེམས་ཁམས་ཁོ་རང་ཡིན་ནོ། ཇི་ལྟར་ནས་འཛམ་བུ་གླིང་གི་འགྲོ་སྟངས་ཤིག་ཡིན་ནོ། མི་རེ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 ་ང་དང་གཅིག་དགོས་ས་ནོ། ད་རང་རང་སོ་སོའི་ཚོགས་པ་བ་གཅིག་དགོས་ས་ནོ། ཁ་ཅིག་གན་དྷི་ཅིག་ཁྲིད་དེ་འགྲོ་ནོ། ཁ་ཅིག་འོ་ད་རང་རང་སོ་གཅིག་ང་དང་ཁྲིད་དེ་འགྲོ་ལ་ནོ། ད་དཔེ་ལྟ་སེ་དགོས་ས་ནོ། ད་འོ་ད་དེ་ཀུན་དེ་ནས་ཁོ་རང་མི་རིགས་ཡིན་བསམ་སྟེ་དེ་བོ་དགོས་དགོས་ཤེས་མེད་ཀྱང་དེ་བོ་བདེན་པའི་སྤྱི་ཡ་ཕན་མཁན་དེ་ལྷག་པར་དུ་ང་དང་ནང་ཆོས་དང་བྱང་ཆུབ་ཀྱི་སེམས་དེ་ཚོ་ནང་འབྲེལ་མཁན་དེ་ཡིན་ན་འོ་ད་དེ་ཀུན་བདེན་པའི་དགོས་ས་ཀྱང་ང་དང་བླ་མ་ཚད་ལྡན་རེད་ན་དེ་ཀུན་ལ་ང་དང་བདེན་པའི་བསྟོད་པ་ཕུལ་དགོས་ཤེས་ཚོགས་ཤིག་དེ་བོ་བྱས་ན་ཅི་གསུངས་དོན་ལ་བསྟོད་པ་ཕུལ་ན་བླ་མ་བ་བསྟོད་པ་ཕུལ་དེ་མ་ནོ། རང་མི་རིགས་ལའང་བསྟོད་པ་ཕུལ་དེ་ནོ། རང་མི་རིགས་སི་ང་དང་རིག་གཞུང་ལའང་བསྟོད་པ་ཕུལ་དེ་ནོ། ད་ཡི་ཀུན་ང་དང་མཁྱེན་དགོས་ཤེས་ཡིན་ཀྱང་འོ་ད་དེ་བོ་དག་ས་ཡི་བའང་དཔེ་དེ་བོ་ནང་རགས་སེ་ཡིན་ནོ། མི་གཞན་མ་ཀུན་ནས་བླ་མ་བ་ང་དང་གུས་པ་སྐྱེ་ན། བླ་མ་བ་གུས་པ་སྐྱེ་ན་བླ་མ་ཕྱག་དངུལ་ཐོབ་ཅེས་སི་དཔེ་ར་མ་ནོག་པ། བླ་མའི་བཀའ་བོ་སྒྲུབ་ཅེས། དཔེར་ན་རྒྱལ་བ་རིན་པོ་ཆེ་ཙོགས་ཡིན་ན་བྱང་ཆུབ་ཀྱི་སེམས་མ་ནས་ང་དང་བྱང་ཆུབ་ཀྱི་སེམས་ལ་སྟོང་ཉིད་རྟོགས་པའི་ཤེས་རབ་མ་ནས་མོལ་ལ་མི་རུང་བ། དེ་བོ་བདེན་པའི་མི་ཞིག་གི་སེམས་ནང་བབས་ན། ཕྱི་རྒྱལ་པ་མ་ནས་མང་པོ་ཡིན་ནོ་མ་ནས། གཞན་མ་བྱང་ཆུབ་ཀྱི་སེམས་མ་མོལ་ལ་མ་ནོ། Universal Responsibility མོལ་ཏེ་འཛམ་གླིང་སྤྱི་ཁྱབ་འགན་ཁུར། འཛམ་བུ་གླིང་སྤྱིའི་འགན་བོ་ང་དང་ཁུར་དགོས་ས་ནོ། རང་ཡིན་ང་དང་ཡུལ་གཅིག་ལ་པེ་ནེ་ཡོད་ན་དེ་ན་མ་ལ་མོ་ཊར་འཁོར་ལོ་ཉོས་བཏང་ཅེས་སོ། འཛམ་བུ་གླིང་ཡིན་ང་དང་ཁོར་ཡུག་པོ་ང་བཙོག་པ་ཅོ་ཅེས་སོ། དེ་ཟུག་ཅོ་ན་འཛམ་བུ་གླིང་སྤྱིའི་འགན་མ་ཁུར་ར་ནོ། གཉིས་གཉིས་གསུམ་གསུམ་བཞི་བཞི་ལྔ་ལྔ་མཉམ་པོ་བོར་ར་ན་ནོར་ཏེ་ནོ། དེ་གྲོང་པ་ཞིག་ཡིན་ན་དེ་ང་དང་དྲག་པོར་སེ་ནོ་པ། འཛམ་བུ་གླིང་སྤྱི་ཡ་ནོར་ཏེ་ནོ། གངས་རི་ཡ་གཅིག་གཟིགས་སང་། ལོ་20 30་ན་ང་དང་དེ་ནས་ག་ཟུག་ཞིག་ཆ་ནོ་དེ་བོ་གཟིགས་དགོས་པ། འོ་ད་དེ་བོ་དེ་ནས་ང་དེ་བདེན་པའི་ཅི་ཆ་ནོ། ད་ཡུལ་ལ་གནོད་མཁན་ཚོགས་ཤིག་ང་ལ་ཕྱོགས་གཅིག་ནས་རྒྱུ་རང་རྒྱུ་དེ་ནོ། ཡིན་ནང་ཡིན་ནོ་ག་ཚོད་ཕྱོགས་གཅིག་ནས་ང་དང་ད་ཡུལ་ད་ཞལ་ཐང་མང་པོ་ཡོད་ཀྱག་ད་ཤོད་པ་སང་། འོ་ད་དེ་ཚོ་གི་དེ་ནས་རྒྱལ་བ་རིན་པོ་ཆེ་གཟིགས་སྐུལ་བྱེད་རྒྱུ་ཟེར་ན་བྱང་ཆུབ་ཀྱི་སེམས་ཞུ་ག་མ་ང་ལ་སེམས་ནས་ང་དང་པ་ཅི་ལྟ་བ་བཞིན་དུ་ཐུགས་ལ་མ་བསམ་ན། གཞན་ཕན་གྱི་སེམས་ཞུ་ག་མ་ཟ་ཞིག་ཏུ། གཞན་ལ་ཕན་པ་ཙམ་གྱིས་ཀྱང་སངས་རྒྱས་མཆོད་ལས་ཁྱད་པར་ན་མོལ་ཐུབ་ན་པ། སངས་རྒྱས་ལ་མཆོད་པ་ཕུལ་ན་པ་ན་ཧ་ལ་ཤེས་སུ་ནི་ངོ་ཚ་མཆོད་པ་ཕུལ་བྱེད་ཐུབ་ན། དེ་སང་དེ་ནས་ང་དང་གཞན་ལ་ང་དང་ཕན་པ་ཟ་ཞིག་མ་ང་ཅུང་ཟད་དང་ཆུང་ཅིག་ནད་པོ་དྲག་ཞིག་སང་ག་ནས་ང་དང་ཟུ་མོ་ཡི་ཟུག་གི་ང་དང་ནད་པའི་ཐོག་ན་མཉམ་པོ་སེམས་ཅན་ནད་པ་ཅིག་ཉེ་པོ་དེ་ཟུག་གི་དོན་ན་མ་ཡི་ཟུག་ཆེན་མོ་ལ་མ་ནི་ཕན་ཡོན་ཆེན་མོ། དེ་བང་དེ་ནས་ནད་པ་ཚང་མ་དེ་ནས་ད་དེ་སང་ཆེན་མོ་ཡིན་བ་ལ། འོ་ད་དེ་ཟུག་གི་དེ་ནས་ཕན་ཐོགས་ཤིག་ཡོང་ན་དེ་ནས་བག་ཆགས་ཧ་ལ་ཤེས་བརྟན་པོ་བོར་དེ་ནས་པ་སྟོང་ཉིད་རྟོགས་པའི་ཤེས་རབ་པ་ད་ཅང་གང་བཞུགས་དགོས་མེད་ཀྱང་ཁ་ནས་ཁོ་རང་ཁ་ཁྲག་ས་མེད་ནང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མོ་ཚིག་པོ་ཁོ་རང་ཁྲག་ས་མེད་ནང་དེ་བརྗོད་ད་ན་ག་དུ་བག་ཆགས་ཧ་ལ་ཤེས་བོར་ནོ། སྙིང་པོ་ང་དང་མཐོང་ཆེས་མེད་ཀྱག་པ་ད་འོ་དེ་ཁོ་སངས་རྒྱས་ཀྱི་གསུང་བ་ང་དང་མཇལ་ཏེ་ང་དང་ཡིད་ཆེས་དགོས་ཤེས་ཙོགས་ཤིག་ཡིན་ནོ་ད། འོ་ད་དེ་བ་སྐྱོད་དང་དེ་ཟུག་མོལ་མཁན་ཅིག་ཡིན་ན་དེ་ནས་ད་ཙམ་ཞིག་གི་ཕན་ཐོགས་ཤིག་ད་མེད་པ་ད་ནི། འོ་དེ་ང་དང་དེ་འབུལ་བ་ནང་རང་མི་རིགས་ལ་དེ་བསྟོད་པ་ཐོབ་ཅིག་དེ་གཅིག་པོ་མ་ནོག་པ་ཡིན་ནང་དེ་པ་ཕན་ཡོན་ཆེན་མོ་བས་དང་འཛམ་གླིང་སྤྱིའི་སྒང་ཁུལ་ཁང་ཚོགས་ཤིག་འགྱུར་དེ་ནོ། སོང་པ་ཙང་མེ་མདའ་ནང་པུ་ལུས་ནས་དེ་མེ་མདའ་ནང་མི་འདུག་བེར་ཀ་ཁུ་དེ་བཀག་ཉན་ན་མ་རོ་བས་ལ་སྐུ་མ་སྐུ་ཀ་ནས་ཚང་མ་བཀག་ཉན་ན་མ་རོ། བཀག་ཉན་ན་མི་རོ་ད་ས་ང་དང་ཚེ་སྐུ་སྲུང་བ་ཙམ་ཞིག་སོང་དང་ལ་མ་སོང་དེ་དོན་པ་སྐུ་མ་སྐུ་ཀན་གཅིག་ཐོག་མི་རོ་བ་ལ་ན་ནིང་ཙམ་ཞིག་ད་ལོ་ཙམ་ཞིག་ཐོག་མི་རོ་བ་ཁོ་ཕྱོགས་ཞེ་ནོ་ཁོ་སྐུ་མ་སྐུ་ཅེས་པ་ཟུམ་ཅེས་ཁག་ཁུར་ཟེར་ནོ། སོང་པ་སང་འོ་ད་དེ་བོ་ཅི་ནོ་ཟེར་ན་ད་ལས་རྒྱུ་འབྲས་ནང་དེ་ཟུག་རང་ནང་རང་ཡིན་ང་དང་ཡི་ཟུག་སེམས་མེད་ན་ཡི་ཟུག་ཡ་ངས་ནམ་རྒྱུན་ཞུ་མཁན་ཚོ་ལ་མཆོད་རྟེན་ནི་ང་དང་CCTV་ནང་རག་སེ་ལས་རྒྱུ་འབྲས་སྲུང་བ་ན་འོ་ད་དེ་ནི་དགོས་ཤེས་མ་ནི་མེད་ཀྱང་ང་མ་བདེན་པའི་ང་དང་པུ་ལི་སི་དཔོན་པོ་ཆེན་མོ་ཞིག་རྒྱ་ང་དང་ཇམ་མུ་ལ་ཤོད་མཁན་ནི་མོ་ལ་མོ་བསྟན་ད་ལ་པུ་ལི་སི་དགོས་ཤེས་མི་རུ་མོ་སྟེ་ང་མ་ད་མ་དགོས་དོན་མ་འདུག་ཁྱོང་ཨང་ཁྱོང་དགོས་དོན་མ་ཆ་ཨང་ཆ་རུ་བ་ལ་དགོས་ཤེས་མི་རུ་མོ་ཚུན་ཁོང་། ལོ་20 30་ཞིག་ང་ལ་ང་དངོས་སུ་ཁ་རང་ཁོང་མོ་ལ་ལ་ང་མཐོང་། སོང་མ་སོང་འོ་ད་དེ་འུར་ང་དང་ཅི་བྱོན་ནོ་ད། ཨི་ཟུག་གི་སྤྱི་པའི་ཨི་ཟུག་དོན་དག་སུ་གྱུར་འདུག་ག་ལ། ད་དེ་ཅི་ནོ་དེ་ག་ནས་རྐུན་མ་དངོས་སུ་ཤོར་མ་ཤོར་སྤེ་ར་མ་ནོ། ངས་ཤོད་དེ་ཀུ་ལིག་བཅུག་ཚེ་པོ་ཁོ་རང་སེམས་ན་རྣམ་རྟོག་གདོན་ནི་ནོ་ད། གདོན་ཟ་སྟེ་ནོ་པ། ཐེ་ཚོམ་བཟོ་སྟེ་ཀུ་ལིག་བཅུག་སྟེ་ནོ་པ། ཁོ་སེམས་ན་མ་སྐྱིད་པ་ཅིག་ཡོད་ཀྱང་ཡོད་བག་ཆགས་ཅིག་བོར་ར་ནོ། ཀུ་ལིག་བཅུག་ཅེས་སི་སྐབས་མེད་ན་མི་བོ་ཕལ་ཆོད་ཚོད་འདུག་ཅེས་ཟེར་ཀྱང་ད། དེ་ཙམ་ཞིག་གི་སེམས་ན་བར་དོ་ཡོང་སྟེ་ནོ་པ་ད། འོ་ད་དེ་བོ་ནོ་དེ་ནི་ད་ག་ཟུག་འཕྲོ་སོང་ད་ག་རེ་འཕྲོ་སི་ཆ་རག་པ་དོན་དག་འོ་ད་ང་དང་ཅི་བྱོན་ནོ་བླ་མ་ང་དང་ཅི་བྱོན་ནོ་ད། བསྟོད་པ་ཕུལ་ཅེས་པོ་དེ་ནི་གཞན་མ་ང་དང་གུས་པ་སྐྱེ་ཅེས་པས་གུས་པ་སྐྱེ་ནས་ཀྱང་ཁོང་གསུམ་པོ་ང་དང་ཉམས་སུ་ལེན་ཏེ་ཁོ་རང་བདེ་སྐྱིད་འདུག་ཅེས་སི་ཕན་ཡོན་འོ་ད་དེ་བོ་ནང་འདྲེས་ཁན་ནོ་མཛད་འཕྲིན་རྒྱ་ཆེ་ཟེར་བས་ང་དང་སྨོན་ལམ་བཏབ་མང་བཏབ་པ་ནོ་པ། བླ་མའི་མཛད་འཕྲིན་རྒྱ་ཆེ་མོ་བླ་མ་སྐད་གྲགས་ཆེན་པོ་གྱུར་ཅིག་མོལ་ཏེ་མ་ནོ་ཁོང་གསུང་ཡི་འཕྲིན་ལས་པོ་གདུལ་བྱའི་རྒྱུད་ལ་འཇུག་སྟེ་དེ་ནི་ཁོ་རང་མི་ཚེ་འཚོ་བ་ཚེ་རབས་གཏན་གྱི་འདུན་མ་སྒྲུབ་ཅེས་སི་ཕན་ཐོགས་ཐོབ་ཞིག་མོལ་ཏེ་ནོ་པ། དོན་དག་སེམས་ཅན་ལ་སྙིང་རྗེ་སྒོམ་སོང་ན་ད་ཡི་བང་ཡི་ཟུག་ཡི་སྐོར་དུ་ཀྱང་ད་ནང་པ་སངས་རྒྱས་པའི་ཆོས་པོ་ད་ཧ་ལ་ཤེས་ཤེས་ནོ་ད། འོ་ཙ་ཙུ་ང་དང་ཐུགས་བསམ་ས་ན་འོ་ད་དེ་བས་སྐྱོད་པ་ན་གཞན་དག་གུས་པར་བྱ་བའི་ཕྱིར་མོལ་ཏེ་བླ་མ་ལ་གུས་པར་བྱ་བའི་ཕྱིར་རོ། འོ་ད་དེ་བ་དེ་ནས་ང་དང་ཅི་བྱོན་ནོ་ད། ད་ཡུལ་ནང་དེ་ཚེ་ང་དང་ཞལ་ཏ་མང་པོ་ཞིག་མོལ་ལ་ཟེར་ད་ར། དེ་དཔེར་ན་ལ་དྭགས་སོགས་ཤིག་ཡིན་ན་ང་དང་ད་ཚེ་ང་དང་ད་མཚན་ང་ལ་མོལ་ཅེས་སྐུ་ན་དེ་ནས་ལ་ཟེར་སྐད་དེ་ན་དེ་ནས་སྐུ་མདུན་སྐུ་མདུན་ཞུ་བ་སོགས་དེ་ཚོ་ང་དང་མོལ་ཐུབ་མོལ་ལ་ད། འོ་ད་དེ་བོ་དེ་ནས་རྒྱ་ལ་ཡིན་ནོ་མོལ་ལ་ད། ཇི་ལྟར་ནས་ང་དང་བོད་པའི་སྐད་དེ་ན་དེ་ནས་ང་དང་ད་ཞལ་སྔ་ནས་མོལ་མཁན་འོ་ད་དེ་བོ་ཀ་ནས་མིན་ང་དང་ཀ་ནས་མིན་ང་དང་ཞུ་དགོས་ས་ནོ་མོལ་ལ་ད། དེ་བོ་དེ་ནས་ལམ་ལུགས་ཆོ་ག་ཕྱག་ལེན་དུ་ལམ་ལུགས་སོགས་ཞིག་མན་ག་ལ་དེ་ནས། ང་དང་ཉམས་ལེན་ནང་འདྲ་དེ་ང་དང་ཡོད་བཞུགས་དགོས་ས་ནོ་མོལ་ལ་ད། སོང་པ་སང་དེ་ནས་དེང་སང་ཁ་ཅིག་ཁ་ཅིག་ད་དེ་ཞལ་སྔ་ནས་དེ་བོ་མ་མོལ་ལ་དེ་ནས་ང་དང་ཅིག་ཏུ་རིན་པོ་ཆེ་ནང་དེ་ནས་ཅི་ཞོ་ནོ་ད། དགོ་བ་ང་དང་རིན་པོ་ཆེ་ཞུ་དེ་ནས་འཇུག་པའི་ཀ་དེ་ནས་ང་དང་ལགས་ལས་ཟེར་མཁན་ཚོ་ད་བོད་པའི་ང་དང་ལགས་ཞུ་ནོ་པ། རིན་པོ་ཆེ་ལགས་ཞུ་དེ་འཇུག་པའི་ཀ་ལགས་ཞུ་མཁན་ཚོ་ང་དང་ན་ལས་དེ་ཟུག་སྦྱར་ར་མཛད་ད་ནོ། འོ་ད་དེ་བོ་དེ་ནས་ང་དང་ཅི་ཞུ་ནོ་ད། དེ་ཟུག་ཡོད་ཀྱག་པ་དོན་དག་ད་སེ། སྐུ་མདུན་ཞུ་མཁན་པོ་ད་ས་ལ་དྭགས་སུ་སྐུ་མདུན་ཞུ་མཁན་པོ་ཞལ་སྔ་ནས་མོལ་མཁན་པོ་དང་དོན་ཙོགས་ཤིག་ཙོགས་ཤིག་སོང་དེ་ནོ་མོལ་ལ་ད། སོང་པ་སང་འོ་ད་དེ་བོ་དེ་ནས་རྒྱ་ལ་ཡིན་ནོ་མོལ་ད། གཞན་དག་གུས་པར་བྱ་བའི་ཕྱིར་མཁས་པ་རྒྱན་གྱི་ཚིག་དག་བརྗོད། དེ་ནས་བླ་མས་ང་དང་ད་གོ་བ་ཉམས་པ་ལ་ང་རྒྱལ་སྤང་བ། བླ་མས་ང་དང་བཀའ་སྩལ་དེ་ན་དེ་བོ་ང་རྒྱལ་སྤང་ཅེས་སུ་བཀའ། བླ་མ་ལ་ནི་བཀའ་སྩལ་ཞུ། བཀའ་བཞིན་བགྱིད་ཅེས་བརྗོད་པར་བྱ། བླ་མས་ང་དང་བཀའ་སློབ་ཅིག་སྩལ་དེ་ན་དེ་བོ་ཅག་བཀའ་སློབ་པོ་སྩལ་དེ་ན་བཀའ་སློབ་པོ་སྒྲུབ། བཀའ་སློབ་པོ་སྒྲུབ་ཟེར་སྟིང་པོ་ནས་དེ་ནས་བཀའ་སྩལ་ང་དང་བཀའ་སྩལ་ལས་ཞུ་མཁན་པོ་ད་ས་རྒྱལ་བ་ཙོང་ཁ་པའི་ཡིན་ན་མོལ་ཏེ་འདུག་ག་ལེ། ཡུལ་ཁ་ཅིག་ཡིན་ན་ནི་བཀའ་སྩལ་ལགས་ཞུས་ཏེ་ང་དང་བཀའ་སྩལ་ལས་ཞུས་ཏེ་རྒྱག་པ། འོ་ད་བཀའ་སྩལ་ལས་ད་སྩལ་ཟེར་ང་དང་ཅི་སོང་འདོད་རྒྱག་ཟེར་ན། ཡི་རྩ་བོ་ཕིང་སྟངས་སོ་རྒྱག་ང་དང་སྐད་པོ་ནི་ན། བར་པ་ལ་རྩ་བོ་ཕིང་སོ་རྒྱག་བར་པ་ལ་རྩ་བོ་བོར་ཏེ་རྒྱག་དཔེར་ན་ཙོག་ཟེར་འདུག་ག་ལ། སོག་ཟེར་ཁ་མེད་ང་དང་ཡི་གེ་རྙིང་པ་གོ་ནི་ན་ས་ཙ་བཏགས་སྩ་ད་ན་ཙོ་ཙོ་ག་ཙོག་སོང་ཟེར། བོད་པའི་རྩ་བོ་ཕིང་། སོག་བསྒྱུར་བོར་བོར་ར་ཟེར་དེ་ང་ཏང་ཡི་ག་ཙོག་ཟེར་མཁན་པོ་ལུས་ཚུགས་འདུག་ག་ལ། འོ་ད་དེ་བར་བརྡ་རྙིང་ཡིན་སྤེ་རང་ཡིན་ནོ། ད་ད་ས་ང་ཏང་དཀར་གསལ་ཞུ་མཁན་པོ་ཡང་བོད་པའི་ང་ཏང་ཅི་ལོ་ཙ་བོ་སྦྱར་ང་ཏང་དེ་ནི་ས་བོ་ཙ་བོ་ཐིང་སང་ཟེར་ན་དཀར་གསལ་དཀར་གསལ་ལེ་མོ་འདུག་ག་ལ། འོ་ད་ཨི་ཟུག་ང་ཏང་ཁྱབ་བསྡད་ཡོད་དེ་ནོ། ད་བོ་ད་དཀར་གསལ་ཡུལ་ཁ་ཅིག་ན་དེ་ཟུག་ང་ཏང་བརྗོད་འདུག་ག་ད་དེ་ཚོ་ལ་ང་ཏང་བརྗོད་དགོས་ས་ནོ་འོ་མོ་ལ་ཟ་འདུག་ག་ལ། གསུངས་པ་སང་དེ་བླ་མ་ལ་ནི་དཀར་གསལ་ཞུ། བཀའ་བཞིན་བགྱིད་ཅེས་བརྗོད་པར་བྱ། འོ་ད་དེ་ནི་བཀའ་བཞིན་བགྱིད་ཞུ་ནོ་དཀར་གསལ་ལེ་ཞུ་དགོས་པོ་ད། ང་ལ་ང་ཏང་བཀའ་འདྲི་ཞུ་ཟེར་ན་འོ་ད་དེ་ནི་བཀའ་བོ་གསལ་ཚར་དེ་ན་དེ་ནི་ངས་སྒྲུབ་ཐུབ་ན་བཀའ་བཞིན་བགྱིད་ཞུ་ན་ངས་བཅོས་པ་ཡིན་ཞུ་དེ་ང་ཏང་ཞུ་དགོས་ས་ནོ་འོ་མོ་ལ། ཉ་མཚན་ག་ནས་མེད་ང་ཏང་ཞུ་དགོས་ས་ནོ་འོ་མོ་ལ། ད་ལགས་སོ་ང་ཏང་བཅོས་ཏེ་ན་འོ་ད་དེ་རིང་འདི་ཀུན་དེ་ང་ཏང་ཅི་ཞུ་ནོ་ད། ཐལ་མོ་སྦྱར་ཞིང་མ་ཡེངས་པར། བླ་མས་བསྒོ་བ་ཉན་པར་བྱ། འོ་ད་བླ་མས་ང་ཏང་ཅི་གསལ་ཟེར་ན་ང་ཏང་བཀའ་སློབ་གསལ་ཟེར་ནི་དེ་ནི་དག་ས་ཐེ་ར་ཝ་དའི་ལམ་སྲོལ་ལས་ན་དེ་ནི་དག་ས་ཡུ་ལམ་སྲོལ་པོ་དེ་ནི་འདུག་མོ་ལ། ད་ཕྱག་ཐལ་མོ་སྦྱར་ཏེ་ང་ཏང་ཡུ་སན་ཅེས་པོ་འོ་ད་དེ་ལམ་སྲོལ་པོ་འདུག་མོ། ད་ང་ཏང་ལག་ཏུ་ན་ཟ་ར་ཟ་ར་ཡོད་དེ་ནོ་པ། འོ་ད་དེ་ནི་ང་ཏང་ད་བོད་བརྒྱུད་ནང་བསྟན་ནི་ན་ཡུ་ཟ་ཞིག་ང་ཏང་དེ་ནང་ནས་དམིགས་བསལ་ལས་ང་ཏང་བོད་པའི་སྤྱི་ཚོགས་ཁོ་ན་ཟ་ཞིག་དཀོན་མོ་ནོ། འོ་དེ་ན་ཚོ་ལ་ང་ཏང་ད་ལགས་སོ་སོ་ནི་གྲྭ་པ་ཀུན་ལ་ང་ཏང་གུས་པ་ཞུ་ནོ་པ། ཡུ་བོད་པ་ཀུན་ནི་མ་ན་ཧ་ལ་ཆེ་ཟུག་ཟེར་ནོ་པ། བོད་པའི་ཤེས་བོད་ང་ཡོད་ད་ང་ཏང་ཤེས་མཁན་མང་པོ་ནོ་པ། ཁོང་ཚང་མ་མ་ན་ཧ་ལ་ཆེ་ནོ། འོ་ད་དེ་ནས་ང་ཏང་ལགས་སོ་འདི་འདྲ་སྟོང་ཀུན་ལ་སྐྱོད་དེ་ཡང་དེ་ནས་ང་ཏང་ཕྱག་འཚལ་ཡོང་བ་ཕྱག་ལན་མ་མཛད་པ་སང་དེ་ནས་ང་ཏང་མི་འདྲ་རེ་ཟེར་ར་དེ་འདུག་པ། ཁོང་སྲོལ་མེད་པ་སང་དེ་བོ་མི་འདྲ་ཟེར་བ་སང་མ་ནོ་ང་ཏང་སྲོལ་མ་ནི་མེད་དེ་ནོ་པ། འོ་ད་དེ་བོ་སྐྱོད་པ་སང་དེ་ནས་ལགས་སོ་ནི་མ་ང་ཏང་བསྔགས་བརྗོད་ཧྲན་ཏེ་ཞུ་ནོ། དེ་ནས་ང་ཏང་སྤྱི་སྤྱོད་རླངས་འཁོར་དེ་ནས་བ་ད་ང་ཏང་སྤྱི་སྤྱོད་རླངས་འཁོར་དེ་ན་སྐྱོད་དེ་ནས་ད་དགེ་འདུན་ཀུན་ལ་ང་ཏང་ཞབས་སྟེགས་ཕུལ་ཆེས་ཀུན་འོ་ད་དེ་ཀུན་དེ་ནས་ཁོང་ནས་ཧ་ལ་ཆེ་དྲག་པོ་ཟེར་ནོ་ད། མ་བོད་པ་ཀུན་ནི་ལགས་སོ་ནི་མ་རྒྱལ་ལ་འདུག་མོ་ཟེར། འོ་ད་དེ་ཚོ་ང་ཏང་ཞུ་ནོ། འོ་ད་དེ་ཀུན་རྒྱལ་ལ་ཡིན་ཀྱག་ད་ལ། ད་ཡི་ཀུན་ཉམས་མ་ཞུ་བ་བོར་དགོས་ས་ཀྱག་ད་དེ་བ་ཡང་མཛད་ཅེས་སི་རྒྱུ་མཚན་པོ་མཁྱེན་དགོས་ས་ནོ། ཚུལ་ཁྲིམས་སྲུང་མཁན་པའི་ཞབས་ཟེར་རྩ་བ་བོ། ཤོད་ཚར། ཚུལ་ཁྲིམས་སྲུང་ཅེས་པོ་ང་ཏང་རྩ་བ་བཅོས་ན་ཡུལ་ལ་བདེ་སྐྱིད་རང་བཞིན་ནི་ཡོང་ནོ། ཁྲིམས་རང་བཀུར་སྡོམ་པ་རང་སྲུང་ཞུ་ནོ་པ། བ་ཡུ་མ་ཁ་སང་སངས་རྒྱས་བསྟན་པ་ཞུ་བ་མོ་ཁྲིམས་སྲུང་ཅེས་སི་ཕེ་ནོ་པ། མཐུན་པ་སྤུན་གཅིག་ང་ཏང་ཡི་གེ་འབྲི་ཡ་ཅེས་པོ་ཅི་ཕེ་འབྲི་ཡ་ཅེས་དེ་ནོ་ཁྲིམས་སྲུང་ཅེས་ཕེ་མོ་དེ་ནོ། མི་དགེ་བ་བཅུའི་ཁྲིམས་པོ་སྲུང་ན་ག་དོ་ཡུལ་ལ་བདེ་སྐྱིད་རང་བཞིན་ནི་ཡོང་བ་ནོ། ཆར་ཆུ་དུས་སུ་འབབ་ས་ནོ། ཅེས་ཞུ་ན་ང་ཏང་ཅིང་གི་ལབ་པ་ནོ་མི་རེ་རེ། འོ་ད་དེ་མེད་ན་དེ་ནི་མི་ཚང་མ་དེ་ནི་སེམས་ངན་ཕྲག་དོག་འོ་ད་དེ་ནི་རྐུན་མ་རྐུ་མཁན་དེ་ཚོ་རྒྱུ་དང་དེ་ནི་ཆར་ཆུ་དུས་སུ་འབབ་ས་མ་ནོ། དེ་ནི་ཅེས་ཞུ་ན་དང་ངས་ཞུ་ཡ་ཚོ་ལ་འགྱུར་བ་མི་ར། མི་ཀུན་ནི་དགེ་བ་བཅུ་ན་མི་དགེ་བ་བཅུ་པ་ང་ཏང་ཉམས་ལེན་རྒྱལ་ལ་མཛད་ད་ན་ལྷ་ཀུན་ན་ང་ཏང་སྤོབས་པ་མཐོན་པོར་འགྱུར་ར་ནོ། འོ་ད་དེ་མིན་ན་ལྷ་མ་ཡིན་ནི་བྱིན་རླབས་པོ་ང་ཏང་འཇུག་སྟེ་ནོ་པ། བདུད་དེ་བྱིན་རླབས་པོ་འཇུག་པ་སང་དེ་ནི་ལྷ་མ་ཡིན་ཀུན་དེ་ནི་སྤོབས་པ་མཐོན་པོར་འགྱུར་ར་ནོ་པ། མི་ཀུན་ནི་དགེ་བ་མི་དགེ་བ་མང་པོ་བཅོ་ན་ག་ཚོ། འོ་ད་དེ་ལྷ་མ་ཡིན་དེ་ནི་ཁོང་ནི་དེ་ནི་གནོད་པ་བཏང་ཆེད་དུ་ང་ཏང་འཇིགས་རིགས་ནོ་ལ། མིང་ན་ང་ཏང་ན་ཁོ་རང་བཞིན་ནི་ང་ཏང་ཡོང་ཆེད་སོ་ད་འཇིགས་རིགས་ཡིན་བ། འོ་ད་དེ་འོ་སྐྱོད་པ་སང་། ད་དག་ས་ཅི་ཡིན་ན་མིན་ན་ད་དག་ས་ང་ཏང་ལགས་སེ་ཡི་ཕྱག་ལེན་ཀུན་རྒྱལ་ལ་ཡིན་ཀྱག་ཡ་ལ། བླ་མ་ལ་ནི་དཀར་གསལ་ཞུ། བཀའ་བཞིན་བགྱིད་ཅེས་བརྗོད་པར་བྱ། ཐལ་མོ་སྦྱར་ཞིང་མ་ཡེངས་པར། བླ་མས་བསྒོ་བ་ཉན་པར་བྱ། འོ་ད་ཐལ་མོ་སྦྱར་ཏེ་ང་ཏང་མ་ཡེངས་པར་སེམས་ཡི་ཟུག་གི་ཨང་ཡོང་བ་གཟིགས་སུ་མ་བཞུགས་སར་འོ་ད་ད་ཅིག་གི་བྱས་ཏེ་ང་ཏང་བསམ་དགོས་ས་ནོ། དེ་ནས་རྒོད་པའམ་ལུད་པ་ལ་སོགས་པ་དེ་ལག་པའི་ཁ་ནས་བཀབ་པར་བྱ། རྒོད་ཞུ་ན་ང་ཏང་ད་རྒོད་ཅེས་ལ་མོ་དང་ཧབ་རྒོད་བཏང་ཅེས་ཚོགས། འོ་ད་དེ་ཚོ་ང་ཏང་དེ་ཚོ་བླ་མའི་སྐུ་མདུན་ལ་ང་ཏང་མཛད་དགོས་ས་མ་ནོ། འོ་ད་དེ་ན་སོ་ལ་དེ་ནས་ང་ཏང་ལུད་པ་ཞུ་ན་ང་ཏང་ཐུ་འཕང་ཅེས་སོ། འོ་ད་བླ་མའི་སྐུ་མདུན་ལ་ང་ཏང་དེ་ཚོ་ང་ཏང་འཕང་མཛད་ཆོག་པ་མ་ནོ། སོག་དཔེར་ན་ང་ཏང་ད་ཚེ་རིན་པོ་ཆེ་སྐུ་མདུན་ནས་ང་ཏང་དིད་པ་མོ་ལ་རོ་ཧབ་དིད། ཧིག་ཟེར་ཅེས་སོ། ད་དེ་ཧབ་དིད། ལར་བ་ཞུ་ན་ང་ཏང་ཨི་ཟུག་ད་ཨི་ཟུག་ཞལ་གདངས་ཅེས་པ་ཞུ་ན་ད། ཟ་ཞིག་ཐུག་སོང་ན་ན་ཉམ་པ་ཨི་ཟུག་ཟ་འདུག་བ་ལ། འོ་ད་དེ་ད་ནི་ལུས་ཨི་ཟུག་ཟ་དེ་ནི་ཕྱི་རྒྱལ་པ་ཡིན་ན་དེ་ནི་དེ་ཅག་བོར་ཟེར་ཞིག་ནི་ཡུ་ང་ད་ཨི་ཟུག་བཅོ་ན་ཅག་ཁོང་ཧ་གོ་ནོ། ད་ཡུ་ད་ཁོང་སུན་དེ་ནོ་ཟེར་ག་མ་དེ་ནི་ང་ད་འགྲུལ་ཟེར་ནོ་ད་ཁོང་ལ། འོ་ད་དེ་བ་སུན་དེ་ནོ། དེ་ན་ན་ཆོས་ལ་ཨི་ཟུག་ཟ་ན་ཉམ་པ་ཨི་ཟུག་ཟ་ད་ན་དེ་ནི་ཟས་ཟ་ཟ་ནི་འོ་ད་དེ་བ་མ་ན་ཟ་ད་མ་ནོ་དེ་ནི་སོང་བ་ལ། འོ་ད་དེ་ནི་དཀྲུག་དཀྲུག་ཕ་ར་ནོ། ག་ཟུག་ཞིག་ད་ལ་ལ། ལ་ལ་ཞིག་གོ་འོ་དེ་བས་ཟ་ཞིག་ཁག་པོ་ནོ། ད་རིན་པོ་ཆེ་སྐུ་མདུན་ད་རི་མོ་ལ་ར། འོ་ད་དེ་ཟ་ནས་ཀ་ནས་མེད་དེ་ནས་ང་ད་ཞལ་པོ་ཁག་པོ་ས་ནོ་འོ་མ་བ་ད། འོ་ད་དེ་ཕྱོགས་ཅིག་ནས་བུ་མོ་བུ་ལ་ཡུ་བུ་གོམས་གཤིས་ཤིག་ཡང་འདུག་བ་ལ། ཕྱོགས་ཅིག་ནས་རྒྱལ་ལ་ནོ་ཡུ་བུ་ཉིན་ཞག་པོ་འོ་ཟ་ནས་ཀ་ནས་མེད་ཁག་པོ་འོ་ཟུག་པོ་གང་ན། ཨི་ཟུག་མི་རིགས་གཅིག་གི་སྤེ་ར་ཡིན་གྱི་མི་རུང་ནུབ་ཕྱོགས་ཁོ་ན་ཡིན་ན་འོ་ཙང་ཅོ་རུ་ངས་མང་པོ་ལྟ་སོང་པ། འོ་ཡུ་ཁོ་རང་ཁོ་རང་རང་བཞིན་ནི་གཅིག་གྱུར་ཏེ་དུ་འོ་དེ་རྒྱལ་ལ་ཡིན་ཀྱང་ད་དང་འདི་རིང་དེ་ནི་ནུབ་ཕྱོགས་སུ་ཡུལ་དགོན་ནི་ནང་དེ་ནི་ཡུ་བོ་རེ་མ་ན་ར་ཞིག་བཀབ་དགོས་ཞེས་བྱས་མ་ན། ལག་པས་ང་དང་ཁ་བོ་བཀབ་དགོས་ཞེས་དོ་ད་རང་བཞིན་ནི་གྱུར་ཏེ་ནོ་འོ་མ་ལ་ད། གྱུར་ཏེ་དོན་འོ་ད་དེ་བོ་ན་དེ་ནི་རྒྱལ་ལ་ཡིན་ཀྱང་ད་ཕྱོགས་ཅིག་ནས་དང་འདི་རིང་ང་དང་ད་ཀོ་བིད་ཟེར་མཁན་པོ་ཡོངས་པ་ནི་པ་ལ་དེ་ཡུ་ཤུགས་ཆེ་གྱུར་ཏེ་ནོ་ད། འོ་ད་ནད་འབུ་བས་ད་འཇིགས་རིགས་བོ་ནོ་པ་ད་ཕྱོགས་ཅིག་ནས་ད་ཕྱོགས་ཅིག་ནས་ཡུ་བོ་རྒྱལ་ལ་ཡིན་ཀྱང་ད། ལག་པའི་ཁ་ནས་བཀབ་པར་བྱ། ཨོ་ད་ད་རེས་དེ་བོ་རིན་པོ་ཆེ་གི་སྐུ་མདུན་ལ་བླ་མ་གུས་ཞབས་ཆོས་ཆོས་པོ་ཕྱོགས་ཞིག་ནས་དཔེར་ན་བླ་མ་ང་དང་ཐུགས་རྒྱུས་སྐྱོ་ད་མེད་ན། འོ་ད་དེ་བོ་དེ་ནས་ང་དང་བླ་མ་ཡི་གཟུགས་ཤིག་མི་ཀུན་ལ་ང་དང་རྒྱུས་སྐྱོ་ད་མེད་ན་ད་རེས་རིན་པོ་ཆེ་སྐུ་མདུན་དེ་བོ་མ་ལ་ར། དེ་ནས་རྒྱལ་བ་ཙོང་ཁ་པ་ཙོགས་ཤིག་ང་དང་ཐུགས་རྒྱུས་སྐྱོ་ད་མེད་ན་དགའ་ལྡན་ན་བཞུགས་མཁན་ནས་དེ་ནས་རྒྱལ་བ་ཙོང་ཁ་པ་མོལ་ཏེ། འོ་ད་བློ་བཟང་གྲགས་པ་བཞུགས་མཁན་འོ་ད་དེ་ཟུག་ཤིག་ང་དང་བཞུགས་ཏེ་ཡོད་མོལ་ཏེ། འོ་ད་དེ་ཟུག་གི་དེ་ནས་ངོ་སྤྲོད་མཛད་ཅེས་ཙོགས་ཤིག་ཡང་དེ་ཟུག་གི་ནོ་མོལ་ལ་ད། དེ་ནས་བྱ་བ་ཟིན་ནས་འབྱམས་པ་ཡི། ཚིག་དག་གིས་ནི་བཟླས་པར་བྱ། འོ་ད་ད་རེས་བཀའ་སྩལ་མཁན་པོ་ང་དང་ད་སྒྲུབ་ཚར་ཏེ་ན། འོ་ད་ངས་སྒྲུབ་ཚར་ཏེ་ཡིན་མོལ་ཏེ། ད་བདེན་པའི་དོན་ན་བཀའ་སྩལ་ལ་ནི་ངས་པོ་བཀའ་བོ་སྒྲུབ་དགོས་བསམ་འོ་མོལ་ཏེ་ནོ། ད་ད་ས་ང་དང་ཡིན་ད་རེས་དང་ང་བཅུ་མཁན་ཚོ་ལ་དེ་འདྲ་ཡིན་ནོ་བ། རྒྱལ་བ་རིན་པོ་ཆེ་ཀ་ནས་ཀ་རུ་དང་དྷརྨ་སེང་གེ་ལགས་སུ་དོ་ཟངས་དཀར་ལགས་སར་ཀ་རུ་ས་འོ་ད་དེ་བོ་དེ་ནས་ཨི་ཅི་ཟེར་ནོ། ད་རིགས་ལམ་པོ་ན་གཞུང་ཆེན་པོ་སྦྱངས་སོང་གི་ད་ང་དང་ཟ་ཞིག་ཟ་ཞིག་སྒུལ་ཏེ་ན་དེ་གཅིག་སྙན་ཞུ་དེ་ང་དང་ཕུལ་དགོས་ས་ཀྱང་། ད་ཆོག་སེམས་ལགས་སེ་ཡིན་པ་ང་དང་ཞག་ལ་ཚོགས་ཤིག་གྱུར་ཏེ་ནོ་པ། ད་ཡིན་ན་ཁོ་རྒྱུན་མཐུད་དེ་མ་ནོ་མ་དོ་ཡིན་ནོ་བ། ང་དང་དེ་རིང་གི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན་ཚོ་ཞིག་ནོ། གཞུང་ཆེན་མོ་ང་དང་གཟིགས་ཏེ་ནོ་པ། འོ་ད་དེ་ན་ཚོ་ལ་དང་ཡིན་བཞུགས་པོ་ང་དང་བཀའ་འགྱུར་བཞུགས་མཁན་པོ་ན་དེ་འདྲ་ཡིན་ནང་ཡིན་ནོ། འོ་ད་དེ་ན་ཚོ་ལ་དེ་ནས་ང་དང་གཞུང་ཆེན་མོའི་ང་དང་སློབ་སྦྱོང་པོ་ཟ་ཞིག་མང་མཛད་ཅེས་ཀུན་དེ་ནས་མཛད་དེ་ནང་དེ་ནས་ཉན་ཚིག་ང་དང་བཞུགས་དགོས་ཤེས་ཀྱིན་ཀྱང་ད། འོ་ད་དེ་ཀུན་དེ་ནས་མ་ཞུ་ཡ་འདུག་ན་དེ་འོ་མ་དྲན་རིན་པོ་ཆེ་ད་རེ་མོ་ལ་ར་དེ་དེ་འདྲ་ཡིན་ནང་ཡིན་ནོ་ད། འོ་ད་དེ་ནས་ཚིག་དག་གིས་ནི་བཟླས་པར་བྱ། འོ་ད་དེ་བ་ཚིག་དག་གིས་ནི་བཟླས་པར་བྱ། བཟླས་པ་ག་འོག་ད་བཟླས་ས་ད་ཞུ་ན་ཕྱོགས་གཅིག་ནས་ང་དང་ད་ཅི་ཞུ་ན་ད་དེབ་ཁ་ཅིག་ནང་ནས་གོ་བར་བྱ་བ། ད་རིན་པོ་ཆེ་སྐུ་མདུན་ནི་ཉན་མཚན་ཕུལ་ཅེས་མོ་ལ་ར། ཉན་མཚན། ཉན་མཚན་ཉན་མཚན་ཞུ་ན་པ། ཉན་མཚན་ཞུ་ན་དེ་ནས་ང་དང་ཉན་མཚན་ཕུལ་ཟེར་ན་ཐོ་རེ་ང་དང་རབ་གནས་ཤིག་མཛད་ཅེས་ཡིན་ན་དེ་རིང་ཉན་མཚན་ཕུལ་ལ་ནོ། ང་དང་དུང་ཚར་འདུག་བ། འོ་ད་དེ་བས་བླ་མ་ཡང་ཨི་ཟུག་ཉན་མཚན་ཕུལ་ཏེ་ནོ་ཐོ་རེ། ཨི་བ་ནང་ད་ང་དང་སང་ད་ནང་ད་ཞུ་ཅི་ཡོད་ཀྱང་། མི་ཆེན་མོ་ཁོང་ལ་ནང་ད་ཕུལ་དགོས་སོང་ན་དཀའ་ནི་མེད། ང་ཉི་མ་གཉིས་སི་ང་ལ་ཕུལ་དགོས་སོང་ན་ཨི་ཟུག་པོ་ཅེས་ཞུ་ན་ཁོང་ཅེས་ཕྱག་ལས་མང་པོ་ཡོད་དེ་ནོ་བ། ཕྱོགས་ཤིག་ནས་ང་དང་དག་ས་དཔོན་པོ་ཁོང་ལ་ང་དང་ཕྱག་བྲིས་པོ་ང་ལ་ཕུལ་དགོས་འདུག་བ། འོ་ད་དེ་འདི་སྐབས་འོ་དེ་ཉན་མཚན་ནི་ང་དང་སང་ད་ན་ནང་ད་མང་པོ་ཕུལ་ཅི་ཡོད་ཀྱང་། འོ་ད་དེ་ན་ཚོ་ལ་ང་དང་དག་ས་ཡི་བ་ད་ཉན་མཚན་ཞུ་མཁན་པོ་ད་ཉན་ལ་ང་དང་ད་སང་ཆེ་ལ་ང་དང་ཕུལ་དགོས་ས་ཀྱང་ད། གསུངས་པ་ཙང་ཚིག་དག་གིས་ནི་བཟླས་པར་བྱ། ག་ནས་མི་ངས་ཡིད་བྱ་བ་སྒྲུབ་ཟིན་འོ་ད་མ་འགྲུབ་ན་མ་འགྲུབ་ཙམ་ཞུ་སྟེ་ཏན་ཏན་ཏིག་ཏིག་ཟ་དེ་ང་དང་བཞུགས་དགོས་ས་ནོ་མོ་དོ་ནོ་ད། འདི་ལྟར་བགྱིས་ལ་གསུངས་ཏེ་འོ་ད་དེ་ཚོ་ང་དང་བཞུགས་དགོས་ས་ཀྱང་། མདུན་དུ་འདུལ་བ་སྒྲུབ་པ་དང་ད་ཆོས་ཉན་པ་སོགས་ཆོས་ཉན་ཅེས་སོགས་ཀྱི་སྐབས་ལ་དེ་ནི་ང་རྒྱལ་སྤང་ཅེས་པོ་ལས། མདུན་དུ་འདུལ་བ་སྒྲུབ་པ་དང་། སྒོ་སོགས་ཚུལ་ནི་གདམས་པ་དང་། དཀྱུས་བཙུགས་ཐལ་མོ་སྦྱར་བ་ཡིས། ཉན་ཚོགས་འདོད་པའི་སོ་བཙུན་དག་འོ་ད་དེ་བ་དེ་ནས་ང་དང་མདུན་དུ་འདུལ་བ་སྒྲུབ་པ་དང་བླ་མའི་སྐུ་མདུན་ལ་ང་དང་འདུག་ཟེར་ནས་ཟ་ཞེས་འདུལ་བ། གཞི་བཞིན་འདུལ་བ་བཅོས་ཟེར་ང་དང་འདུག་དགོས་ས་ནོ་མོ་ད། འདུག་ཟེར་ནས་ང་དང་ཟ་ཞེས་ང་དང་ནམ་ཟ་དགོས་ན་ཨི་ཟུག་ཨི་ཟུག་བཅོས་ཟ་དེ་ད། གཞི་བཞིན་འདུལ་བ་ཞིག་གི་ཐོག་ནས་ང་དང་ཨི་ཟུག་བཞུགས་ཤེས། འོ་ད་དེ་ན་དོ་ལ་སྒོ་སོགས་ཚུལ་ནི་གདམས་པ་དང་ང་དང་ནམ་ཟ་དགོས་ན་ཨི་ཟུག་ང་དང་ཆ་ར་ཆ་རེ་མན་ཁང་འོ་ད་དེ་ནམ་ཟ་དགོས་དེ་ཟ་ང་དང་དག་ས་ང་དང་ལགས་པ་འོ་ནི་ང་དང་ཀོས་ཀུན་ཟེར་ཟེར་ཤོད་ཅིག་ཏུ་ང་དང་ཟ་ད་ནོ་པ། འོ་ད་དེ་ན་ཚོ་ལ་ང་དང་ཅི་དོ་ནོ་ད། དགེ་སློང་ཀུན་ལ་ང་དང་ནམ་ཟ་ཨི་ཟུག་ཕབ་ཅེས་བརྗོད་ཀྱང་ད། འོ་ད་དེ་ཟུག་ང་དང་བཞུགས་ཅེས་བརྗོད་ཀྱང་ད་ང་དང་མདོ་ཀུན་ནི་ནང་དག་ས་ང་དང་པུས་མོ་གཡས་པས་ང་དང་ལྷ་ང་ས་ལ་བཙུགས་ཏེ་འོ་ད་དེ་ང་དང་མོ་ལ་ཟ་དེ་ཟུག་མོ་ལ་ར་འོ་ད་དོན་ན་མོ་ལ་ཟ་དེ་ནོ། པུས་མོ་གཡས་པས་ང་དང་ལྷ་ང་ཟེར་ལྷ་ང་ཟེར་ན་ཡུ་ང་དང་མེ་ལོང་མོ་མོ་དེ་ནོ། འོ་ད་དེ་བོ་ས་བཙུགས་ཏེ་ན་དེ་ནས་ང་དང་དག་ས་དགེ་སློང་སེར་པོ་ཀུན་བཞུགས་བཞིན་པ་འོ་དེ་དེ་ཟུག་གི་ཚུལ་ལ་བཞུགས་དགོས་ས་ནོ། འོ་ད་དེ་མེད་ན་དེ་དག་ས་ང་དང་ཚོ་ལ་སྒྲུབ་བྱེད་དག་ས་མ་ནས་བཞུགས་ས་མ་ནོ། དགེ་སློང་སེར་པོ་ཀུན་བཞུགས་ཚུལ་གཉིས་ཤིག་ཡོད་ཅིན་པ། འོ་ད་དེ་བོ་གཉིས་ཀ་ང་དང་སེ་ཀ་བཙུགས་ཤེས་ཟེར་ན་གཡས་པས་ལྷ་ང་ས་ལ་བཙུགས་ཤེས་དག་ས་ང་དང་དེ་ཐེག་ཆེན་གསོ་སྦྱོང་གི་ནན་ཟ་ནས་ང་དང་དེ་བོ་བཞུགས་ས་ནོ་པ། འོ་ད་དེ་བོ་ང་དང་མཁྱེན་དགོས་ཤེས་ཟིན་ཀྱང་། གསུངས་པ་དང་འོ་ད་དེ་ཚོ་གི་དེ་ནས་ཅི་ཞུ་ནོ་ད། དེ་ནས་ཕྱོགས་གཅིག་ནས་ང་དང་ཅི་ཞུ་ནོ་ད་བླ་གོས་ཕྲག་པ་གཅིག་ཏུ་གཟར། བླ་གོས་ཟེར་ན་བླ་གོས་ཟེར་ན་དག་ས་ང་དང་ཆོས་གོས་པ་བླ་གོས་ཞུ་ནོ་ད། དག་ས་ང་དང་བོད་དེ་ན་ད་བཟང་སྐུ་གཟན་པ་གཉིས་སྟབས་ཚོགས་ཤིག་ང་དང་སྐུ་གཟན་པ་གཉིས་ཡོད་ཀྱང་ད་སྐྱོ་གཉིས་ཆ་དགོས་ཤེས་མེད་ཀྱང་པ་ད། སྐུ་གཟན་ནི་ཟུག་རིང་མོ་རྣམས་ཟེར་ན་ཨི་ཟུག་ཆེད་དུ་ཡོངས་སུ་ཕ་བ་ཟ་འདུག་ག་ལ། རིན་པོ་ཆེ་སྐུ་མདུན་ནས་ང་དང་བཞུགས་ཁྲི་ལ་ཕྱག་སྐུ་ཕྱག་འཚལ་ལ་ཟ་ཟ་ནས་ཕར་ཕར་ལ་མཛད་ཆེན་པ་དུ་མ་གཟིགས་སང་ཟུག་ཡོངས་སུ་བྱབ་རྣམས་ཟེར་བ་དེ་ཡོན་པ་བེ་ག་ང་དང་ཆ་ཕ་བ་ཟ་ནོ་དེ་དེ་ནས་བླ་གོས་ཕྲག་པ་གཅིག་ཏུ་གཟར་ཏེ་བཞུགས་གང་པོ་ད་དུས་ཡོད་ནོ་ད། བླ་གོས་ཕྲག་པ་དེ་ང་དང་གུས་ཞབས་ཡིན་ནོ། དེ་ནས་ཨི་ཟུག་ཅོས་ཟེར་ཨི་ཟུག་མཛད་ན་ག་དོ་ད་དེ་མ་གུས་པར་ཟེར་ནོ་དེ་ཟན་ཁ་ཐུམ་རྒྱབ་ཞོག་ནོ་ད། འོ་ད་ཨི་ཟུག་མཛད་ན་ག་དོ་དེ་ནས་མ་མ་གུས་པ་ཆེན་པོར་ཟེར་ནོ་ད། འོ་ད་དེ་བ་དེ་ནས་ཟན་ཁ་ཐུམ་རྒྱབ་ཞོག་ད་ད་དང་དེ་རིང་གཞོན་གཞོན་མི་ལ་ཡི་བོ་ནང་ཁྱེད་ན་དེ་མི་རུ། བླ་མའི་སྐུ་མདུན་ལ་དེ་ནས་ཟུག་སྐྱོད་མཁན་དེ་ཟུག་འདུག་ག་ལ། དེ་ནས་དང་དེ་ནས་ད་སྐུ་གཟན་མ་ཟམ་ནམ་མ་ནམ་ཟེར་སྐྱོད་མཁན་མང་པོ་འདུག་ད་ང་ད་སྐོར་སྐོར་ནམ་ཟམ་ད་མ་ད་ཁོ་ཟུག་ད་འཇིགས་འཇིགས་ས་ཀྱང་། ཁོ་ཕྱོགས་ཕྱི་ནས་ང་དང་རྒྱལ་བ་སྤྱི་ལོ་ཁ་དྲོ་རིན་པོ་ཆེ་མོ་ལ་ཟེར་དུ་བདེན་པའི་ཡིན་ན་ཡིན་ཀྱང་ད། ན་བཟའ་ནམ་ཆེས་པའི་སངས་རྒྱས་སེམས་དཔའ་ང་དང་ནུས་པ་ནོག་མོ་འདུག་བ་ལ། རྒྱ་ལེགས་མ་ཤོད་ན་དགེ་འདུན་ནས་ན་བཟའ་ནམ་བཟའ་རྒྱ་ལེགས་མ་ཤོད་དེ་བའང་སངས་རྒྱས་སེམས་དཔའ་ནུས་པ་ནོག་མོ། ན་བཟའ་བདེ་མོ་ཅོས་སེ་ནམ་སོས་ན་དེ་ནི་ཁྱིམ་པ་བུ་ནས་ང་དང་དད་པ་སྐྱེ་ཆེད་ལང་ཁྱད་དུ་ཀྱང་། གཙང་མ་ནང་ཟུག་གི་ང་དང་ཁོ་སོ་མ་དགོས་ཤེས་ཅང་མེད་ཀྱག་ང་དང་རྒྱ་གྲོ་དུ་དགོས་ཤེས་མེད་ཀྱག་པ། གཙང་མ་ཞིག་ནང་ཚང་ནང་ཚུད་པ་དེ་མོ་ཡོད་ན་ཁྱིམ་པའི་ཏག་ཏག་སྐད་ཆ་ནང་ཉེ་ཆ་ཉམས་མྱོང་ཡོད་འགྲོ་བ་ཏན་ཏན་ཁྱད་ཡོད་ཀྱག་ད་ཡི་དབང་དེ་དབང་དེ་ནི་ནང་པ་ནང་ཚང་ནང་ཚུད་པ་ཡང་དེ་ནི་སངས་རྒྱས་བསྟན་པ་འཛིན་ན་མཛད་དེ་ནོ། འོ་ཡི་བ་དེ་ནི་རྒྱལ་བ་ཙོང་ཁ་པའི་དག་ས་ང་དང་ད་དག་ཐེར་བསྟན་པ་དག་ཐེར་མཛད་ཅེས་གཅིག་ཡི་བ་ནོ། ནང་ཚང་ནང་ཤེས་སོང་ཧ་ལ་ཤེས། དེ་ནི་ཇོ་བོ་རྗེ་རྣམ་ཐར་ནང་རག་སེ་འདུག་ག་ང་ལ་པོ་ཏི་བྲོ་འདྲེ་ལེབ་མ་ཏེ་དེ་ནི་ང་དང་ལྕགས་སྐུ་ཁ་ཚོན་མི་འདྲ་མི་འདྲ་གོན་ཅེས་ཡོད་ཀྱག་པ། པོ་ཏི་འདྲེ་ཚང་མ་ལེབ་མ་ཏེ་དབུ་བཞུགས་ང་དང་ཆོས་གོས་པའི་དབུ་བཏུམ་སེ་བཞུགས་ཀྱག་དེ་ནི་དེ་ནི་ཨ་ནི་དེ་ལོན་ཅིག་ཕུལ་ཏེ་ན་དེ་ནི་ཁྱོད་ཡ་ཆོས་གོས་ནམ་ཚོ་ནམ་ཚོ་ཆོས་གོས་ནམ་ཚོ་ནམ་ཚོ་ན་ཉིན་པོ་དེ་ནི་ཕྱག་འཚལ་ལ་ཟ་ཀྱག་ད། འོ་ད་དེ་ཟུག་གི་དེ་ནི་ང་དང་རྣམ་ཐར་མང་པོ་ཡོད་དོ་ནི་ཡུན་ད་ཨི་ཟུག་ཁྱོན་ཆ་འདམ་མིན་ཀྱག་ཡུན་ཏན་ཏན་ཏིག་ཏིག་ཁྱད་ཡོད་ཀྱག་ད། སྐྱོད་པ་སང་ཀ་ཟུག་ཤོད། འདུལ་བར་འདུག་པ་དང་སྒོ་ཟོག་ཚུལ་ནས་བསྡམས་པ་དང་། འོ་ད་ནམ་ཟ་ནམ་ཟུར་ཀུན་ན་ང་དང་རྒྱ་ལེགས་ང་དང་ཅིག་ཅུང་མཛད་ཅེས་སོ། པུས་བཙུགས་ཐལ་མོ་སྦྱར་བ་ཡིས་ཉམས་སོགས་འདུག་འོ་ད་པུས་མོ་བཙུགས་ཏེ་ང་དང་འོ་ད་ཐལ་མོ་སྦྱར་ཅེས། འོ་ད་དེ་ཚོ་གི་དེ་ནས་ཉམས་སོགས་དང་དེ་ནས་གསོལ་བ་བ་ལན་གསུམ་ཀ་ནས་མི་བཏབ་དགོས་ས་ནོ། འོ་མ་ལ་ད་ཆོས་ས་ཅེས་ཟེར་གི། གསོལ་བ་ལན་གསུམ་ཀ་ནས་མི་བཏབ་དགོས་ས་ནོ། ད་དག་ས་ང་དང་ཕན་ཆད་གསོལ་བ་ལན་གསུམ་བཏབ་ཅེས་པོ་མི་དམིགས་བསལ་མེད་མཁན་ཚོགས་ཤིག་འདུག་བ། ད་ང་དང་འཇིགས་བྱེད་དེ་ནང་དག་ས་ང་དང་ད་ཞི་ཁྲོ་སྦྲགས་སྒྲུབ། ཞི་ཁྲོ་སྦྲགས་སྒྲུབ་ཟེར་ཞུ་ན་ནི་ཀ་ནས་མི་གསོལ་བ་ལན་གསུམ་ང་དང་བཏབ་དགོས་ས་ནོ། ད་དེ་བང་ཉི་མ་གཅིག་གཉིས་ཟེར་ན་ཉི་མ་གཅིག་གི་ནང་ལ་གསུམ་བཏབ་ཚེ་འགྲིག་ཡ་མ་ནོ། ཡང་གཅིག་ཏོ་དེ་ནས་ཡང་ཞག་མ་ཟླ་གཅིག་རེ་བོར་བ་དེ་ནས་ཡང་གསོལ་བ་གསུམ་གསུམ་པའི་ཀ་མ་ནས་ས་ལ་མ་ནོ། ད་འོ་ད་དེ་བ་དེ་ནས་ད་དེ་ཚོ་རེ་རེ་གཉིས་ལ་མ་ཡི་ཚོ་གི་ད་གསུང་ཆོས་ཚོ་ཚང་མ་ལ་བཏབ་དགོས་ས་ཀྱག་གསོལ་བ་ལན་གསུམ། འོ་ད་དེ་བ་གསུང་ཆོས་ཞུས་ད་ནི་ཚོགས་པ་བའི་ལས་ཀ་ནས་ནོ་ཡ་ལེ། སྐྱབས་རྗེ་ང་དང་ཁྲི་ཟུར་རིན་པོ་ཆེ་སྐུ་མདུན་ཕིང་ཡ་ཟ་ཅིན། ང་མང་པོ་དགོན་པ་རེ་བཀའ་སློབ་ས་དེ་མ་གསུང་ཆོས་ཉན་ཚན་མ་ཞུ་ཨ་སྐྱོན་ས་ལ་མ་ན་ང་ཡི་དུས་རག་སོང་བ། འོ་ད་དེ་ཚོགས་པ་གོ་ནི་ཀ་ནས་མེ་ཉན་ཚན་ཞུ་དགོས་སོང་ཡི་ཙམ་ཞིག་ཡོད་ཞུ་སེ་ཞུ་དགོས་སོང་། ཡུ་གོ་ཆོས་དང་མི་འགལ་ཆེ་ས་ང་དང་ཡི་བླ་མའི་ཡི་བཀའ་ན་མི་འགལ་ཆེ་ས་ཡི་ཟུག་ནོ་པ། ཡི་ཙམ་ཞིག་ཡོད་ད་རེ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 ་ང་དང་མཇལ་ལེ་འདི་ནོ་བརྒྱབ་སྐད་ཆོག་པ། ང་ཡི་ནི་དག་ས་ཐོ་ཕུལ་དང་ང་ལ་མཇལ་ཆེད་མ་ཐོབ་ན་ཐོ་ཕུལ་དང་སོང་ང་ལ། འོ་ད་དེ་ནི་དེ་ཀ་ནས་མེ་ཉན་ཚན་ཕུལ་བ་ཞབས་ཕྱི་ཕུལ་དང་ན་ཞབས་ཕྱི་བས་ཉན་ཚན་ཞུ་ནོ་པ། འོ་དེ་མཇལ་མ་བྱ་ནའང་ཉན་ཚན་ཀ་ནས་མི་ཞུ་དགོས་སོང་། ཉན་ཚན་མ་ཞུ་ན་དེ་ནི་ང་དང་ཞུ་དགོས་ནོ། ད་དེ་འགྲིག་ཡ་མ་ནོ་ཆོག་ཟིན་ནས། འོ་ད་དེ་བ་དེ་ནི་གསོལ་བ་བ་ལན་གསུམ་བཏབ་དགོས་སོང་། ཅེས་ཞུ་ན་ཆུ་ལན་གསུམ་བཏབ་ན་དེ་ནི་ཏན་ཏན་ཏིག་ཏིག་ཅིག་སུ་ཉན་ན་ཟ་དེ་ནོ། ད་དང་དེ་ནས་ར་ཇི་སི་ཊེ་ཤན་མཛད་ཅེས་འོ་ད་དེ་བ་ནོ་པ། ང་དང་ལ་སོགས་ནས་ར་ཇི་སི་ཊེ་ཤན་བྱོས་ཏེ་ནི་ཡོང་མི་རུང་བ་ལོ། ད་ཡི་ག་ང་དང་མཛད་སྒོའི་ཚོགས་ཟིན་པ། ངས་ཁོ་མཁན་པོ་བཀའ་འདྲི་ཞུས་ཟིན། འོ་ད་ནི་ང་ལ་ཐོ་རྒྱག་པ་ནོ་60་70་ཡོང་ག་ནོ་20་མ་ནི་མི་རུང་མ་ལ། འོ་ད་དེ་བ་དེ་ནས་ང་དང་དེ་བ་དེ་ང་ཁོ་ཡི་གྲ་སྒྲིག་ཆོ་ག་ནས་ཅི་ཟ་ད་ཅང་བཞུགས་མི་རུང་བ་ལ། ཡི་ག་པད་བཞུགས་ཅེས་ཟེར་ན་དགེ་བཤེས་ཚང་བ་མ་ལ་ནོ་དེ་བཞུགས་ད་ནི་ཕར་ལ་གྲ་སྒྲིག་ཟ་ད་ནོ་པ། དེ་ཚང་མ་ཐུགས་བསམ་གསར་དགོས་པ། རང་མི་ཡོང་ཅེས་པ་མ་ནི་མི་ཀུན་ལ་ཅི་ཅེས་པ་བདག་སེ་མོ་ཊར་འཁོར་ལོ་བོར་གང་ཚོགས་ཟིན་ནོ་ད། རང་བོར་སེ་ཐུབ་ཅེས་མ་ན་མི་གཞན་མ་ཅིས་གང་ལ་ད་དེ་བ་མ་ནི་མ་ཧ་མ་གོ་ནོ་ད། སོ་ཡི་བའི་ནང་ཆོས་ཟུར་ཀྱང་མོ་ཊར་འཁོར་ལོ་ཧྲུལ་ཅེས་སུ་ནང་ཆོས་ཟུར་ཀྱང་པར། གཞན་སེམས་ཕན་སེམས་པོ་བྱང་ཆུབ་ཀྱི་སེམས་སེམས་ཨ་ཐག་རིང་མེད་ཀྱག་བདེ་མོ་ཞིག་ཡག་པོ་ན་མིའི་ཆ་ཚིག་ད་གོ་དགོས་པ། འོ་དེ་ཀུན་ང་དང་མཁྱེན་དགོས་ཤེས་འདུག་གས། ཅི་ཏང་དེ་ན་འདྲ་བའི་ངེས་སམ་མ་ཏང་ང་ལ་ཡིད་སོང་མ་ང་སློབ་སྦྱོང་བཏང་དགོས་ས་ནོ་པ། ད་ག་ཟུག་ཞིག་ཆད་པིན། འོ་དེ་ཀུན་མཁྱེན་དགོས་ཤེས་འདུག་ཡུ་བ་ཆོས་ཟེར་ནོ། ད་ཆོས་ཟེར་ནོ་ཀ་ནས་མེད་ད་མཐོན་པོར་དགོས་ཤེས་མེད་ཀྱག་མོ་ཊར་འཁོར་ལོ་ལ་མེད་ཀ་ཤོད་ཟེར་ནས་ང་དང་ཆོས་ཚིག་ཟུག་གས་ཀྱག་དེ་ནས་ཨ་ཏི་ཏི་བཞུགས་དགོས་འདུག་འོ་ད་དེ་བཞུགས་ཤིག་ཀུན་ཆོག་ཟེར་ནི་ད་རྒྱ་ལ་ཡིན་ནོ། ད་ནི་ཀ་ཟུག་ད་ཡང་འཕྲོ་ས་ཆར་པ། ཀ་ཟུག་ཤོད། འོ་ད་ཡུ་ན་ང་དང་མཁྱེན་དགོས་ཤེས་ཁག་ཏུ་ནོ། གསོལ་འདེབས་ཀ་ནས་མེད་གསོལ་བ་ལན་གསུམ་བཏབ་དགོས་ས་ནོ་མ་ལོ་ད། གསོལ་བ་ལན་གསུམ་ད་ནི་དེ་མདང་འདིར་ཡང་ང་དང་ད་གྲོས་ཚོགས་སོང་ནས་ན་ང་དང་གྲོས་ཚོགས་ཞུ་ན་ང་དང་པར་ལི་མེན་ཚོགས་སོང་ནས་ན་ད་ཁྲིམས་གཞི་གཏན་འབེབས་བཅོས་ས་ནི་དེ་ནས་བརྗོད་པ་དང་པོ་གཉིས་པ་ཞུ་སའི་ཁོ་ན་ལམ་ཐོག་གསུམ་ང་དང་མོལ་དགོས་ཚོད་ར་མ་ལ། དེ་བ་བརྗོད་པ་དང་པོ་བརྗོད་པ་གཉིས་པ་ང་དང་དག་ས་ལན་གསུམ། དེ་དཔེར་ན་དུ་ཏི་ཡམ་པི་ཏི་ཏི་ཡམ་པི་ཞུ་དུ་དགེ་སློང་ང་ནི་ཐེ་ར་ཝ་ད་བུ་ནི་མོལ་ལ་ཟ་འདུག་བ་ལ། སྐྱབས་འགྲོ་ལན་གསུམ་མོལ་ལ་ནོ་པ། དེ་ནས་ལན་དང་པོ་ལན་གཉིས་པ་ལན་གསུམ་པ་ང་དང་ཡི་གེ་ན་བྲིས་ཏེ་མ་ནི་སྦྱར་ནས་མོལ་ལ་མ་ནོ་པ། ལན་གསུམ་པོ་མོལ་ཏེ་ན་བཞུགས་ས་ནོ་པ། འོ་ད་དེ་འོ་ད་གཅིག་གི་དང་པོའི་ཀ་མ་ཡོང་ན་གཉིས་པའི་ཀ་ཏན་ཏན་གཉིས་པའི་ཀ་མ་ཡོང་ན་གསུམ་པའི་ཀ་ཏན་ཏན་ཏིག་ཏིག་བཅོ་ཅེས། དང་དོན་ཙ་ནས། དེ་ནས་ཨ་བླ་མ་ཡི་ཟུག་གང་ད་ཁོ་བདེན་པའི་དོན་དུ་གཉེར་མཁན་ཅིག་ཡིན་ཆེད་དུ་ཐུགས་ལ་དགོངས་ཏེ་དེ་ནས་སལ་ཙ་ནས་པ་ཐུགས་གཏིང་ནས་སལ་ལ་ནོ་པ། འོ་དེ་ཡི་གུ་མ་ཧྲན་ཏེ་ཁྱད་ཆ་ནོ་བས། གསུང་ཆོས་ཞུ་ད་ནས་ལྡེ་མོ་ཟེར་སན་མ་སན་དེ་བླ་མ་ཡ་ཐུགས་གཏིང་ནས་བིང་མ་བིང་ཡ་མ་ཧྲན་ཏེ་ཁྱད་ཆ་ནོ་དེ། ང་དང་ད་གསུང་ཆོས་སལ་མཁན་ངོ་ནས་ཧ་གོ་ང་དང་མཁྱེན་ཅན་ཡི་གུ་མ་ཁག་ཅན་ནོ། ད་ང་དང་ས་ང་དང་ལག་ལ་རྒྱ་ལ་རྒྱུ་བ་ད་གསུང་ཆོས་སན་ཙ་ནི་ལེ་མ་བཞུགས་ཆེད་པོ་དག་ས་རྒྱ་ལ་སྦྱངས་ཏེ་འདུག་ག་འོ་ད་དེ་འོ་དེ་བང་དེ་ནས་ཁྱད་ཅིག་འདུག་ཡི་ལས་ཉེ་འཁོར་བ་འདུག་ཡང་ཡུལ་གཞན་མ་རེ་ལེ་མ་ན་ཉན་པོ། དེ་ནས་ཅང་ཡང་ནང་ས་མི་རུ་ང་དང་ཞལ་ཏ་སར་ཅེ་དེ་ཚང་མ་འདུག་འོ་དེ་དར་མ་དར་ཁྱད་ཅིག་འདུག་བ་ལེ། གསུང་ཆོས་སན་ཅེས་སྲོལ་པོ་དར་མ་དར་ཁྱད་ཅིག་ཏན་ཏན་འདུག་ཡུམ་མཁྱེན་དགོས་ཤེས་སུ་ནོ། འོ་ད་དེ་འོ་ཅི་རུ་ང་དང་གསོལ་བ་ལན་གསུམ་བཏབ་ཅེས་སུ་ནོ། འོ་ད་དེ་འོ་དེ་ནས་ཅི་ཞོ་ནོ་ད། དག་ས་ང་དང་ཨི་ཟུག་གི་ན་ཅི་ལོ་ད། གྲོས་ཚོགས་སུ་ནི་ན་ཡོད་དེ་ནས་ང་དང་བསྒྱུར་ཏེ་རྒྱ་མོ་ད། བསྙེན་བཀུར་སྤྱོད་པ་ཐམས་ཅད་ལ། ཡིད་ནི་ང་རྒྱལ་མེད་པར་བྱ། འོ་ད་བསྙེན་བཀུར་སྤྱོད་བྱེད་དང་ད་སྤྱོད་ལམ་ཐམས་ཅད་ལ་ང་དང་ཡིད་དུ་སེམས་པ་ང་དང་དེ་ཅི་བྱུང་བ་ནོ་ཟེར་ན་ང་རྒྱལ་མེད་པར་ང་དང་དགོས་ས་ནོ། ང་རྒྱལ་མེད་མཁན་ཅིག་ག་ནས་མི་དགོས་ས་ནོ་མོ། ད་དེ་མིན་ན་དང་དེ་རིང་ང་དང་ད་ང་རྒྱལ་ཟེར་བ་མོ་ཅི་དང་ཅི་ན་ང་རྒྱལ་ཟེར་བ་མོ་དག་སེ་ད་དང་ཞུ་མཁན་ཚོ་ལ་ང་དང་ད་རྒྱགས་པ་ཚོ་ལ་དགོས་ས་ནོ་པ་མ་ལགས་པ། རིགས་དང་གཟུགས་དང་ཐོས་པ་ལང་ཚོ་ན་ང་ཡོན་ཏན་ཆེན་མོ་ཡིན། ང་རིགས་མཐོན་པོ་ཡིན། ང་ཅིག་ཅིག་ཅིག་ཡིན། ཐོས་པ་ཆེན་མོ་ཡིན། ང་དང་དེ་ནས་དེ་རེད་ཅི་དང་ད་ང་རྒྱུ་ནོར་ལོངས་སྤྱོད་མང་པོ་ཡོད། ང་དང་ང་པ་གཟུགས་བཟང་པོ་ཡིན་མོལ་ཏེ། ལག་ས་ང་དང་ཡི་གཟུགས་པོ་ཡི་ཅོ་ཁན་མི་ནི་ད་ཨི་ཟུག་སྟན་ཏེ་འགྲུལ་འདུག་ག། འོ་འགྲུལ་ཚོགས་ཁོ་རང་སོ་སོ་རྒྱ་ཨི་ཟུག་ཅོ་སེ་འགྲུལ་ལ་ནོ། འོ་ད་ཅོ་ང་རྒྱལ་ལ་རྟགས་ཤིག་ནོ་ད། ཟ་ཞིག་གཟུགས་པོ་ང་དང་ཨི་ཟུག་ཅོ་ཁན་ཅིག་ཡིན་ན། བོ་ཌི་ང་དང་བོ་ཌི་མེ་ཀར་ཟེར་ནོ་གོ་དང་དེ་ནས་འོ་ད་དེ་ཁོ་འགྲུལ་ཚོགས་ཁོ་རང་སོ་སོ་རྒྱ། དེ་ནས་ག་ནས་མེད་ཡང་འོ་ཅི་ལོ་ད་ཅི་དེ་འཕྲོ་སེ་ཆར་གོ་ད་ཅི་ལོ། འོ་ད་དེ་མ་ད་དང་འདིར་ཡང་ད་རིན་པོ་ཆེ་སྐུ་ནས་འདིར་མོལ་ཅེས་སོ་ད་དེ། མི་ཤེས་པ་གང་དེ་ནས་ང་རྒྱལ་ལ་ཆ་ཅེས་ཅིག་ཡིན་ནོ་མོ་ད། ང་ནི་སློབ་གྲྭ་ཅང་གང་མ་ཆ་ཡིན། ད་ང་ཅང་གང་མ་ཆ་གང་པ་ན་སིར་ཀན་མི་ག་ཁྱ་ཅི་དུ་མི་འདུག་ད་མི་ཤེས་པ་ན་སློབ་སྦྱོང་མ་ཅོས་ག་མ་དེ་ནི་ད་ང་རྒྱལ་ལ་ཆ་ཅེས་དེ་ཅིག་ཡིན་ནོ་མོ། ད་དེ་ཀུན་སོ་མ་ཞིག་ཡིན་ནོ། ད་བདེན་པའི་ཡིན་ན་ཡིན་ནོ། ཁོ་ཕྱོགས་ཅི་ནི་ཁག་འདུག་བ་མི་རོ་ལ་ལབ་པས་ན་ཅ་ཅོ་ཅེས་ཤིང་ལབ་པ་མ་ནོ་ག། ཕྲུ་གུ་ཨ་ནི་MA་BA་ཅོ་གམ་ཅ་ཅོ་མ་ཤེས་ག་མང་པོ་ཡོད་དེ་ནོ་ད། སོ་སོ་གཅིག་པོ་ལོ་ན་ཁར་ཇི་ཟ་མི་ཤེས་ག་མང་པོ་ནོ་དང་དེ་རིང་ཧེ་ལེ། འོ་ད་མང་པོ་ནོ་ད་ཁག་ནི་ཁག་མི་རུ་བ་ད་ཕྱོགས་ཅི་ནི་ཕ་མས་ཡང་དེ་ནི་འོ་ད་བརྩེ་བ་མགོ་ལོག་པོ་དུ་སོང་དེ་ནོ་ད། དེ་འབད་བྱུང་ན་ཕྲུ་གུ་ཕ་མ་གུན་ནི་ཕྲུ་གུ་ལ་ལས་མ་བཀོལ་མཁན་ཆོག་ཟེར་ནོ་པ། ལས་མ་བཀོལ་མཁན་པོ་ཁུ་ལ་ཐོ་སོང་དང་ད་ཐོ་རེ་རང་ང་ནད་པ་ཆ་ན་ང་ཚོ་དེ་ནི་ཁག་པོ་འདུག་ག་ལ། ད་ཕ་མ་ཁ་ཅིག་གི་བུ་ཚ་རེ་ཡང་ལབ་སི་འདུག་ང་ནི་བ་བུ་མོ་ཚོ་ལ་ད་གིན་ཧྲ་མོ་ང་དེ་ཚོ་རྒྱ་ལ་ཅིག་རུ་ང་ཕྲུ་གུ་ཁ་ཅིག་ཐོང་ཞིག་ཟེར། འོ་ད་དུ་ཕ་མ་གུན་མགོ་ལོག་སོང་དང་ནོ་ད། ད་ཁོ་ཀ་རུ་ཆ་ན་བར་དོ་མེད་ཀྱག་པ་ངས་ན་མེད་ན་ཟེར་ངས་སིར་ཀང་མི་ན་སོང་ན་ང་ཀ་རུ་ཆ་ན་ལྷོག་རེ་ལུ་ཤི་དེ་འཇིགས་རེ་མ་ནི་མེད། ཁར་ཇི་བུ་ངས། ཁ་རང་བདེ་མོ་བྱོས་ན་ཅོ་ཉན་ན། དེ་ན་སོང་ང་གཅིག་པོ་མིན་ནོ་གདན་ས་ཚང་མ་ཡིན། མདང་འདིར་ཡང་གདན་ས་ནས་ཤོད་མཁན་ལོ་ཁ་ཅིག་ཤོད་མཁན་ནས་དོན་ཏང་མཛད་མ་ཤེས་མཁན་ནི་མ་ནི་མེད་ཀྱག་དེ་བ་མི་300་200་1000་མཛད་ཉན་ན་ནོ། ཅེས་ཟེར་ནས་ཟུག་གི་སྐོར་དེ་སར་པ་སང་ཟླ་གསུམ་གསུམ་ང་དང་ཐབ་ཚང་ན་ང་དང་ཕྱག་ལས་མཛད་དགོས་ས་ནོ། སྐྱོད་པ་སང་མི་ཟུག་གི་ཚིག་ལ་ས་དེ་གོ་དོན་ཏང་ཚང་མ་ལ་མཛད་ཉན་ནོ་ཅང་བར་དུ་མེད་ཀྱག་འོ་ད་དེ་འོ་ད་དང་འདི་ནི་དེ་ནི་འོ་ད་ཅ་ཆོས་མ་ཤེས་མཁན་དེ་ཟུག་ཡོད་དེ་ནོ་ད། སོ་སོ་གཅིག་པུ་ལུས་ན་ཐོ་རེ་གཅིག་ཆོས་ཅན་ད། རང་ཞབས་ཕྱི་ཆོས་ཤིག་དང་ཁོ་རང་འགྲོ་པ་མི་ཐང་ཟེར་ཅིག་ཡ་ནི། ད་ཕ་མ་ཀུན་དེ་ནི་ང་ལ་ཚོད་མ་ཆོས་ད་དྲས་པོ་དྲས་སྤང་ཆོས་སུ་ཆགས་དགོས་འདུག་ཁ་ཅིག་དེ་ཁ་ཅིག་ཡ་དེ་ནི་དྲས་པོ་བཙོང་ཉན་ན་ནོ་འགྲོ་ད་འོ་ད་དེ་ཟུག་གི་དེ་གཅིག་པོ་ར་ལུས་ས་ན་དེ་ནོར་འཁྲུལ་ནོ་ཚང་མ་ནོར་འཁྲུལ་སོང་དང་ཕ་མའི་ཕྲུ་གུ་ཤོང་ཆེ་ཟེར་ན། ཁོའི་ཕི་ཡ་བསམ་པ་མ་བཏང་ནོ་པ། ལགས་པོ་ཅོ་ཅུག་པི་ན་ཁོ་བ་ད་ཤེས་ཆོག་པ། ཐ་ལི་ཕྲུག་གང་ག་ན་ཕྲུག་ག་ན་ཤེས་དང་མ་རོ་ཕྲུག་ག་ཤེས་སོང་ཨ། ཅབ་ཟོག་ས་ན་ཕང་ས་ཤར་བ་དེ་ནི་ཕ་མ་ག་སྐུ་ན་ཤོད་མཁན་དེ་ཡིན་ནམ། འོ་ད་ཁ་རང་དེ་ད་དེ་ཚོ་གང་ཡང་ད་ཤི་ལོ་ནོར་འཁྲུལ་སོང་དང་ད་ག་ཟུག་ཤོད། འོ་ད་དེ་བ་ད་ས་ང་དང་ང་རྒྱལ་མེད་མཁན་དེ་ད་དཔེ་སོ་མེད་ཡིན་ནོ་ད་ང་ཅི་ལོ་ང་རྒྱལ་ལས་ང་དང་དཔེ་སོ་མ་ཞིག་ཡིན་ནོ་ད་རིན་པོ་ཆེ་ཀུན་ཏུ་མ་ལ་ར་ཀི་ནི་ང་རྒྱལ་མེད་པ་ཅི་འོ་ད་དེ་ང་རྒྱལ་མེད་པ་ང་དང་མཛད་དགོས་ས་ནོ། ངོ་ཚ་ཤེས་ཤིང་ངོ་ཚ་ཤེས་པ་ཞུ་ན་ང་དང་འཚེར་སྣང་མཛད་བྱེད་དོ་ད། འཇིགས་སྣང་ང་དང་ད་བོད་པའི་ང་དང་ཅི་ལོ་འཚེར་སྣང་མོ་ཅན་པ། གཞན་སྣང་འཚེར་སྣང་མི་རིགས་མོ་དེ་དོ་ད་པ་ང་དང་། ང་མ་ང་ཡ་དྲ་སྟུང་བ་བཞུགས་ཟན་མོལ་ཆེ་ཟིན་ད། ང་ཡ་སང་སྐུ་ན་སྐྱོད་མཁན་ཀུན་ནི་མ་ནི་རྒྱལ་བ་རིན་པོ་ཆེ་ཞུ་ན་མ་ནི་ཁོ་རང་ཡི་ཟུག་ཅན་ཁོ་རང་ཡི་ཟུག་གཟིགས་ཉན་ན་མི་རུ་བ་ལ། ད་ང་ཡ་ཟ་ཞིག་ཧམ་པ་ཆེ་ཚོ་སོང་དེ་ནོ་པ། འོ་ད་ང་ཡི་སྐབས་ཀུན་ལ་དེ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ང་དང་སོ་པར་སོ་ཆེ་གུ་མ་ན་ཧམ་པ་ཆོས་ཟེར་དེ་ནོ་པ་དེ་ནི་ང་ཡི་རྒྱན་རྗེས་ཞུ་རྒྱག་པས། ནང་དེ་རིང་ཕྲུ་གུ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ང་དང་ཞེད་སྣང་ཚ་སྣང་དེ་ཙམ་མི་རུ་ཞུ་པ་དང་དེ་ནི་རྒྱན་རྗེས་འོ་དེ་མོ་ལ་ཟེར་དོ། ད་ཡུ་ཟ་ཞིག་ད་ཅི་ཟུག་ཆ་ར་ད་དེ་ད་མི་ཞུ་ད། དེ་པ་སང་དང་དེ་རིང་མི་ཟུག་མི་ང་དང་མི་རུ་མོལ་ཁན་པོ་འོ་ད་དེ་ཟུག་འདི་ཞེད་སྣང་ཚ་སྣང་མི་བྱེད་པ་ཕྱོགས་གཅིག་ནས་དང་པོ་ཞིག་རྒྱུ་ན་ད་རྒྱལ་ལ་ནོ། དྲི་བ་ཞིག་དྲི་ཅེས་ཟིན་ན་ད་ང་དང་ཆོས་ཟེར་དྲི་བ་བགྲོ་གླེང་བཅོ་ཅེས་ཟིན་ན་དེ་ཁ་གྲངས་པའི་ཀ་ཞེད་སྣང་ཚ་སྣང་པོ་ནོར་ཏེ་ནོ་བ་ད། མི་གཅིག་སང་གཅིག་དགོས་པ། ད་གཞན་མ་བུ་ལ་ང་དང་ཞེད་སྣང་ཚ་སྣང་དེ་ཧམ་པ་བཅོ་ཅེས་པོ་ང་དང་རྒྱལ་ལ་མ་ནོ་བ་ད། ཧམ་པ་བས་ད་ང་དང་འཇིགས་རི་འདུག་བ་དང་དེ་ནས་གང་འཇོན་མི་ཤེས་མཁན་དེ་ནས་ཁོ་རང་མ་ནས་གྲངས་སྟངས་རྒྱུ་ཆེ་དེ་ནས་འཇིགས་རི་ད་ཡུལ་ལུགས་མང་པོའི་ནང་ང་དང་སྤེ་ར་མང་པོ་འདུག་བ། འོ་ད་ཆེ་ཆུང་མི་ཤེས་མཁན་དེ་ཚོ་མང་པོ་རྒྱུ་འདུག་བ། ད་དེ་བས་ཅོ་ན་དྲི་བ་དྲིས་ལན་བཅོ་ད་ནི་དེ་འཇིགས་སྣང་པོ་ཡོང་དགོས་བསམ་མོ། དེ་བས་ཁྱད་པོ་དཔེ་ཉན་ན་མ་ཉན་ན་དེ་ནི་འོ་ད་ཚུགས་ང་དང་འཇིགས་རི་ནོ་ད། འོ་ད་སོང་པ་སང་ད་བླ་མའི་སྐུ་མདུན་ལ་དེ་ནས་ཞེད་སྣང་ཚ་སྣང་མེད་མཁན་པོ་ང་དང་ཅོ་ན་རྒྱལ་ལ་མ་ནོ་སོང་བ་ད་ཅི་དགོས་བསམ་མོ། ངོ་ཚ་ཤེས་ཤིང་འཇིགས། ངོ་ཚ་འཇིགས་ཤིང་བསྡམས་པ་ཡིས། ངོ་ཚ་བ་ཞུ་ན། ང་དང་ཅིག་དང་རང་རྒྱུ་མཚན་དུ་བྱས་ཏེ་ང་དང་ངོ་ཚ་བ། བོད་པའི་ངོ་ཚ་ཞུ་ན་ང་དང་ཁྲེལ་མ་ནོ། ཨིན་ཇི་གཉིས་ཀ་སོ་སོ་ནོ། རང་རྒྱུ་མཚན་དུ་བྱས་ཏེ་ང་དང་སྡིག་པ་འཛེམ་བྱས་པ་ངོ་ཚ་བ་མ་ནོ། གཞན་མ་རྒྱུ་མཚན་དུ་བྱས་ཏེ་དེ་ནི་ང་དང་སྡིག་པ་འཛེམ་མ་ན་དེ་བ་ཁྲེལ་ཡོད་པ་མ་ནོ། སོང་པ་སང་འོ་དེ་ཁྲེལ་ང་དང་ཡུན་སོ་སོ་ནོ། ད་འོ་ད་ངོ་ཚ་ཤེས་ཤིང་དེ་ནི་འཇིགས་པ་དང་བཅས་ཏེ་ཟ་ཞིང་འཇིགས་ཞུམ་ཞུམ་ཞིག་གི་ཐོག་ནས་ང་དང་ད་བསྡམས་པ་ཡོད་དེ་ལུས་ངག་པོ་ང་དང་བསྡམས་ཏེ། བག་མ་གསར་པའི་ཚུལ་ནས་བྱ་བ་ད་བག་མ་སོ་མ་ཚོ་ལ་ང་དང་ད་འདུག་གོ་ས་ནོ་མ་མོ། ད་ཡི་བོ་དེ་ནས་ང་དང་རྒྱ་གར་རི་ནང་དེ་ནས་ལམ་ལུགས་སྲོལ་ཅིག་ཡོད་ཀྱག་མ་མོ་ད། ང་དང་ད་སྔན་མ་རྒྱ་གར་རེད་ན་དེ་ནས་ཕྱོགས་གཅིག་ནས་ཡི་བོ་ང་དང་ཕོ་མོ་ཡིན་ཅེས་དེ་ཡི་ཟུག་ཞལ་ལྟ་ཞིག་ཡིན་ཅེས་འདུག་ག་ལ། ད་ཕྱོགས་གཅིག་ནས་རྒྱ་གར་ལ་བལྟས་པ་ཡིན་ནོ་པ། བུ་མོ་ཀུན་པོ་པག་མ་ཆགས་སོང་ནོ་ད་ཁང་པ་བཟུམ་ཅེས་མ་ནི་མེད་ཀྱག་མོ་ལ་ཡིན་ནོ། ད་ང་དང་ཚོ་ལ་མག་པ་སྤྱི་བཏང་ནས་ང་དང་ལག་སོང་ནི་མ་རྒྱལ་སོང་དོ་མོ་ཚང་མ་རག་ངས་ལ་དྭགས་ན་བོད་ཀུན། ཕྱོགས་གཅིག་ནས་ང་དང་རིག་ན་ཟིན་ང་དང་ཡི་ཁ་བཏགས་ཕུལ་ཅེས་ཡིན་ཅེས་ནི་ང་དང་རྒྱ་གར་རི་རིག་ན་ཟིན་ནོ་ད་ལ། ཁ་བཏགས་པོ་ན་བཟའ་ཕུལ་ཏེ་ནོ་པ། མདང་དེ་རིང་ཁ་ཅིག་མེ་ཏོག་མེ་ཏོག་མེ་ཏོག་སྤེ་ར་མ་རུ་ང་དང་ཡི་བོད་དང་ལ་དྭགས་སུ་ནས་ན་ང་དང་ཡི་ཟུག་ང་དང་གོ་ལ་གི་རྒྱུ་གི་ཉུང་སོང་བ་དང་ཁོ་གོ་ལ་པོ་ཆུང་ང་ཆུང་ང་སོང་ད་ན་ཁ་བཏགས་ལ་ཤོལ་ལ་རྒྱུ་ཤོལ་རེད་ནོ་ད། ཤོལ་ལི་སྤེ་ཁོ་རང་ང་དང་དེ་འདི་ན་བ་ཡིན་བ་ལ། དེ་འདི་བ་ང་རྒྱབ་བ་ང་དང་ད་ས་སྐྱེ་ཡ་སོང་ཡི་ཟུག་ཡི་འདི་མོ་ཅོ་ན་སྐུང་པེ་ཀ་སྐུང་གོ་ས་ནོ་ད་ན་བཟའ་ཕུལ་ཏེ་ནོ་པ། སོང་པ་སོང་པ་དེ་དེ་བ་ང་དང་སྤེ་ཁོ་རང་གཟིགས་སང་ཙོག་ཟིན་ནོ་ད། སོང་པ་སང་དེ་བས་ང་དང་དེ་ཡན་ཆད་ནས་ཡི་ཟུག་ཡིན་ནོ་པ། ཡིན་ན་ང་དང་དེ་ཡ་མག་པ་ནི་མི་ནན་ཅེ་སོང་ང་དང་ནན་ན་མ་མཛད་དོ་བ་ལ་མ་རྒྱལ་ལ་ནོ་ད། དེ་བས་ང་དང་སྐང་མེད་དོ་ནོ་ད། རྒྱ་གར་ཀུན་ལ་མ་སྐང་ལེ་ནོ་བུ་ཚ་མ་སྐྱེ་ན། དེ་ནས་བུ་མོ་ཚང་མ་སད་དགོས་ཤེས་དུ་རྒྱུ་མཚན་ཚང་མ་ཟེར་ན་ད། བུ་མོ་མང་པོ་ང་དང་ཨ་མའི་ཁོག་པའི་ནང་སད་དགོས་ཤེས་དུ་རྒྱུ་མཚན་ལྟེ་བ་ཐུག་དེ་ནོ་པ། ཕ་མ་ལྟ་ག་མི་རུག་ཟེར་ཏེ་དེ་ནི་མག་པ་ནན་ཅེ་སི་སྲོལ་མ་ནི་མེད་པ་ཙམ་མ་བཀག་སོང་ནོ་ད། སོང་པ་སང་འོ་ད་དེ་ཚོ་ང་དང་ལམ་ལུགས་སྲོལ་ཅིག་ཕ་མས་ང་དང་བུ་མོའི་ཁྱིམ་འཛིན་ཅེས་སི་ལུགས་སྲོལ་པོ་རྒྱ་གར་རེ་ན་མེད་ཀྱག་མ་ལ། བོད་ན་ང་དང་ལ་སོང་ན་ཡོད་དེ་ནོ་བ་ལ། འོ་ད་ཡུན་མ་རྒྱལ་ལ་ནོ་ད་ཡུན་ང་དང་ཅི་ཞོ་ནོ་ད། སོང་པ་སང་དེ་ཚོ་གི་དེ་འོ་ད་ང་དང་བུ་མོ་ཡིན་ཅེས་དེ་ང་དང་སྤེ་ཞིག་ཡིན་ནི་ནོ་མ་ལ། ད་དེ་ན་ཚོ་ལ་དེ་ནས་ང་དང་ད། པག་མ་སར་མ་ཞུ་ག་མོ་ང་དང་ཅི་ཞོ་ནོ་ད་བ་ཧུ་ན་ཡ་བ་ཧུ་མ་ལ་ར། འོ་ད་ན་ཡ་བ་ཧུ་ད་ས་ན་བ་ཧུ་ཡི་ས་ད་གུ་ན་ཡི་ན་ཡ་བ་ཧུ། ན་མ་ན་ང་མེ་ཡ་ང་དང་མགྱོགས་པོ་མགྱོགས་མོ་ཞུ་ནོ་པ། མགྱོགས་པོ་མགྱོགས་མོ་ཞུ་ག་ནོ་འོ་ད་ང་དང་། ད་ས་ང་དང་ཅི་ས་ན་ད་ས་སུར་ཞུ་ག་ནོ་འོ་ད་དེ་བོ་ཞུ་དེ་ནོ་པ། ཨིན་ཇི་ནང་ཁོ་རང་ཚིག་ནང་སོ་སོ་ཡོད་དེ་ནོ་པ། འོ་ད་དེ་བོ་ན་ང་དང་གདོང་ཁོ་རང་མེད་གདོང་པ་ཁོ་རང་གདོང་ཁོ་རང་མ་ས་ན་ལ་དེ་ད་ས་དགུ་ཆུ་ར་ན་ཡུལ་ཁ་ཅིག་ན་འདུག་བ་ལ་བཀབ་འདུག་དགོས་ཤེས། སོ་སོའི་མག་པ་མ་ནི་གདོང་ཁོ་རང་ས་ན་མ་ནོ་ད་ཡུལ་ཙམ་ཞིག་བཀབ་ཚེ་འདུག་དགོས་ས་ནོ་ད་སང་ཡུལ་རྒྱ་གར་ཡུལ་ཁ་ཅིག་ན་ད་རུང་ཡོད་དེ་ནོ་ད། གདོང་ཁོ་རང་མི་ས་ཅི་འདུག་ད་དེ་ཚོ་ལམ་ལུགས་ཁྲོད་དེ་ཚོ་ཡོད་དེ་ནོ་མ་ལ་ད། འོ་ད་དེ་ཙམ་ད་ཆོག་གི་ན་མོ་གི་ན་དོན་དག་ད་ང་དང་ཅི་ཞོ་ནོ་ད། ཟ་ཞིག་ང་དང་འཇིགས་ཞུམ་ཞུམ་ཅིག་གི་ཚུལ་ལ་ང་དང་འདུག་དགོས་ས་ནོ་པག་མ་སར་མ་ཚོ་ལ། འོ་ད་དེ་ནི་ང་དང་དེ་ཚོ་གི་ད་སྲོལ་ཅིག་ཡོད་དེ་ནོ་མ་ལ་ད། དེ་མདང་དེ་རིང་རྒྱ་གར་རེ་ན་ཤ་ཚོར་ཅིག་ཡོང་འདུག་བ། གོ་མ་སོ་མ་ཡིན་ནོ། དེ་ནས་དེ་ག་ནས་ཨམ་པ་ཆེ་ཆེ་ཆེ་སོང་དེ་ནས་ང་ཡང་ངོ་དེ་ཤ་ཐ་མང་པོ་དེ་ནོ་ད་དེ་མི་ཞུ། པག་མ་སར་པའི་ཚུལ་དེ་བྱས། གཅིག་ལངས་ཤོར་ན་དེ་ནི་སྤོང་བའི་སང་ཅི་ཟུག་ད་ག་མེད་ཀྱག་ཧེ། དེ་འདྲ་ཡིན་ནོ་དེ་བོ་དེ་ནི། ལངས་ལ་ཤོར་ན་དེ་ནི། ད་ཐལ་དེ་སོང་དེ་ཇུ་ལ་ང་མ་དེ་གཅིག་བདེན་པའི་ཡིན་ན་ཡིན་ཅེས་དུ་ཡུ་ང་ད་དག་ས་བཀའ་འགྱུར་གི་ན་བསྟན་འགྱུར་གི་ན་བཞུགས་ཐོང་ཅན་ཡུ། སོང་པ་སང་འོ་ད་དེ་བོ་འདི་ནི་ཁོ་ནང་དེ་ཁོ་ཅེ་ནང་དེ་ཁོ་ཅེ་བ་ཐལ་དེ་ཆ་ན་ཡིན་པ་དེ་ནི་ད་ས་གདོང་ཚུན་དེ་ནི་མི་སྟན་ཅེས་དུ་འགྱུར་དེ་དེ་ནོ་པ། འོ་ཡི་བང་ཁོ་ཟ་ཞིག་ཟུག་བོར་དུ་ཁོ་ཞིག་སོང་དེ་བ་ཁག་སོང་ནི་ཞུ། ད་ཡང་ཞལ་ཟིག་ཟུག་ཞལ་ད་མང་པོ་ཡོད་ཀྱང་། ཅི་ཡོད་ཞེ་ན་དགེ་སློང་མ་པ་ལ་ཀ་ནས་མེད་དགེ་སློང་ཞུ་དགོས་ས་ནོ། ཡུལ་ང་ཡི་ཟུག་དགོས་པ་བཞུགས་ས་འགོ། དེ་མེད་ན་དགེ་སློང་མ་འོང་ཡི་ཟུག་བཞུགས་སང་ཆོག་སང་ད་ཡི་ཟུག་ད་རྒྱུ་མཚན་མང་པོ་ཡོད་ཀྱང་བ་ཡུ་སེ་ཀོ་ལོ་ཇི་ནང་འབྲེལ་དེ་ཡང་ཟ་ཞིག་ཡོད་ཅེས་འདུག་སེམས་ཁམས་རིག་པ་ནང་འབྲེལ་དེ་ཡང་། འོ་ད་དེ་འོན་དེ་ནི་ང་དང་ཅི་ཞལ་ད་མང་པོ་ནོ་ད་ཡང་འཕྲོ་ཤར་པ། བག་མ་གསར་པའི་ཚུལ་མི་བྱ། སྒེག་པ་ལ་སོགས་བྱ་བ་ཀུན། སྟོན་པའི་མདུན་དུ་ང་དང་སྟོན་པའི་མདུན་དུ་མི་སྤང་བར་བྱ། འོ་ད་སྒེག་ཕྱོགས་སུ་འགྲོ་བ། འོ་ད་ང་དང་ཅི་ནོ་ད་ཉམས་ཆེན་པོ་ཡོད་ཐམས་ཅད་སོ་ང་དང་སྒེག་པའི་ཕྱོགས་སུ། འོ་ད་དེ་ན་སོ་ང་དང་སྤོབས་པ་ཆེན་པོ་ཅོ་ཅེས་སོ་ང་དང་ལུས་སི་ད། ཡིན་ད་ཉམས་དགུ་ཞུ་ག་འཇོག་དེ་ནོ་ལུས་སི་ཉམས་ང་དང་ངག་གི་ཉམས་ང་དང་སེམས་ཉམས་ཞུ་སྟེ། འོ་ད་དེ་འོན་དེ་ནི་ལུས་སི་ཉམས་ཀུན་འོ་ད་དེ་འོན་ང་དང་དཔའ་བོ་གི་ནི་ཟུག་ཅོ་ཟེར་ང་དང་ཁོ་རང་ཏི་ཕིང་དང་ཁོ་རང་སོ་སོ་ཡོང་ནོ་པ། སྒེག་པའི་ཕྱོགས་གཞོན་ནུ་ཉེ་བོ་དག་ས་ང་དང་བུ་མོ་གི་ནི་ད་ལོ་གཞོན་གཞོན་ལོ་15་16་གི་ནང་ཉེ་གཞོན་མ་ར་སྟིང་པ་མཐོན་པོ་འགྲོ་ད་སྒེག་ཕྱོགས་ཟེར་ནོ་དེ་འོན། འོ་ད་དེ་འོན་དེ་ནི་སྒེག་པའི་ཕྱོགས་ཟེར་ད་དེ་འོན་མ་ཅོ་ཞུ་ས་མ་ནོ་བས་དེ་འོན་མཛད་བི་ལ་ཚོགས་ལ་སྒྲུབ་ཆེད་དུ་ན་མཛད། འོ་དེ་དེ་ཡང་འཛམ་བུ་གླིང་ཡིན་ཐང་འདི་ནས་རྒྱ་ཡ་དེ་ཡར་རྒྱ་ཟིག་ཟུ་ཡ་ཟེར་ནོ། ཀེཊ་ཝོག་ཟེར་འདུག་བ་ལ། འོ་དེ་དེ་འོ་ན་སྦྱང་དགོས་ས་ནོ་ད་ཡང་། དེ་མ་རྩ་ཅོས་ཟེར་མ་ནོ་བླ་མའི་སྐུ་མདུན་ལ་མ་ཅོ་མ་དོན་འོ་ད་དེ་འོ་ཀྱང་སྒེག་པ་ལ་སོགས་བྱ་བ་ཀུན། སྟོན་པའི་མདུན་དུ་སྤང་བར་བྱ། འོ་ད་དེ་འོ་དེ་ནི་རང་ལ་ལམ་སྟོན་པ་སྟོན་པ་ཅོ་ན་རང་ལ་ལམ་སྟོན་མཁན་ནི་དེ་ནི་བླ་མའི་མདུན་ལ་དེ་འོ་ཡུན་དུ་སྤང་དགོས་ས་ནོ་མོ་དེ། འོ་ད་དེ་ནས་ང་དང་ཅིག་ཅོ་ནོ་ད། སྒེག་པ་ལ་སོགས་བྱ་བ་ཀུན། སྟོན་པའི་མདུན་དུ་སྤང་བར་བྱ། གཞན་ཡང་དེ་འདྲའི་བྱ་བ་ནི། རང་གིས་བརྟགས་ལ། འོ་ད་དེ་མན་ག་ནས་དེ་ནས་བྱ་བ་ག་ཟུག་ཞིག་ཡིན་ན་ད། ཡི་བོ་བྱ་བ་བོ་རྒྱ་ལེགས་མ་ར་བསམ་མ་ན་རང་ནས་ལོ་ཡོད་ང་དང་ལོ་ཚོད་ཏན་ཏན་ཏིག་ཏིག་མཛད་དེ་ང་དང་བརྟག་དཔྱད་མཛད་དེ། འོ་ད་དེ་ཚོ་གི་དེ་ནས་ཅི་ཞུ་ནོ་ད། རང་རང་སོ་སོའི་བསམ་པ་བཏང་སེ་བརྟག་ལ་ཞུ་ན་བསམ་པ་བཏང་སེ་བརྟག་དཔྱད་བཅོས་སེ་འོ་ད་དེ་བོ་སྤང་དགོས་ས་ནོ་དོར་བར་བྱ། འོ་ད་དེ་བོ་ཡིན་ནོ་ད་ད་ཡིན་ནའང་དེ་ནས་ཁ་ཅིག་ཅུས་པ་ད་ཕིན་ཅིག་འདི་མི་དེ་ད་ཡིན། ད་དེ་ག་ནས་དེ་ནས་ང་དང་ད་རབ་གནས་དཀྱིལ་འཁོར་སྦྱིན་སྲེག་དང་སློབ་མ་བསྡུ་བ་བྱེད་པ་ན་ཡུལ་དེར་བླ་མ་གནས་པ་ན་དེ་ནས་རྗེས་མ་གནང་བར་མི་བྱའོ། འོ་ད་དེ་ནས་ང་དང་ཅི་ཞུ་ནོ་ད་རབ་གནས། ད་གཞན་དོན་ལ་འཇུག་པའི་ཚེ་དེ་ནས་ང་དང་གནང་བ་ནོད་པ་ཞུ་ནོ་ད་ཡི་པ། ཡུལ་གཞན་དོན་ལ་ང་དང་ད་ཆོས་བྱ་ཟེར་ན་དེ་ཚང་མ་ཁོ་ཚོ་གཞན་དོན་མཛད་དེ་ནོ་པ། གཞན་དོན་མཛད་ཙ་ནས་ང་དང་ཡི་ཚང་མ་དེ་ནས་ང་དང་ཅི་ཞུ་ནོ་ད་ཅི་མཛད་དགོས་ཤེས་ཚང་མ་འོ་ད་དེ་བ་དེ་ནས། འོ་ད་དེ་བ་དེ་ནས་ག་ཟུག་ཞིག་མཛད་དགོས་ཤེས་པོ། རབ་གནས་ཞུ་ན་ང་དང་རབ་གནས་མཛད་ཅེས། དཀྱིལ་འཁོར་ཞུ་ན་སྙིང་པོ་ད་རིན་པོ་ཆེ་སྐུ་མདུན་ནི་དཀྱིལ་འཁོར་བཞེངས་ཅེས་ཚང་མ་ལ་མཛད་ད་ར། ཡི་འགྲེལ་པའི་ནང་ང་དང་དབང་བསྐུར་ཅེས་ཚང་མ་ལ་མཛད་དེ་འདུག་འོ་ད་དེ་བ་དེ་ནི་གཉིས་ཀ་མཛད་ན་དེ་མོ་ཡིན་ཀྱང་འོ་ད་དེ་ན་སོ་ལ་དེ་ནི་སྦྱིན་སྲེག་ཞི་རྒྱས་དབང་དྲག་ང་དང་སྦྱིན་དྲག་མཛད་ཅེས། འོ་ད་དེ་ན་སོ་ལ་དེ་ནི་སློབ་མ་བསྡུ། སློབ་མ་མང་པོ་བསྡུ་སེ་ང་དང་ཆོས་བཤད་ཅེས་ཀུན། འོ་ད་ཆོས་སློབ་མ་བསྡུ་བ་དང་སློབ་མ་མང་པོ་ང་དང་དགུན་ཅེས་དང་དེ་ན་སོ་ལ་ང་དང་ཆོས་བཤད་ཅེས་ཀུན། འོ་ད་དེ་ཡུལ་བས་ན་དེ་ནི་དཔེར་ན་ས་བུ་ཙོགས་ཤིག་ན་ས་བུ་བླ་མ་བཞུགས་ཏེ་ན་ག་ད་འོ་ད་དེ་བ་དེ་ནི་བླ་མ་གནས་སའི་ཡུལ་བས་ན་དེ་ནི་མཛད་ཆོག་ག་མ་ནོག་ད། འོ་ད་དེ་བ་དེ་ནི་རྗེས་སུ་མ་གནང་བར་བཀའ་འདྲི་མ་ཞུ་བ་ལ་འོ་ད་དེ་ནི་དེ་བ་ཆོས་བཤད་ཆོག་ག་མ་ནོག་འོ་ད་ཆོས་བཤད་ཆོག་ག་མ་ནོག་གསུངས་པ་དང་ཀ་ནས་མེད་གནང་བ་ཞུ་བ་སོང་། ད་རིན་པོ་ཆེ་སྐུ་མདུན་མི་ནི་ནམ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་མདུན་གནང་བ་ཞུ་བ་མཛད་ད་ནོག་ཡུལ་ང་དང་ཆོས་བཤད་ཅི་ད་འོ་ད་དེ་བ་ཁག་ཅན་ནི་ནོ་མོ་ལ་མཛད་ད་ར། ད་ས་ང་དང་གནང་བ་ཞུ་ཅེས་པོ་རིན་པོ་ཆེ་སྐུ་མདུན་ནི་མང་པོ་མོ་ལ་མཛད་ད་ར་པ། སོང་པ་སང་འོ་ད་དེ་བོ་ཅི་ནོ་ཟེར་ན་རྗེས་སུ་གནང་བ་ཞུས་ཟེར་ང་དང་རྗེས་སུ་གནང་བ་མེད་པ་ལ་འོ་ད་དེ་བོ་ཨི་ཆ་ལག་སུ་མཛད་ཆོག་མ་ནོ། འོ་ད་དེ་བོ་སྐྱོད་པ་དང་དེ་ཀ་ནས་མེད་ང་དང་ད་གནང་བ་ཞུ་དགོས་ས་ནོ་མོ། ད་གནང་བ་ཞུས་ཟ་ནས་དེ་གནང་བ་བོ་གསལ་པོ་ཞུས་ཟ་ན་ཅི་ས་མ་ང་དང་གོ་ཆོད་ཁན་ཚུ་ར་ནོ་མོ་ལ་ད། ཡུལ་ལི་ཟུག་ཤིག་ག་དེ་ནས་ས་སྐྱ་དེ་ཟུག་ཤིག་ངས་ཆོས་ཟི་ཟུག་ཤིག་བཤད་ཅེས་ཡིན་མོ་ད་ན། དེ་ནས་ད་གནང་བ་མོ་གནང་བ་གཅིག་ཞུ་ཅེས་སྟོན་ནོ་པ། ལག་ས་ཡོ་ག་ཕེབས་ས་ནོ་པ་ད། ཡོ་ག་སླེབས་ང་དང་ད་སླེབས་པ་ནོ་པ། དཔེར་ན་བླ་མའི་སློབ་མ་བང་དེ་ནས་རང་སློབ་མ་ང་དང་བཅུག་ན་འགྲིག་ཡ་མ་ནོ་ད། གསུངས་པ་སང་དག་ས་རིན་པོ་ཆེ་སྐུ་མདུན་རིན་པོ་ཆེ་སྐུ་མདུན་མོ་ལ་ར། དང་དེ་རིང་ཚུལ་ཞིག་ཚོགས་ཤིག་ནས་རྒྱལ་བ་རིན་པོ་ཆེ་སློབ་མ་མ་མེད་མཁན་ཅིག་མ་ནི་མེད་ནོ་པ། མེད་མེད་མེད་དེ་ནོ་པ། མ་སྐུ་མོ་ནོ་པ། གསུངས་པ་སང་ལ་རྒྱལ་བ་རིན་པོ་ཆེ་སློབ་མ་མེད་མཁན་ཅིག་དེ་ནས་ཆོས་བཤད་དུ་ན་ག་དོ་དེ་ནས་རྒྱལ་བ་རིན་པོ་ཆེ་སློབ་མ་བོ་དེ་ནས་ང་དང་རང་སློབ་མ་བཅུག་མཁན་ཚོགས་གྱུར་དེ་ནོ་པ། འོ་ད་དེ་ཀུན་དེ་ནས་ང་དང་བླ་མ་གནང་བ་མ་ཞུ་ལ་དེ་བོ་མཛད་ན་འགྲིག་ཡ་མ་ནོ་མོ་དེ་ནོ་པ། གསུངས་པ་སང་དག་ས་ཡི་གནང་བ་ཞུས་ཟ་ནི་ཡི་ཚང་མ་རོ་གསལ་པོ་མཛད་ཚར་ན། དཔེར་ན་ལ་ལ་རྒྱལ་བ་རིན་པོ་ཆེ་ད་མཁྱེན་ཆོག་པ་ང་དང་སློབ་མ་ཙམ་ཞིག་ཀུན་པོ་མཁྱེན་ཆོག་པ་ངས་ལ་ལ་གསུང་ཆོས་ས་ལ་ཞུས་ཟེར་སྐུ་མདུན་ལ་ཞུས་ཚར་ན། དེ་ནས་དེ་རྗེས་སུ་གནང་བ་འོ་ཐ་ན་དེ་ནས་སློབ་མ་བོ་དེ་ནས་བླ་མ་ཡི་ཟུག་ཆོས་སུ་གནང་བ་བང་བཞུགས་མཁན་ཚོ་ཞིག་ང་དང་གྱུར་དེ་ནོ་མོ། འོ་ད་དེ་གསུངས་པ་སང་ཡི་ཀུན་དེ་ནས་རྗེས་སུ་མ་གནང་བ་ལ་དེ་ནས་ང་དང་ད་ཡི་ཆ་ལག་ཚང་མ་མཛད་ཆོག་པ་མ་ནོ་མོ་དེ་ནོ་ད། འོ་ད་དེ་ན་ཚོ་ལ་དེ་ནས་སྤྱན་འབྱེད་སོགས་ལ་ཅི་ཐོབ་པ་དེ་ཀུན་བླ་མ་དག་ལ་འབུལ། སྤྱན་འབྱེད་བརྗོད་ནོ་ཉེ་པ་ང་དང་ད་སྤྱན་དཔེ་ཡ་མཛད་ཅེས་པོ་ད། རི་མོ་པ་བོ་ནི་ང་དང་སྤྱན་དཔེ་ཡ་མཛད་ཅེས་པོ་དེ་ནི་མ་ཁག་ཅན་ཅིག་སེ་ཡ་མཛད་ད་ནོ་ད། ཡང་ཕྱོགས་གཅིག་ནས་དག་ས་འགྲེལ་པའི་ནང་དེ་བོ་མ་ལ་མཛད་འདུག་ལ། ད་རེ་ཨ་ལྟག་པའི་ཁ་དེ་ནི་རབ་གནས་ལ་སོགས་པ་མོ་དེ་ནོ་པ། ཡང་ཡི་ག་དེ་ནི་རྩོམ་ཡི་ཟུག་པས་ན་ཡང་རབ་གནས་མོ་ལ་འགྲིག་ཡ་མ་ནོ། དེ་ནི་རྩོམ་པོ་རྡོ་སྐོན་འགྱུར་ར་ནོ། ད་ཡི་ག་དེ་ནི་མིང་པོ་གཞན་མའི་ང་དང་མིང་གི་རྣམ་གྲངས་གཞན་མ་བོ་ང་དང་གོ་ལོག་ས་ནོ། གསུངས་པ་སང་སྤྱན་འབྱེད་པ་ཞུ་གོ་མོ་རབ་གནས་སི་མིང་གི་རྣམ་གྲངས་གཞན་མའི་ཡིན་ནོ་མ་ལ་འདུག་བ། རབ་གནས་ཟ་ནི་ངེད་ཅག་ཐུར་མང་ཞིག་གི་ཟུག་སྤྱན་ཐུར་ཅིག་སྤྱན་དཔེ་བྱས་ཏེ་ང་དང་ཐུར་མང་ཞིག་གི་གྲ་སྒྲིག་ཟ་ཅིང་དེ་བོ་ངེད་ཅག་ཁྱེད་ན་འགྲོ་བ། འོ་ད་མུ་རི་ཐུར་མང་ཞིག་གྲ་ཟེར་ང་དང་དེ་ག་མར་ཞིག་ཟེར། འོ་ད་སྤྱན་དཔེ་བྱས། གསུངས་པ་སང་རབ་གནས་ཟེར་ན་དེ་བོ་ཁག་ཅན་ཚོགས་སུ་ཟེར་ཟེར་ནོ། གསུངས་པ་སང་རབ་གནས་པོ་ང་དང་སྤྱན་འབྱེད་དེ་དེ་ནི་མིང་གཞན་མ་ཡིན་ནོ་མ་གསུངས་སོང་། གསུངས་པ་སང་ད་སྤྱན་འབྱེད་པ་དེ་རབ་གནས་མཛད་ཅེས་དང་དེ་ནས་དཀྱིལ་འཁོར་དབང་བསྐུར་ར་མཛད་ཅེས་དང་སློབ་མ་བསྡུ་ཅེས་དང་ཆོས་བཤད་མཁན་གྱི་ནང་ཅི་ང་དང་འབུལ་བའི་ཐོབ་པར་ན་དེ་འབུལ་བ་པོ་དེ་ནི་བླ་མ་ང་དང་ཕུལ་ལ་སྐྱོད་དགོས་ས་ནོ་ད། ང་དང་ས་སྐྱ་པའི་ག་ས་དེ་ན་ཧེ་ལེ་ཅེས་ཟེར་ན་ཡི་བོ་བླ་མའི་ཐོབ་ཐང་ཡིན་ནོ་པ། ག་དེ་ཡང་ཚང་མ་མོལ་དགོས་མོལ་དེ་མ་ནོ། རྒྱ་གཞན་མ་མོལ་མོལ་དེ་མ་ནོ། ཡི་ས་སྐྱ་པའི་ག་ས་ལ་ན་ག་དོ་འོ་ད་དེ་འབུལ་བ་ཐོབ་མཁན་པོ་དེ་ནི་བླ་མ་ཕུལ་ལ་སྐྱོད་དགོས་ས་ནོ། ཕུལ་དེ་ན་དེ་ནི་བླ་མས་ཙམ་ཞིག་བསྣམས་ན་བསྣམས་དེ་ལམ་བསྣམས་དེ་ན་དེ་ནི་བླ་མས་ང་དང་ལོག་སྟེ་ས་ལ་ན་འོ་ད་དེ་ས་སྐྱ་མོ་དེ་ནི་རང་ཡང་ང་དང་ཅི་བདེར་བྱུང་ན་འགྲིག་ཡ་ནོ་མོ་དེ་ནོ་ད། འོ་ད་དེ་ཡོད་སོ་མ་ད་སྤྱན་འབྱེད་ལ་སོགས་ཅི་ཐོབ་པ་དེ་ཀུན་བླ་མ་དག་ལ་འབུལ། རབ་གནས་ཕུལ་ཏེ་ང་དང་ཅི་མཛད། རབ་གནས་དང་ང་དང་དབང་བསྐུར་ཅེས་ཚོགས་པ་དང་ཅི་མཛད་དེ་དབང་ཅི་ཐོབ་མཁན་པོ། དབང་བསྐུར་མཁན་ཚོ་ང་དང་དེ་ཡོན་ཅི་ཐོབ་མཁན་པོ་ཅི་ཐོབ་པ་ཞུ་ན་ཡོན་ཅི་ཞིག་ཐོབ་དེ་ན་དེ་ཀུན་བླ་མ་དག་ལ་འབུལ། བླ་མ་ང་དང་ཕུལ་དགོས་ས་ནོ། ད་བླ་མ་གཉིས་གསུམ་ཙམ་ཡོད་ན་ཙམ་བཞུགས་དེ་ན་ད། དེ་ཡི་བསྟབ་པ་བླངས་ནས་དེ་ཡི་ཞུ་ན་བླ་མས་དེ་བོ་བླ་མ་འཇུག་དགོས་ས་ནོ་མ་ལ་ར། བླ་མ་པས་ང་དང་ཙམ་ཞིག་བསྟབ་པ་ཞུ་ན་ཁོ་རང་ཙམ་ཞིག་བསྣམས་དེ་ན་བསྟབ་པ་བླངས་ནས་ནི། གཞན་དག་དག་ལ་ཅི་བདེར་བྱ། དེ་ག་ནས་ང་དང་ལོག་སེ་ས་ལ་ན་འོ་ད་དེ་རྗེས་གཞན་མ་བས་དེ་ནས་རང་ཡང་དེ་ནས་སློབ་མ་ཁོ་རང་ཡང་དེ་ནས་ཅི་བདེར་བྱ་ཟེར་ན་ཁོ་རང་ཡང་དེ་ནས་ཐབས་དང་རང་བོར་ན་བོར་གཞན་མ་བཏང་ན་ས་ལ་ས་ལ་འོ་ད་དེ་ཟུག་གི་དེ་ནས་ཅི་བདེར་བྱུང་ན་འགྲིག་ཡ་ནོ། དེ་བསྟབ་པ་བླངས་ནས་ནི་གཞན་དག་ལ་ནི་ཅི་བདེར་བྱ། འོ་ད་དེ་ཟུག་གི་དེ་ནས་ཅི་ཞུ་ནོ་ད། གསུང་ཆོས་བཀའ་རུ་ས་ཚ་བ་དེ་ནས་འོ་ད་དེ་ཀུན་ཞུ་ཆེད་སོང་། ད་ཡུ་ཉེ་ཆ་དེ་ཙམ་ཞིག་མེད་ཀྱང་ད་ང་ཡ་ཅིག་རིན་ནོ་ད་ཆོས་ཚར་ཆ་ད་ཟ་ན་ད་དུང་ཅིག་རིན་ནོ་འོ་ད་སྟེ་དབང་ད་ཁོ་ད་ག་ཚོད་ཆོས་འཕྲོ་ཚར་བ་གཞན་དག་ལ་མི་བྱེད་དེར་བྱ། བླ་མའི་སློབ་མ་བླ་མར་སྨིན། སློབ་མའང་བླ་མའི་མདུན་དུ་སྨིན། འོ་ད་བླ་མའི་སློབ་མ་བ་དེ་ནི་རང་ཡང་སློབ་མ་ང་དང་བཅུག་ཆོག་པ་མ་ནོ་མོ། ད་གནང་བ་ཞུས་ཏེ་མ་ནི་བཅུག་ཆོག་པ་མ་ནོ། བླ་མའི་སློབ་མ་སློབ་མར་སྨིན། བླ་མའི་སློབ་མ་བ་རང་གི་སློབ་མར་བཅུག་ན་འགྲིག་ཡ་མ་ནོ། ཚིག་དང་པོ་འོ་ད་དེ་མོ་ད། རང་གི་སློབ་མ་ཡིན་ན་ཡང་བླ་མའི་མདུན་ལ་དེ་ནི་ང་དང་འོ་ད་དེ་བོ་ཅི་ཞུ་ནོ་ད་ཆོས་བཤད་ཅེས་འོ་ད་དེ་བོ་དེ་འགྲིག་ཡ་མ་ནོ་མོ་དེ་ནོ་ད། ཆོས་བཤད་ཅེས་ཕྱག་འཚལ་ཅེས་འོ་ད་དེ་བླ་མའི་མདུན་ལ་དེ་ནི་དེ་བོ་བཀག་དགོས་ས་ནོ་ད་བླ་མ་སློབ་མ་བས། ཕྱག་འཚལ་ལ་ན་ག་དུ་བཀའ་ནི་མེད་ང་དང་བཀག་དགོས་ས་ནོ་ད་དེ་བོ་སློབ་མའང་བླ་མའི་མདུན་དུ་སྨིན། རང་གི་སློབ་མ་ཡིན་ན་ཡང་དེ་ནས་འོ་ད་བླ་མའི་མདུན་ལ་འོ་ད་ཡི་ཚང་མ་ང་དང་བླ་མའི་སྤྱན་སྔ་ལ་དེ་ནས་གཞན་མའི་ང་དང་བསྙེན་བཀུར་ཅིག་ཕུལ་ལ་ན་ཁ་བཏགས་ཤིག་ཕུལ་ལ་ན་འོ་ད་དེ་མ་ཕུལ་ང་དང་མོ་དེ་འོ་ད་བཀག་དགོས་ས་ནོ་ད་འོ་ད་དེ་འོ་མོ་དེ་ནོ་བླ་མའི་མདུན་དུ་སློབ་མའང་བླ་མའི་མདུན་དུ་སྨིན། བསྙེན་བཀུར་བདག་དང་ལྡང་བ་དང་ཕྱག་སོགས་བྱེད་པ་བཟློག་པར་བྱ། འོ་ད་བསྙེན་བཀུར་ཕུལ་ཅེས་ཟེར་ན་འདྲ། འོ་ད་ནི་ང་དང་བདག་དང་ཚོ་ད་བསྙེན་བཀུར་ལ་ན་ད་འདྲ་མི་འདྲ་ཡོང་ཅེས་ཟེར་ནོ་བ་ལ་འོ་ད་དེ་འོ་དེ་ན་ཚོ་ལ་ང་དང་བླ་མའི་མདུན་ལ་ཁོང་ལངས་ས་ན་འོ་ད་དེ་འོ་དེ་ནི་ལངས་དགོས་ས་མ་ནོ་མོ་དུ་མོ་ལ་དགོས་ས་ནོ། འོ་ད་དེ་ན་ཚོ་བླ་མའི་སྐུ་མདུན་ལ་ང་དང་ཕྱག་ཕུལ་ལ་ན་དེ་རང་སློབ་མ་བས་ཡང་རང་ཕྱག་ཕུལ་ལ་ན་དེ་བའང་བཀག་དགོས་ས་ནོ། བླ་མའི་མདུན་ལ་མ་ཕུལ་ནོ་དེ། འོ་ད་དེ་བས་སྤེལ་བ་དེ་ནི། བོད་ལ་དེ་བས་ཀྱང་མ་ལ་ར། རྒྱལ་བ་རིན་པོ་ཆེ་བཞུགས་པ་པོ་ཏཱ་ལ་བཞུགས་སྟོན་ན་པོ་ཏཱ་ལའི་ང་དང་རྡོ་རིང་བཞུགས་ཀྱང་ད་གྱང་སྐོར་ད་མ་ད་མ་བ་ད་འོ་ད་དེ་རྡོ་རིང་ཡི་སྟེང་ནམ་བསྐུར་བ་དེ་ནི། བླ་མ་གཞན་མ་ཀུན་ཕེབས་ཙ་ན་ཉིན་པོ་ཁོང་ཕྱག་དབང་སལ་ཅེས་སོང་བ་དེ་ནི་སལ་ཆོག་པ་མ་ནོ་མ་ལ། ནོར་བུ་གླིང་ག་ཡིན་ན་ནོར་བུ་གླིང་གི་ང་དང་ལྕགས་རི་ཡོད་ཀྱང་བ་དེ་ལྕགས་རི་ནང་བསྐུར་བ་དེ་ནི་འོ་ད། དེ་ནས་ཕྱག་དབང་སལ་ཅེས་སོང་བ་དང་སལ་ཆོག་པ་མ་ནོ་མ་ལ། དེ་བ་དེ་ནི་ཞབས་ཕྱི་ཀུན་ནི་ཡོངས་འཛིན་རྣམ་པ་ཀུན་སྐྱོད་ཙ་ནའང་དེ་མེད་ཅེ་ན། སྐྱོད་ཙ་ནའང་དེ་ནི་ཞབས་ཕྱི་ཀུན་ནི་བཀག་ག་ཙ་ཅེས་མ་ལ་ཕྱག་དབང་ཞུ་ཅེས་དེ་ཚང་མ་སལ་ལ་མ་ནོ་མ་ལ། འོ་ད་དེ་བ་དེ་ནི། ཡུལ་ལས་ང་དང་ཁྲིམས་ཤིག་ཚོགས་ཤིག་ང་དང་བསྒྱུར་ཏེ་ཀྱང་མ་ལ་ད། ཇི་ལྟར་བྱོན་ན་ད་བླ་མའི་སྐུ་མདུན་ལ་ང་དང་མཛད་ཆོག་པ་མ་ནོ་མ་དང་ད་བླ་མའི། སློབ་མའང་བླ་མའི་མདུན་དུ་སྨིན། བསྙེན་བཀུར་བདག་དང་ལྡང་བ་དང་ལང་གཤེགས་སོ། ལྡང་བ་ནི་ལང་གཤེགས་སོ། ཕྱག་སོགས་བྱེད་པ་བཟློག་པར་བྱ། སློབ་དཔོན་ལ་ནི་གང་ཕུལ་ཀྱང་། བླ་མས་ཀྱང་ནི་གང་སྩལ་པ། དེ་ལ་དུས་དེ་ལ་ནི་བློ་དང་ལྡན་པས་བླང་བར་བྱ། འོ་ད་ལུས་ལོངས་སྤྱོད་རྣམས་ད་ང་དང་ཅི་དོན་ད། ལུས་ཀྱི་སྤྱོད་ལམ་ཀུན་ད་ང་དང་ད་གུས་པ་སྤྱོད་ཚུལ་པོ་ད། ལུས་ཀྱི་སྤྱོད་ལམ་ང་དང་ག་ཟུག་ཞིག་ང་དང་གུས་པ་སྤྱོད་ཚུལ་པོ། འོ་ད་ཡི་བ་ནང་འབྲེལ་ཏེ་ད་རེས་ང་དང་ད་ཅི་ཞུ་ནོ་ཡི་འགྲེལ་པའི་ནང་དག་ས་དེ་འུ་འདུག་མ་ལ་ར་ལ། རིན་པོ་ཆེ་སྐུ་མདུན་ནས་ང་དང་འགྲེལ་པའི་ནང་དག་ས་ཇི་ལྟར་ད་བསྟན་འགྱུར་རི་ནང་དེ་ནི་ཡི་བླ་མ་50་པའི་དེ་ནི་འགྲེལ་པ་བ་ང་དང་གཅིག་མ་ནི་མི་རུ་མ་ལ་ད། གཅིག་མ་ནི་མི་རུ་མ་དེ་ང་དང་གཅིག་ལོ། ཕྱག་དཔེ་གཅིག་མ་ནི་བཞུགས་ཏེ་ཅི་མི་རུ་བ་ལ། འོ་ད་དེ་ནས་དེ་བ་ང་དེ་ནི་ང་དང་གཅིག་བྱོན་ནོ་ད་ནགས་ཀྱི་རིན་ཆེན་བཞུགས་ལ་ནི་འོ་ད་ཁོང་དེ་ནི། སློབ་མ་ཞིག་གིས་མཛད་མཁན་གྱི་འོ་ད་དེ་ཚོ་ཕྱག་དཔེ་གཅིག་མ་ནི་མི་རུང་། འོ་ད་དེ་ཕྱག་དཔེ་བའི་ནང་དེ་ནི་དག་སའི་བླ་མ་50་པའི་ཚིག་ཨིན་ནའང་མེད་མཁན་ལའང་དེ་ན་བཞུགས་ཏེ་འདུག་ནི་ཚིག་གསུང་ན་པར་པར་ལ་དེ་ནི་འདྲ་མི་འདུག་མ་ར། འོ་ད་དེ་ནང་དེ་ནི་དག་སའི་ང་དང་གཅིག་བྱོན་ནོ་ད། སྔ་དྲོ་བདེ་ལེགས་དང་ཕྱི་དྲོ་བདེ་ལེགས་དང་དགོང་དྲོ་བདེ་ལེགས་ཞུ་མཁན་འོ་ད་དེ་ཀུན་དེ་ན་ཙོགས་ལྟ་མ་ནོ་ཧེ། འོ་ད་དོན་དག་ད་ང་དང་གཟིམ་མལ་བདེ་མོ། གཟིམ་མལ་བདེ་མོ་བྱུང་ངམ་མོ་དེ་འོ་ད་སྔ་དྲོ་ང་དང་དེ་ཚོ་དྲི་དགོས་ཤེས་ཙོགས། བཀའ་འདྲི་ཞུ་དགོས་ཤེས་ཙོགས། འོ་ད་དེ་ན་ཚོ་ལ་ཉིན་གུང་ཙོགས་ཤིག་ན་དེ་ནས་གསོལ་ཚིགས་བདེའམ་ཞུས་ཏེ། གསོལ་ཚིགས་པོ་བདེ་མོ་བྱུང་ངམ་ཞུ་འོ་ད་དེ་ཚོ་ང་དང་དྲི་དགོས་ཤེས་ཙོགས། དགོང་མོ་ཡིན་ན་ང་དང་ཐུགས་བདེའམ་མོ་དེ། ད་ཡི་གུ་རྒྱུ་མཚན་ཡོད་ཀྱང་ད་དོན་དག་ང་དང་ད་དག་ས་སེམས་ཁམས་ཟ་ཞིག་སྐྱོ་ཁང་ནས་དེའོ་མོ་གོ་བ་ལ། ཉི་མ་སྐྱོད་ཀྱི་མ་པ་ཉི་མ་ང་དང་ནུབ་ནུབ་པ་མི་རུ་བ་ཉི་མ་སྐྱོད་ཀྱི་མ་འོ་དེ་ག་པ་སྐྱོ་ལང་ལང་པོ་དེ་ག་ཧྲན་ཏེ་ཡོང་བ་ར་ངོ་ལ་ལ། ཁྱད་ཅི་ཡོད་ཅེས་འདུག་བ་ཕི་ཏོག་གོ་ཟ་ཞིག་སེམས་མི་བདེ་ཞིག་ཟིག་ད་ཡི་གུ་དེ་བ་དང་དེ་ཡང་དེ་མང་པོ་ནོ་ད། ཕྱོགས་གཅིག་ནས་ང་དང་ཕྱི་རྒྱལ་པ་བོ་ནི་དེ་བོ་དྲག་པོའང་ཟེར་ནོ་ཀ། སན་རའིཛ་དང་སན་སེཊ་དེ་འདྲ་དེ་བོ་ལྟ་ཅི་ཁོ་རང་ཚོ་སོ་ས་བོར་ཏེ་ཀྱང་། དེ་བོ་ལྟ་སྟེ་ཡང་ངོ་འཛིན་ཉན་ན་རྒྱ་ལ་ཡོད་ཀྱང་ཡོད། དེ་མིན་ན་དེ་ཁ་གྲངས་མེད་པ་སྐྱོ་ལང་ལང་པོ་མང་པོ་ཡོང་བ་རང་མོ་འདུག་སོང་པ་སང་དགོང་མོ་ཟ་ཞིག་ཐུགས་མི་བདེ་ག་མོ་ཟ་ཞིག་རྒྱུ་རེད་དོ། ད་དེ་བོ་ཐུགས་བདེ་ཡང་མོ་འདུག་ད་དེ་ཚོ་བཀའ་འདྲི་མཛད་ཅེས་སོགས་རང་ད་དེ་ཚོ་ད་ཡི་བོ་བླ་མ་མོ་འདུག་ན་མོ་ད་ཚང་མ་མོ་དེ་མ་ནོ་བས་དེ་ཡང་ང་ད་དེ་མིན་ན་ངས་ད་ས་ཞུས་པིན་པ། འོ་ད་ཡི་བོ་འདི་ནས་ང་དང་ཕྱོགས་གཅིག་ནས་དེ་ནས་ཡི་བོ་རྒྱ་གར་ནས་ང་དང་ཕེབས་ཟིན་གྱི་འདུག་མ་བ་ད། ཕྱི་རྒྱལ་ལས་ང་དང་གུཌ་མོར་ནིང་ང་དང་གུཌ་ད་ཨཕ་ཊར་ནུན་དང་ཨི་ཝི་ནིང་ན་ཅི་ཡོད་ན་གུཌ་ནའིཊ་བཞི་ཙོགས་ཤིག་ཡིན་ནོ་པ། ད་ཕྱོགས་གཅིག་ནས་འོ་ད་དེ་བོ་ན་དེ་ང་མེད་པ་ཡིན་ཅི་ནུ་དེ་བོ་ང་དང་འོ་ད་དེ་ནས་དེ་ང་དང་བོད་དེ་ན་དེ་ནས་ཁམས་མི་ལུང་པ་བོ་ནས་དེ་ནས་ང་དང་ཅི་ཡོད་ནོ་ད་འོ་དེ་བཀའ་འདྲི་ཞུ་ཅི་ཡོང་ཅན་མོ་ད་དེའུ་ཁམས་པ་བོ་ཙོགས་ཤིག་ན། འོ་ད་གཟིམ་ས་ཡེ་དེ། ཁ་ཏ་ཁ་ན་ཁོང་ཡང་ཆེ་རྟགས་ཙམ་ཡོང་ཅན་མོ་ཁམས་པ་བོ་ནས་སོང་བ་ལ་གཟིམ་ས་ཡེ་དེ་ཟེར་ཏེ་ང་དང་ཞུ་ཅན་མོ་ད་དེ་ཚོ་ཞུ་ག་ནོ་མ་ལ། འོ་ད་དེ་བོ་འདི་ནས། ཕྱོགས་གཅིག་ནས་ང་དང་དག་ས་ཡི་ཕྱག་དཔེ་བོ་ནས་ན་ང་དང་ཕྱག་དཔེ་བོ་ན་བཞུགས་ཟེར་འདུག་འོ་ད་དེ་བང་དེ་ནས་ང་པ་ལུགས་སྲོལ་སོང་མ་ཚོགས་ཤན་ཡིན་གཅིག་མི་རུ་མ་ལོ་ད། སོང་པ་སང་འོ་ད་དེ་བ་དེ་ནས་བླ་མའི་ད། ཞུ་ཅེས་སུ་བསྙེན་བཀུར་དང་བ་དང་ཕྱག་སོགས་བྱས་པ་བཟློག་པར་བྱ་བ། སློབ་དཔོན་ལ་ནི་གང་ཕུལ་དང་། བླ་མས་ཀྱང་ནི་གང་སྩལ་པ། དེ་ལ་བཏུད་དེ་ལག་གཉིས་ཀྱིས། བློ་དང་ལྡན་པས་བླང་བར་བྱའོ། ད་དེ་ག་ནི་ད་སློབ་དཔོན་ལ་ཕུལ་ལ་ནི་ཉེ་བ་ཀ་ནས་མེ་ལག་པ་གཉིས་ཀྱིས་ཕུལ་དགོས་ས་ནོ་ཀ། དེ་ནི་ཉེ་ཞའི་གསོལ་ཇ་ཞུས་ཟེར་ནས་ཀ་ནས་མེ་གསོལ་ཇ་ལག་པ་གཉིས་ཀྱིས་ཞུ་དགོས་ས་ནོ་ཀ་ནས་མེ། པར་པ་དང་དེ་རིང་ང་ད་ལོ་ཧྲོལ་ཙུག་ཙུག་ཞིག་འདུག་ཁོ་ད་ཇ་དམ་པོ་སོང་མེད་སོང་སོང་ད་ཁྲ་བོའི་ཚོགས་བྱས་ནས་གཉིས་ཀ་ཙམ་ཙམ་མ་ལུས་སོང་ཞུས་ཟེར་ནས་དེ་ནི་ཀ་ནས་མེ་ལག་པ་གཅིག་པུས་ཙུག་ཀ་ནས་མེ་འཐམ་དགོས་ས་ནོ་ཀ། བླ་མ་ཞུས་ཟེར་ནས་ཀ་ནས་མེ་དེ་ན་ཁོ་དགེ་འདུན་ལ་གསོལ་ཞུ་ནོ། འོ་ད་དེ་མེད་ན་ཨི་ཟུག་གི་ཁ་ཅིག་ཨི་ཟུག་གྱུར་བ་ལ་འོ་ད་དེ་འོང་དེ་ནི་རྒྱ་ལ་མ་ནོ་ད། གསུངས་པ་སང་ཡོད་ཀ་ནས་མེ་ལག་པ་གཉིས་སི་ང་དང་ཕུལ་དགོས་ས་ནོ། ད་དེ་ན་སོ་ལ་ཞུས་ཟེར་ནས་དེ་ལག་པ་གཉིས་ཀས་ཞུ་དགོས་ས་ནོ། ད་དེ་འོ་ཡོད་ང་དང་ཆོས་སྤྱོད་ཀུན་ན་ཡོད་དེ་ནོ་པ། ལག་པ་གཉིས་ཀས་ཞུ་ཆེད་དུ་མ་ཨི་ཟུག་ད་གལ་ཏེ་མ་ལག་པ་ཉོབ་ས་མེད་ན་ཨི་ཟུག་ཆོས་སུ་ཕུལ་དགོས་ས་ནོ་ཨི་ཟུག་ཆོས་སུ། ལག་པ་ཡི་བུ་ཡི་ཀ་ནས་མི་ཀ་ཐུག་དེ་ཨི་ཟུག་ཕུལ་ན་ག་དོ་དེ་འོ་མ་རྒྱ་ལ་ནོ་ཡོད། ཀ་ནས་མེད་དེ་ང་དང་ཡོད། ཐུགས་སྣང་མཛད་དགོས་ས་ནོ་ཡོད། ད་ཉོབ་ས་མེད་ན་ཐག་རིང་ཡིན་ན་ཉོབ་ཤོས་མ་ནོ་ག་ལ། འོ་ད་ཨི་ཟུག་ཆོས་སུ་ང་དང་ལག་པ་གཅིག་པུ་ཡི་བུ་ལག་པ་བ་ཐུག་དེ་རྒྱ་གར་རེ་ང་དང་ལམ་འཕྲོ་ལས་ན། ཅོ་ང་དང་ཡ་རབས་སེ་ཨི་ཟུག་ཀུན་མ་རྒྱ་ལ་ཨི་ཟུག་ད་ཅི་ནི་ཡོད། ཡུམ་ང་དང་ཐུགས་སྣང་མཛད་དགོས་ས་ནོ། དེ་ལ་དུས་དེ་ལག་གཉིས་ཀྱིས་བློ་དང་ལྡན་པས་བླང་བར་བྱ། བློ་གྲོས་དང་ལྡན་པ་ཅིག་ཡིན་ན་འོ་ད་ཡི་བོ་དེ་ནས་ཐུགས་བསམ་ས་དེ་ང་དང་ད་ནན་དགོས་ས་ནོ་མོ་ལོ་ད། སྐྱོད་པ་སང་ད་འོ་ད་དེ་ཟུག་ཞིག་ནོ་ཡ་ལ་དེ་ནས་ད་ཡི་བོ་ད་དེ་རིང་ཡི་ག་ནས་ང་དང་བཞེངས་ས་ནོ། དེ་ནས་ད་ཡང་ང་དང་ཅིག་ཞོ་ནོ་ད། དག་ས་ཡང་ཤོག་གུ་10པ་བེ་ཀ་བཞུགས་མཁན་པའི་ཀ་ང་དང་དེ་ཡག་ང་དང་ཞུ་མཁན་པའི་ཀ་ད་ང་དང་དག་ས་མཆོད་རྟེན་བཤིག་འདྲེ་ཞུ་མཁན་ཅིག་མོལ་ཏེ་ཡོད་ད་ལེ། ཁྱད་པར་ཤོག་གུ་10པའི་དེ་ནས་ཡིག་ཕྲེང་4པ་བེ་ཀ་ནས་མཆོད་རྟེན་བཤིག་འདྲེ་སྡིག་འཇིགས་ཏེ། གྲིབ་མའང་འགོམ་པར་མི་བྱ་ན་མོལ་མཁན་པོ། འོ་ད་དེ་བ་དེ་ནས་དག་ས་ང་དང་ཅིག་ཞུ་ནོ་ད། དག་ས་ང་དང་ཅིག་ཞུ་ནོ་ད། ཡང་ཕྱག་དཔེ་ཞིག་ཡིན་ན། འོ་ད་དེ་བ་མོལ་ལ་ད་དེ་འདུག་མོལ་ལ་ད་ཡི་བ་དེ་ནས། སྤྱི་བཏང་ནས་ད་ཡི་བོ་དེ་ནས་བླ་མའི་གྲིབ་མ་ང་དང་འགོམ་ན་འགྲིག་ག་མ་གྲིབ་ནག་པ་ང་དང་འགོམ་ན་འགྲིག་ག་མ་ནོ་མོལ་ཏེ་ནོ་པ། འོ་ད་དེ་བོ་སྐྱོད་པ་སང་དེ་ནས་བླ་མའི་གྲིབ་མ་ན་ང་དང་ན་བཟའ་ག་དེ་འགོམ་དགོས་བྱུང་ན་ད་ང་ལ་ཐབས་མ་ནས་མེད་ན། དཔེར་ན་ད་ཡི་བླ་མ་ཡོང་ངོས་པ་བཞུགས་དེ་ག་ནས་ཨ་ངོས་པ་ན་དེ་ནས་བླ་མའི་ཡི་ཟུག་ང་དང་མ་ནས་སྐྱོད་ཙམ་མ་ནས་མ་སུ་བེ་ག་བཞུགས་ཟེར་ན་གྲིབ་ནག་པ་ཡི་ག་ཕེབས་ཟེར་ན་ཡི་ག་ནས་ས་སྐྱད་མ་ནས་མེད་ན་ད་ཡི་ག་ནས་འགོམ་དེ་ང་དང་མ་སྐྱོད་རང་སྐྱོད་སྐྱོད་དེ་ནོ་པ། སྐྱོད་དགོས་པ་སང་ཀ་ཀ་སྐྱོད་དགོས་ས་ན་ཀ་ནས་མེད་ང་དང་སྐྱོད་དགོས་ས་ན་ད་མ་གོ་མ་རང་ངོ་གྱུར་དེ་ནོ་པ། འོ་ད་དེ་ཟ་ནས་དེ་ནས་ལགས་སེ་ང་དང་ད་ངག་སྤོ་ང་དང་དོན་ལ་ཛ་ཆེ་སོ་ད་ཟུག་གི་དེ་ནས་ཕྱག་དཔེ་ཅིག་ཡིན་ན་དེ་ནས་འདུག་ཉིན་ཞག་ཕྲུགས་གཅིག་ཡིན་ང་དང་ཉམས་ལེན་དགོས་ནས་ན་ཡོད་དེ་ནོ་མོ་ལ། འོ་ད་དེ་ནས་དེ་ནས་ཨོཾ་བཛྲ་བི་ཀརྨ་ཧཱུྃ་མོལ་མཁན་པོ་ད། འོ་ད་དེ་འོ་ང་དང་མཆོད་རྟེན་ནི་གྲིབ་ནག་འགོམ་བྱ་དེ་འོ་ངག་དང་འབྲེལ་ཏེ་ཡིན་ནོ་པ་ད། འོ་ད་སྤྱི་བཏང་བྱས་ན་མདོ་ཕྱོགས་སོང་ནས་ན་ད་བདག་ཉིད་ཞུ་ར་ཚིགས་སུ་བཅད་པ་གཏོང་དགོས་ས་ན་ཧེ་དྷརྨ་འདོན་ན་ཚང་མས་སངས་རྒྱས་ཆོག་ནོ་ད། ཧེ་དྷརྨ་འདོན་ན་སྡིག་པ་ཅན་འོ་ད་དེ་འོ་འདོན་ན་འགྲིག་འདུལ་བ་ནང་བཞིན་ཞུ་ན། དེ་ན་ཚོ་ལ་ཆུ་མིག་ཀུན་ནི་ག་ན་ཆུ་འདོན་ཟ་ན་ཀ་ནས་མེད་ཚིགས་སུ་བཅད་པ་ཅིག་གཏོང་དགོས་ས་ནོ། ཐ་ན་ཤིང་བཅད་ཟ་ན་གཏོང་དགོས་ས་ནོ། ཉེ་ཆེ་བླ་མ་ཚུལ་ཁྲིམས་ཉི་མའི་རྣམ་ཐར་རེ་ན་ཡོང་ཅིན་གསུང་བ། ཆུའི་ལ་བ་ཀོ་ཀ་ནས་མི་ཁོ་ཆོས་ཤིག་བཤད་དགོས་ས་ནོ། དེ་བའང་གཞན་དོན་ནི་ནོ་ད། གསུངས་པ་དང་སྣང་བ་ཞུ་བྱེད་དང་ཆོས་བཤད་བྱེད་གཉིས་ཀ་ང་དང་ཀོ་ཆོས་དང་ནོ་ད་ཡུན། འོ་ད་དེ་ནས་ངས་ཟུར་ལ་ང་དང་ཞུ་ར་འོ་ད་དེ་གྲིབ་ནག་འགོམ་ཟ་ན་འོ་ད་དེ་མཆོད་རྟེན་ལ་ཀ་ནས་མེད། གཅིག་ནས་འོ་ད་ང་ཡི་གྲིབ་ནག་གོན་ཟུག་ང་དང་པ་ནམ་མཁའ་བཏེགས་ཟེར་ན་ཆོག་ཟེར་ནས་རང་ཡང་གྲིབ་ནག་པོ་ཆོག་ཟེར་ནས་ཡོང་བ་ཡོང་ཆོག་པ། འོ་ང་དང་གྲིབ་ནག་པོ་ཡོག་པོ་ནས་ང་དང་ཆ་སོང་ག་ཡིད་ཀྱི་དེ་ཟུག་ཞིག་ང་དང་ཀ་ནས་མེད་དགོས་ས་ཀྱག་ད། གསུངས་པ་སོ་ཡི་བོ་དེ་ནས་ང་དང་བྱུང་ན་དག་ས་ཡི་བོ་བདེ་མོ་ནོ། ཨོཾ་བཛྲ་བི་ཀརྨ་ཧཱུྃ་ཞུ་མཁན་པོ་ད་དེ་བོ་བདེ་མོ་ཡིན་ཀྱག་གསུངས་པ་སང་ད་དེ་ནས་གྲིབ་ནག་པའི་ང་དང་ཡོག་ནས་ཆ་ཆེ་ནས་ང་དང་མོས་པ་བཅོ་བ་སང་ཨོ་མོ་ལོ་ད། འོ་ད་དེ་བོ་དེ་ནས་ང་དང་མཆོད་རྟེན་ནས་གང་ཡོང་ཆེ་ན་ཅི་ཚང་མ་ལ་ང་དང་ཡོད་དེ་དེ་ན་ན་དམིགས་བསལ་ལས་དག་ས་ང་དང་སྐུ་ཀུན་བཞེངས་ཟ་ནི། སྐུ་བཞེངས་ཆེ་ན་ང་དང་མཆོད་རྟེན་ལ་ཞིག་གསོ་ཕུལ་ཟ་ནི། ཞབས་དྲུང་ལ་མཉམ་པོ་ནམ་འདུག་བ་ལ་ད་དེ་བོ་ད་མ་ནམ་ད་ཞུ་ན་འགྲིག་ཆེ་མེད་ཀྱག་པ་ད་ཁ་ཅིག་གནོད་པ་ཡོད་ན། དེ་འབད་བྱུང་ན་པ་བུ་ང་ན་ཀ་ནས་མེད་ཕུད་དགོས་ས་ང་དང་མང་པོ་ཕུད་ད་མི་དགོས་ཅུང་ནོར་འཁྲུལ་ཆེན་མོ་ནོ་ད། པད་ཆེན་མོ་རེད་ན་མ་ནི་ད་ཚེར་མང་ཟུག་ཅེ་རེད་ན་འཇིག་རེད་ཡིན་ནོ་མ་གཏོགས་ཀ་ནས་མེད་ཅེ་ཕུད་དགོས་ས་ནོ། དེ་མིན་ན་དང་དེ་རིང་ང་ད་ཐབས་མི་འདྲ་མི་འདྲ་ཡོད་ཀྱག་པ། ལ་སྐན་དེ་ང་དང་དགོན་དང་ན་འགྲིག་ཆོག་པ་འོ་དེ་ནི་སྡིག་པ་ཨ་འོང་སུ་ནི་དགེ་བ་བསགས་ཅེ་འོང་སུ་ནི་སྡིག་པ་བསགས་ཅེ་འཇིག་རེད་ནོ་ད་མཆོད་རྟེན་ནི་ང་དང་སྐྱོ་ཚར། འོ་ད་དེ་མཆོད་རྟེན་དགོན་བཞག་ཅན་དེ་སྐུའི་ཀ་ང་དང་འོ་དེ་དགོན་ལ་ཀ་ནས་མེད་དེའི་ཚིག་པོ་ང་དང་གཏོང་དགོས་ས་ཀྱག་ད། འོ་ད་སྣང་བ་ཞུ་དུ་བྱུང་ན་ནི་ང་ལ་ཕྱག་གསུམ་འཚལ། འོ་ད་དེ་ག་ནས་དེ་ཡི་སྔགས་དང་འདོན་ཚིགས་སུ་བཅད་པའང་ཚང་མ་འདོན་ན་འདོན་ན་དེ་འཛིན་མོ་ཤོད་ཅན་བ། འོ་ད་ཡི་བོ་འདི་ནས་ང་དང་ད་ནམ་རྒྱུན་ང་དང་དེ་ན་ན་དམིགས་བསལ་དང་དེ་ནས་ང་དང་འཇིག་རེད་དེ་འོ་དུ་བས་ཡི་དར་ལྕོག་ཀུན་མ་འཇིག་རེད་ནོ་ད། དར་ལྕོག་ཀུན་ན་ང་དང་གྲིབ་ནག་གོམ་ཆེན་ཀུན་མ་འཇིག་རེད་ནོ་ག་འོ་ད་དེ་བོ་འདི་ནས་ཀ་ནས་མེད་དེ་ང་དང་ཐུགས་སྣང་མཛད་དགོས་ཤེས་སི་ད། ན་ལུགས་ཅིག་ནོ་ཡ་ལེ། དེ་ནས་ང་དང་དེ་རིང་དུས་སྤང་རྒྱ་ལ་ད་རྒྱ་ལ་སྐྱོད་དོ་ད། ཨི་ཀ་ནས་ད་དེ་རིང་སྐྱོད་དེ་ཐོ་རེ་ཡང་ང་དང་ཞུ་ཆེ་ཟིན་ནོ། སོང་པ་སང་ད། ད་ཅི་ཡིན་ན་མེད་ན་ད་ང་དང་ཡི་ད་རེ་ཞུ་ཚོ་ལ་ཡུ་ང་དང་དགའ་བ་སྒོམ་དགོས་ཤེས་ནོ་ད། རང་གི་དགེ་བ་ལ་ང་དང་རྗེས་སུ་ཡི་རང་སྒོམ་ཆེ་ཟིག་རྒྱག་པ་ལ། འོ་ འོ་ད་དེ་ནས་རྒྱལ་བ་རིན་པོ་ཆེ་བཀའ་སྩལ་མཁན་ནང་བཞིན་ལ་ད་ཕྱོགས་གཅིག་ནས་དེ་འོ་ནོ་བས་བླ་ན་མེད་པའི་མཆོད་པའི་ནང་ནས་གཅིག་བླ་ན་མེད་པའི་མཆོད་པ་མང་པོ་ཡོད་ཀྱག་པ། བྱང་ཆུབ་ཀྱི་སེམས་སེམས་ཅན་ཚོ་ང་དང་དམ་ཆོས་འཛིན་དམ་ཆོས་རྒྱལ་བའི་དམ་ཆོས་འཛིན་ཅེས་ཚོ་ང་དང་བླ་ན་མེད་པའི་མཆོད་པ་ནོག་པ། བླ་མའི་བཀའ་ང་དང་ཡིན་ཟུག་སྒྲུབ་ཅེས་པོ་དེ་ནི་བླ་ན་མེད་པའི་མཆོད་པ་ཅིག་ང་དང་ཁུངས་ལ་ང་དང་ཆ་ནོག་པ། བླ་མའི་བཀའ་སྒྲུབ་ཅེས་པོ་བཀའ་ང་དང་ཉ་ར་མཛད་ཅེས་པོ་མ་ཡིན་ཟུག་གི་ཅི་ཡོད་ནོག་པ། བསོད་ནམས་ཆེན་མོ་ཡོད་ཀྱག་ཡོད་ནོག་པ། འོ་ད་དེ་འོ་སྐད་པོ་ན་ད་དེ་འོ་ང་དང་དག་ས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་ན་སྐད་པོ་ནོག་དེ་ནས་ཅིག་ཞུ་ན་ད་རིན་པོ་ཆེ་སྐུ་མདུན་ལ་ང་དང་དངོས་སུ་བཀའ་རང་སྐད་དེ་ནོག་འོ་ད་དེ་འོ་སོ་ཡུལ་ང་དང་དགའ་བ་སྒོམ་སོང་། ད་དེ་ནི་ང་དང་བསྟན་འགྱུར་ཡི་ཡི་ཟུག་གི་གཞུང་ཞིག་ང་དང་སློབ་སྦྱོང་མཛད་ཅེས་སི་སྐབས་ཐོབ་ཞུ་མཁན་པོ། འོ་ད་དེ་ནས་ཡུལ་བང་དེ་ནས་ད་ལམ་ཕོག་ཅིག་བོར་དེ་མེད་ཀྱང་ད་ཐོ་རེ་ང་དང་ཡིན་ནའང་སྐྱོ་ད་ནོག་ཡི་བླ་མ་50་པ་པོ་དེ་ནས་ནམ་མོ་ལོག་ས་ནོག་མོ་ག་ཏུ་ཞིག་མོ་དེ། འོ་ད་དེ་ནང་དེ་ནས་གསལ་པོ་མཛད་དེ་མོ་སོང་ཅན། བླ་མ་50་པའི་ཞུ་ཅེས་པོ་ནམ་ཞུ་གི་ས་ནོག་ན་བླ་མ་བས་ནམ་གསལ་གོ་ས་ནོག་མོ་གང་། འོ་ད་དེ་བས་ནས་ན་དེ་ནས་མོ་ལ་མཛད་དེ་འདུག་ལ། ཚིག་ལ་ང་ན་ཁ་འདོན་ལ་མ་ནས་ཡང་ནས་ཡང་དུ་ཁ་འདོན་བཅོ་གོ་ས་ནོག་ཁ་འདོན་བཅོ་སའི་ཚིག་པོ་ང་དང་སྦྱང་ཞུ། འོ་ད་དེ་ག་ནས་དེ་ནས་དོན་དག་ཤེས་སའི་ང་དང་བརྩོན་འགྲུས་སམ་མཛད་དགོས་ས་ནོག་མོ་དེ་མོ་ལ་མཛད་དེ་འདུག་བ་འགྲེལ་པ་ཀུན་ནས་ན། འོ་ད་དེ་འོ་ཤོད་པ་ན་དེ་འོ་ང་དང་མཛད་དེ་ནང་ཡིན་ནོག་དགའ་བ་སྒོམ་དགོས་ས་ནོག་ད། འོ་ད་དེ་ནི་རང་གི་དགེ་བ་ལ་རྗེས་སུ་ཡི་རང་བྱས་ན་དེ་དགེ་བ་བ་ཡང་ཁོ་འཕེལ་ཏེ་ཡོང་། དེ་ནི་ང་དང་གཅིག་ན་གཅིག་ཡང་དགའ་བ་སྒོམ་དགོས་ས་ནོག་ཤོད་ཚར་ཉེ་ཞ་འོངས་པ་ན་ཡུ་ཡོངས་ན་དགའ་བ་སྒོམ། ཡོངས་ཡོངས་པ་ན་འོངས་པ་ན་དགའ་བ་སྒོམ། དེ་ཙམ་ཞིག་དགེ་བའི་རྩ་བ་མང་པོ་སྐྱེ་ད་ནོག་འདུག་ར་ནས་ཐག་ར་ནས་སྐྱོད་མཁན་མང་པོ་འདུག་ཨ་ནི་གཤམ་ནས་སྐྱོད་མཁན་ཁ་ཅིག་ཡོད་ཀྱག་ཞིག་རོ། འོ་ད་དེ་བོ་ན་དགའ་བ་སྒོམ་དགོས་ས་ནོག་ལས་ནས་སྐྱོད་མཁན་ན་གཤམ་ནས་སྐྱོད་མཁན་བ་ལ་བསོད་ནམས་ཆེ་ཀྱག་ད་ཉེ་ཞ་ནུབ་ར་པ་བ་ལ་བསོད་ནམས་ཆེ་ཀྱག་རེད། ཐག་རིང་ནས་སྐྱོད་དེ་ནོག་པ། འོ་བརྒྱལ་མང་པོ་རྣམས་སུ་སྐྱོད་དེ་ནོག་པ། འགྲོ་སོང་མང་པོ་བསོད་ནམས་ནང་ཆེ་ཀྱག་འོ་ཡི་བོ་ན་མཁྱེན་དགོས་ས་ནོག་པ། སྐྱོད་པ་ཚང་བ་ད་དེ་ཚོ་ང་དང་དགའ་བ་སྒོམ་མ་མཛད་ཅེས། འོ་ད་དེ་དགེ་བ་སྒོམ་ན་དེ་ང་དང་དགེ་བའི་རྩ་བ་མང་པོ་བསགས་ན་ད་དགེ་བའི་རྩ་བ་མང་པོ་བསགས་ཏེ་ན་དེ་བོ་ང་དང་བསྔོ་བ་མཛད་ཅེས་པོ་ཁག་ཅན་སྐྱོད་དེ་ནོག་པ། བསྔོ་བ་ང་དང་མང་པོ་ཞུ་དགོས་ཤེས་མེད་ཀྱག་ད་མཐར་གཏུགས་ན། སྐྱེ་བ་ནས་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་འོ་ད་དམ་པའི་ཆོས་དང་མི་འབྲལ་ཅེས། འོ་ད་དེ་ནང་དེ་ནས་དམ་པའི་ཆོས་པོ་དེ་ནས་དེ་ན་མ་བྲལ་ནང་དེ་གཅིག་པའི་ཕ་ན་མ་རོ་དེ་ཚུལ་བཞིན་དུ་གཏོང་མཁན་ནི་བླ་མ་དགེ་བའི་བཤེས་གཉེན་ང་དང་རྗེས་སུ་འཛིན་དགོས་ས་ནོག་འོ་ད་དེ་རྗེས་སུ་འཛིན་དེ་ན་དེ་ནས་རྗེས་སུ་འཛིན་དེ་ཡང་ཕ་ན་མ་རོ་དེ་ནས་རང་ཡང་ཕྱོགས་ནས་ད་བརྩོན་འགྲུས་བྱེད་དོ་ཐོས་བསམ་སྒོམ་གསུམ་ང་དང་ཤེས་རབ་ད་རྒྱ་ལས་འཕེལ་ཅེས་སུ་ཐབས་བཙལ་དགོས་ས་ནོག་འོ་ད་དེ་གསུམ་ཀ་འཛོམས་ན་དེ་ནས་ང་དང་ཟ་ཞིག་ད་རྒྱ་ལ་རེ་བ་ཡོད་དེ་ནོག་འོ་ད་དེ་ཚོ་གི་དེ་ནས་རྒྱུ་བ་བསྔོ་བ་མཛད་ཅེས། ད་དེ་མིན་པའི་དེ་ནས་ང་དང་ད་བསྔོ་བ་མཛད་ཅེས་ལ་ཁོ་རང་མ་ནས་ཐ་ན་མུ་མ་ནས་མེད་ཀྱག་འོ་ད་དེ་འོ་ཞེས་པ་ན་དེ་ནས་བསྔོ་བ་མཛད་ཅེས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་ཀྱང་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་སོང་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་དམ་པའི་དཔལ་གྱུར་བླ་མའི་ཞབས་པད། བསྟན་འཛིན་སྐྱེས་བུས་ས་སྟེང་ཡོངས་ལ། བསམ་པའི་སྦྱིན་དང་མངའ་ཐང་འབྱོར་བ་རྒྱས། བསམ་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་